ཨོ་ལགས་སོ། ཨ་ནི་ཚང་མ་ལ་འཚམས་འདྲི་མཛའ་བརྩེ་དང་འབྲེལ་བའི་གི་ཐོག་ནས། ཨ་ནི་ད་དྲི་བ་དེ་ད་མཁན་སློབ་རྣམ་པ་དང་ཨ་ནི་སློབ་གཉེར་བ་ཁ་ཁ་སོ་སོ་འདྲ་བོ་ཅིག་འདུག་སེ་ཚུད་འདུག་བ། དེ་སྲིད་དུས་ད་ཚང་མ་གིས་སྔ་མ་ལྟར་དུ་བྱས་ནས། ཨ་ནི་མིང་ཐོ་ཡ། ཨ་ནི་མཚན་ཐོ་ཡ་ལེན། ཨ་ནི་མཚན་ཐོ་དེ་ཡང་མཁན་སློབ་རྣམ་པ་ཕྱོགས་གཅིག་དང་། ཨ་ནི་སློབ་གཉེར་བ་རྣམ་པ་ཕྱོགས་གཅིག་འོ་འདུག་སེ་གནང་རོགས་གྱིས་ཟེར་ཞུ་ཡ་གཅིག་དང་། དེ་ནས་ད་དང་པོའི་གི་ཆ་ལ་ཨ་ནི་དྲི་བ་གཅིག་གཅིག་གི་དེ་ནས་གོ་སྐབས་ཕུལ་གི་ཡིན། ཚང་མ་ལ་གོ་སྐབས་རག་ན་དཔེ་མ་སྲིད་ཡག་པོ་འདུག་དེ་ནས་ད་དེ་གི་རྗེས་སུ་དེ་ནས་དམིགས་བསལ་གོ་སྐབས་རག་པ་ཡིན་ན་ཡང་བསྐྱར་ཨ་ནི་ཕུལ་ཆོག་པ་འདུག་སེ་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ནི་དྲི་བ་གཅིག་དྲིས་ཚར་དུས་ཨ་ནི་ཡང་དེ་ལ་ཨུ་ཚུགས་བརྒྱབ་ནས་ཨ་ནི་དེ་གི་རྗེས་ལ་འདུག་སེ་རྩ་ནས་མ་གནང་རོགས་གྱིས་ཟེར་འོ་འདུག་སེ་ཞུ་ཡ་ཡིན། དེ་ནས་དྲི་བ་དྲི་མཁན་གང་ཡིན་ན་ཡང་དེ་ནས་ཅིག་དཔེ་མ་སྲིད་པ་གསལ་བཤད་རྒྱུན་རིང་པོ་འདྲ་བོ་ཅིག་ཟེར་ནས་ཅིག་ཟེར་གི་འདུག་བ། དེ་རྩ་ནས་མ་གནང་རོགས་གྱིས་ཟེར། དྲི་བ་ཁ་ཐུག་གནང་རོགས་གྱིས། ཨ་ནི་ལན་གནང་མཁན་གང་ཡིན་ན་ཡང་དེ་ལན་དེ་ཧ་ཅང་གི་དེ་ནས་འགྲེལ་བཤད་དེ་འདྲ་རྒྱག་མ་དགོས་ཡག་གི་ཐོག་ནས་ལན་ཁ་ཐུག་དེ་ནས་གནང་ན་དཔེ་མ་སྲིད་པ་གི་ཡག་པོ་འདུག་འོ་ད་དེ་ཡིན་དུས་འདུག་སེ་དེ་ནས་ཐུགས་བཞེས་གནང་རོགས་གྱིས་ཟེར་འདུག་སེ་ཞུ་ཡ་ཡིན། ཨ་ནི་ད་དཔྱད་གླེང་པ་སློབ་དཔོན་མ་ཐུབ་བསྟན་མཚོ་མོ་མཆོག་གིས་ཨ་ནི་ད་རྩོམ་ཤོག་དང་འབྲེལ་བའི་གི་ཨ་ནི་གསལ་བྱེད་སྐར་མ་15། ད་དེ་ཡང་སོ་སོའི་གི་བརྗོད་བྱ་དེ་ནི་ཞེ་འདོད་གང་ཡིན་པ་དེ་དེ་མ་ཅིག་རྡོག་རྡོག་ཐོག་ནས་ཨ་ནི་བཤད་ཐུབ་པ་འོ་འདུག་སེ་གནང་རོགས་གྱིས་ཞུ་ཡ་འདུག་སེ་ཡིན། ཐུགས་རྗེ་ཆེ། ཐོག་མ་འདི་ལ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དབུས་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་ལ་སྒོ་གསུམ་གུས་པ་སྔོན་དུ་བཏང་ནས། དེ་རིང་འདིར་ཕེབས་པའི་སྔོན་བྱོན་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཚོགས་གཙོ་མཁན་པོ་ལ་དབུས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་མཁན་སློབ་དབུས་པའི་ང་ཚོའི་ད་འདུས་མང་ཡོངས་ལ་འཚམས་འདྲི་ཞུ་བ་དང་མཉམ་དུ། ད་ཚང་མས་མཁྱེན་གསལ་ལྟར་དུ་རེད། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་རྒྱུན་ལས་ཀྱི་བཀའ་ཕེབས་པ་གཞིར་བཟུང་བྱས་ནས། ད་འདི་རེད་ས། མདོ་སྡེ་རྒྱན་ལས་འཕྲོས་པའི་སེམས་ཙམ་པའི་གི་མཐའ་བཞི་དང་། མཐའ་བཞི་སྲིད་ཞི་སེམས་འདོད་མཐའ་བཞི་དང་། དབུ་མ་ལས་འཕྲོས་པའི་ད་མཐའ་བཞི་གི་མཐའ་བཞི་སྲིད་ཞི་དང་། དེ་གཉིས་ཀྱི་ལྟ་བ་ལ་ཁྱད་པར་ཡོད་མིན་གྱི་རྩོད་གཞི་ཅིག་བྲིས་དགོས་ཞེས་གསུངས་རེད་ར། ཡིན་ན་ལས་ད་ང་འདྲ་བོ་ཞིག་གི་བློ་སྐྱེད་ད་མདོ་སེམས་ཙམ་དང་དབུ་མ་གི་ལྟ་བ་འདི་འདྲ་རེད་བྱས་ནས་ཞུ་ཚུལ་ཅིག་གང་ཐེ་ཡ་ཡོད་མ་རེད། ག་རེ་ཟེར་ལབ་ན་ང་རང་བློ་དམན་པ་དང་གཅིག་དེའི་ནང་ནས་ད་འདི་འདྲས་ཀྱི་འདུས་པ་རྒྱ་མཚོའི་སྔོན་ལ་ད་ང་འདི་འདྲས་རེད་ཞིག་རེད་ལབ་ན་ངེད་ཀྱི་ཞུ་ཚུལ་བྱེད་སྐབས་རྩ་བ་ཉིད་ནས་ཐེ་ས་མ་རེད། གལ་སྲིད་ཞུ་ར་ཞིག་ན་ཡང་རང་སོའི་ངན་པའི་ལྟ་བ་ར་ཞིག་མ་ཞུས་ཅིག་ཡོང་ས་མ་རེད་ར་བ། ཡིན་ན་ལས་ངན་གྱི་དེ་ནས་མ་ནི་དེ་འཇམ་མགོན་པདྨ་རིན་པོ་ཆེ་རེད། ནི་དེ་རྒྱལ་བ་ཀློང་ཆེན་པ་ནི་དེ་རོང་ཟོམ་པཎྜི་ཏ་ཁོང་རྣམ་པའི་གི་གཞུང་དེ་ནས་མ་དེ་ང་རང་གི་བྲིས་ཆོག་རོགས་བྱས་ནས་ནི་མ་དེ་བྱས་ཤ་ར་བྲིས་ཤོད་རེད། དེ་ནི་འདི་ལ་ཡང་ད། ང་རང་གིས་ག་ཚོད་ཤེས་པའི་ཐོག་ནས་མ་ཅིག་བྲིས་བཞག་ཡོད། དེ་ལ་ཡང་མ་འདོད་པ་དང་ལོག་པར་རྟོག་པ་དེ་འདྲའི་ཡོང་གི་ཡོད་རེད། དེ་ལྟ་བུ་དེ་མཁན་སློབ་འདུས་མང་ཡོངས་ལ་བཟོད་པར་ཞུ་བ་དང་མཉམ་དུ། ད་དེ་རིང་ངེད་ཀྱི་རྩོད་ཤོག་དེ་ལ་ས་བཅད་རོབ་ཅིག་དབང་དུ་བཏང་ན། ས་བཅད་དེ་ལ་རྩ་བའི་ས་བཅད་གསུམ་རོབ་ཅིག་བཀོད་བཞག་ཡོད་ར། སེམས་ཙམ་དང་དབུ་མའི་མཐའ་སེལ་ཚུལ་ངོས་བཟུང་བ་དང་། དེ་གཉིས་ལྟ་བ་ལ་ཁྱད་པར་ཡོད་མེད། མཐར་ཐུག་ག་ས་དབུ་སེམས་སྒོམ་པ་ཆེད་དུ་སྒྲུབ་པ་ཞིག་ནི་ས་བཅད་གསུམ་རོབ་ཅིག་སྒོ་ནས་མ་ད་བྲིས་བཞག་ར། དེའི་ནང་ནས་ད་ས་བཅད་དང་པོ་རོབ་ཅིག་ངོས་བཟུང་ན། སེམས་ཙམ་དང་དབུ་མའི་མཐའ་སེལ་ཚུལ་ཟེར་ནས་ར། དེ་ནི་ད་དང་པོ་སེམས་ཙམ་པའི་གི་མཐའ་སེལ་ཚུལ་ཞེས་པའི་སྐབས་སུ་དང་པོ་མཐའ་ཁོ་རང་ལ་ག་འདྲས་ཞིག་ལ་ངོས་འཛིན་དགོས་རེད་ཟེར་ནས་ཞུས་པ་ཡིན་ན། ད་དེ་ནས་མ་བཀོད་པ་ནང་བཞིན་བྱས་ནས་ ཨ་ནི་འདི་མདོ་སྡེ་རྒྱན་གྱི་དེ་ཁོ་ན་ཉིད་སྐབས་སུ་བསྟན་འདུག་ར་ལ། དེ་ཁོ་ན་ཉིད་ད་ལེའུ་བདུན་པ་འདི་སྐབས་ལ་ཨ་ནི་ཡོད་མིན་མེད་མིན་དེ་བཞིན་མེད་བཞིན་མིན་ཟེར་ནས་ཨ་ནི་དེའི་སྐབས་སུ་མཐའ་བཞི་དེ་ཨ་ནི་སེལ་ཚུལ་ཞིག་བསྟན་ཡོད་པ་འདྲ། དེ་ལ་ཡང་མི་ཕམ་རིན་པོ་ཆེ་ལགས་ཀྱིས་ཨ་ནི་འགྲེལ་པ་ག་འདྲ་གནང་རེད་ལབ་ན། ཨ་ནི་མཐའ་བཞི་དེ་ཨ་ནི་ག་རེ་ལབ་ན། ད་དེ་ནས་མར་ཡོད་པའི་མཐའ་དང་མེད་པའི་མཐའ་དང་། གཉིས་ཀ་ཡིན་པའི་མཐའ་དང་གཉིས་ཀ་མིན་པའི་མཐའ་ཟེར་དེ་ནས་མར་ར་འོ་དེ་འདྲ་བྱས་ནས་དེ་ཟེར་ར་ར། བྱས་ཙང་འདི་ལྟ་བུ་འདི་ད་ཡོད་པའི་མཐའ་དང་མེད་པའི་མཐའ་གཉིས་ཀ་མ་ཡིན་པའི་མཐའ་དང་གཉིས་ཀ་མ་ཡིན་པའི་མཐའ་དེ་མཐའ་བཞི་དེ་རེད། ད་འདི་ལྟ་བུ་འདི་སེལ་དགོས་དུས་ཙམ་པ་ལ་ག་འདྲ་སེལ་རེད་ལབ་སྐབས་སུ། ཨ་ནི་འདི་ག་རེ་ཟེར་ད་ང་ཚོའི་སེམས་ཙམ་པའི་གི་ཨ་ནི་གྲུབ་མཐའ་དེ་གཏན་ལ་འབེབས་ཚུལ་ཨ་ནི་ངས་དེ་ག་རེ་ཟེར་ཀུན་བརྟགས་གཞན་དབང་ཡོངས་གྲུབ་སྒོ་ནས་གཏན་ལ་འབེབས་ཀྱི་འདུག་བ་ལ། བྱས་ཙང་ཨ་ནི་མཐའ་བཞི་སེལ་བའི་སྐབས་སུ་ག་འདྲ་བྱས་ནས་སེམས་ཙམ་གྱི་མཐའ་སེལ་བའི་སྐབས་སུ་ག་འདྲ་བྱས་ནས་ཀུན་དགའ་མི་ཕམ་རིན་པོ་ཆེ་ལགས་ག་འདྲ་འགྲེལ་པ་གནང་རེད་ཞུ་བའི་སྐབས་སུ་ཨ་ནི་དང་པོ་དེ་ཡོད་པའི་མཐའ་སེལ་བའི་སྐབས་སུ་ཨ་ནི། ག་རེ་ཟེར་གཞན་དབང་དེའི་སྟེང་དུ་ཀུན་བརྟགས་དང་ཡོངས་གྲུབ་མ་གྲུབ་པའི་ཆ་དེ་ལ་ཨ་ནི་ཡོད་པར་འཛིན་པའི་མཐའ་ཟེར་ནས་མི་འདུག་ཡོད་པའི་མཐའ་དེ་ཟེར་གྱི་འདུག་ཞུ་ཡ་ཡིན། ཨ་ནི་མེད་པའི་མཐའ་དེ་ག་འདྲ་ཟེར་ལབ་ན་ཨ་ནི་ཡོངས་གྲུབ་ཁོ་རང་རང་བཞིན་ད་ཚད་མ་གྲུབ་པ་ཟེར་ནས་མི་འདུག་ད་ཚད་མ་གྲུབ་པ་ལབ་ན་ནི་མྱོང་ཡོད་ན་མེད་ན་མི་གོ། མདོར་བསྡུས་ན་འདི་ག་རེ་ཟེར་ད་ཡོངས་གྲུབ་ཁོ་རང་ངོ་བོ་རང་བཞིན་བརྟེན་པ་དེ་གིས་ཨ་ནི་ག་རེ་ཟེར་ལབ་ན་མེད་པའི་མཐའ་དེ་ཟེར་གྱི་འདུག་རེད་བ། དེ་ནས་ད་ད་ཡོངས་གྲུབ་དེ་དང་ད་ཀུན་བརྟགས་དང་ཡོངས་གྲུབ་དེ་དང་ཨ་ནི་མ་ད་གཞན་དབང་དང་ཀུན་བརྟགས་དེ་དང་ཡོངས་གྲུབ་དོན་དམ་པ་དེ་ཨ་ནི་གཅིག་པ་ཡིན་པའི་མཐའ་དེ་ག་འདྲ་ཟེར་གྱི་རེད་ལབ་པའི་སྐབས་སུ་ཨ་ནི་ཐ་སྙད་དབང་དུ་བྱས་ན་ཨ་ནི་ག་རེ་ལབ་ན་ཡོངས་གྲུབ་དེ་དང་ཀུན་བརྟགས་དང་མ་རེད་དེ་གཞན་དབང་དེ་དང་ཨ་ནི་ཀུན་བརྟགས་གཉིས་པོ་དེ་དང་ཨ་ནི་ཡོངས་གྲུབ་དོན་དམ་པ་དེ་ཐ་སྙད་དུ་ཐ་དད་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་གཉིས་གཅིག་པའི་མཐའ་དེ་འདི་འདྲ་བྱས་ནས་ཟེར་གྱི་ཡོད་ས་རེད། ཨ་ནི་གཅིག་པ་མ་ཡིན་ད་ཡང་གཅིག་པ་མ་ཡིན་པའི་མཐའ་དེ་དོན་དམ་པའི་དབང་དུ་བྱས་ན་ཨ་ནི་ཡོངས་གྲུབ་ཁོ་རང་དང་ཨ་ནི་མདོར་བསྡུས་ན་གཞན་དབང་འདི་ལ་ཨ་ནི་ཐ་དད་བྱ་ཡ་ཡོད་མ་རེད། བྱས་ཙང་ཨ་ནི་ག་རེ་ཟེར་ལབ་ན་དེ་གཉིས་ཀ་ཡིན་པའི་མཐའ་དེ་དེ་འདྲ་བྱས་ནས་ཟེར་ཡོད་ས་རེད་བསམ་སོང་ར། འོ་དེ་འདྲ་བྱས་དེ་ནི་ད་དེ་འདྲ་རོ་བྱས། དེ་ནི་འོ་དེ་ཨ་ནི་སེམས་ཙམ་པ་མཐའ་སེལ་བའི་སྐབས་སུ་ཨ་ནི་ཀུན་བརྟགས་དང་གཞན་དབང་ཡོངས་གྲུབ་གསུམ་ལ་བརྟེན་དགོས་པའི་རྒྱུ་མཚན་ལ་བརྟེན་ནས་དེ་འདི་ནས་ངས་ནི་དེ་ནས་མར་ལ་ཨ་ནི་འདིའི་སྐོར་གྱི་ཡོངས་གྲུབ་དེ་ག་འདྲ་བཞག་ན་འགྲིག་ས་རེད་པས། དེ་ནས་མར་ཡོངས་གྲུབ་དེ་དང་ཨ་ནི་ད་གཞན་དབང་ཀུན་བརྟགས་དེ་གས་ཀྱི་ད་དོན་བསྡུས་བསྡུས་རོ་ཅིག་ད་མི་ཕམ་རེད། ཨ་ནི་ཀུན་མཁྱེན་ཆེན་པོ་རེད། ཁོང་རྣམ་པས་ཀྱིས་ཨ་ནི་གཞུང་དེ་ནས་མར་དཔེ་བཤུས་བྱས་ནས་མར་བྲིས་བཞག་ཡོད་ར། དེ་ནས་ད་ས་བཅད་དང་པོའི་གི་ནང་གསེས་སུ་གྱུར་པའི་ད་དབུ་མའི་མཐའ་སེལ་ཚུལ་ཡོད་ར། དབུ་མའི་མཐའ་སེལ་ཚུལ་དེ་ཨ་ནི་རྒྱུད་བླ་རིན་པོ་ཆེ་ལགས་ཀྱིས་ཨ་ནི་བཀའ་ཕེབས་ནང་བཞིན་ད་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་གི་སྒོ་ནས་དེ་ནི་དབུ་མའི་མཐའ་སེལ་ཚུལ་དེ་ངོས་ཟིན་དགོས་རེད་ཟེར་གསུངས་རེད་ར། ད་དབུ་མའི་མཐའ་སེལ་ཚུལ་སྐོར་ལ་དང་པོ་མཐའ་དེ་ངོས་ཟིན་པའི་སྐབས་སུ་ཨ་ནི་ཡོད་པ་དང་མེད་པ་དང་གཉིས་ཀ་ཡིན་པ་དང་གཉིས་ཀ་མེད་པའི་ཟེར། ད་སྤྱིར་བཏང་ང་ཚོ་གི་དབུ་མའི་སྐབས་སུ་ཡོངས་གྲགས་ལྟར་དུ་ད་མདོར་བསྡུས་ན་དབུ་མའི་མཐའ་སེལ་བའི་སྐབས་སུ་ཨ་ནི་བདེན་པ་གཉིས་ལ་བརྟེན་ནས་ཨ་ནི་ག་རེ་ལབ་ན་དབུ་མའི་མཐའ་དེ་སེལ་དགོས་རེད་ཟེར་ནས་གསུངས་ཡོད་རེད་བ། བྱས་ཙང་འདི་ནས་མར་ད་འདི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་གི་ད་དབུ་མའི་ལྟ་བ་བསྟན་པའི་སྐབས་སུ་ས་བཅད་འདི་མར་བཤུས་བྱས། དེ་འདི་ལ་མི་ཕམ་རིན་པོ་ཆེ་ལགས་ཀྱིས་འགྲེལ་པ་ག་འདྲ་གནང་འདུག་དེ་ངེད་ཀྱིས་མར་དེ་ནས་མར་བྲིས་བཞག་ཡོད་ར། ད་ནང་བཞིན་བྱས་ནས་ད་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་གི་འགྲེལ་པ་མི་ཕམ་གྱི་ད་མཆན་འགྲེལ་ཞིག་འདུག་བ་ལ། འོ་དེ་ནང་ནས་ད་སེལ་ཚུལ་རོ་ཅིག་གསུངས་རོ་ཅིག་བསྟན་འདུག་བསམ་བྱས། ད་ངས་དེ་ནས་མར་གསུང་ག་མར་བཤུས་བཞག་ར། འོ་དེ་འདྲའི་རོ་ཞིག་རེད། དེ་ནས་ད་དེ་ལྟ་བུའི་མཐའ་དེ་ནི་ད་དབུ་མའི་སྐབས་སུ་ག་འདྲ་སེལ་རེད་ལབ་སྐབས་སུ། སྤྱིར་བཏང་ད་བཀའ་བར་པའི་སྐབས་སུ་ད་སྟོང་ཉིད་གཙོ་བོར་སྟོན་པར་བྱས་ནས་བཞག་ནས་ད་སྣང་བྱེད་དེ་སྟོན་གྱི་ཡིན་ནམ་ད་ང་རང་ཡང་ཐེ་ཚོམ་རོབ་ཅིག་གནས་སོང་ར། ཡིན་ན་ཡང་ད་ནམ་རྒྱུན་ང་ཚོས་ཡོངས་གྲགས་རོབ་བྱས་ན་བུམ་པ་རེད། ད་མཐའ་དང་པོ་ཨ་ནི་ཡོད་པའི་མཐའ་དེ་ག་འདྲ་སེལ་རེད་ལབ་ན། བུམ་པ་ཁོ་རང་རང་བཞིན་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ཡོད་པའི་མཐའ་སེལ་དགོས་རེད་ཅེས་ང་ཚོས་ནམ་རྒྱུན་ནས་འགྲེལ་དགོས་རེད། ཨ་ནི་མེད་པའི་མཐའ་དེ་བུམ་པ་ཁོ་རང་རང་བཞིན་འདི་ད་སྣང་བ་དེ་ལ་ཨ་ནི་སྣང་བ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མེད་པའི་མཐའ་སེལ་དགོས་རེད། ད་གཉིས་ཀ་ཡིན་པ་དེ་ད་ང་ཚོས་ནམ་རྒྱུན་ད་བྱ་རེད་ན་ལ་ཟེར་ནས་མི་འདུག་ཨ་ནི་འདི་ནང་ལ་ག་འདྲས་ལབ་ན་ད་གཉིས་ཀ་ཡོད་པ་དང་མེད་པ་གཉིས་ཀ་ཡིན་པའི་གི་ཨ་ནི་ཤེས་བྱ་ཞིག་གཞི་གྲུབ་ཀྱི་མ་རེད་ཟེར་ནས་རེད་བ། ད་ག་ནང་བཞིན་བྱས་ནས་གཉིས་མེད་ཡིན་པ་ད་ག་འདི་དང་མཚུངས་པ་བྱས་ནས་གཞི་གྲུབ་ཀྱི་མ་རེད། བྱས་ཙང་ཨ་ནི་དབུ་མའི་སྐབས་སུ་ད་དེ་འདྲས་བྱས་ནས་སེལ་དགོས་རེད་ཟེར་ནས་འདྲས་གསུངས་ཡོད་རེད་བ། དེ་ནས་ད་ དེ་འདྲ་རུ་ཞིག་ཡིན་ས་རེད། དེ་ལས་ཡང་ད་ཀུན་མཁྱེན་བློ་བཟང་པཎྜི་ཏ་དང་ཨ་ནི་འདི་ནི་མ་འདུལ་ལུང་ཁ་ཤས་ཤིག་དྲངས་ཤིག་ར། དེ་ནས་ད་རྩ་བའི་ས་བཅད་གཉིས་པ་ཨ་ནི་ག་རེ་ལ་སེམས་ཙམ་པ་དང་དབུ་མའི་ཨ་ནི་ལྟ་བའི་ཁྱད་པར་ཟེར་ནས། དེ་ནས་མ་ཤེས་ར། དེ་ནས་འདི་ལྟ་བུའི་ལྟ་བའི་ཁྱད་པར་བཞག་པའི་སྐབས་སུ་སྤྱིར་བཏང་ང་ཚོས་ཀྱི་ཨ་ནི་གྲུབ་མཐའ་རིམ་གྱིས་ད་ལམ་རིམ་ཅན་པའི་དབང་དུ་བྱས་ན་ཨ་ནི་སེམས་ཙམ་དང་དབུ་མ་གི་ལྟ་བ་ལ་ཁྱད་པར་ཡོད་རེད། དེ་ནི་ལྟ་བ་ལ་ཁྱད་པར་ཡོད་པ་དེ་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་མཐའ་སེལ་ཚུལ་སྒོ་ནས་ཡང་ཁྱད་པར་འདུག་ཞུ་ཡ་ཡིན་ར། མཐའ་སེལ་ཚུལ་སྐབས་སུ་ཁྱད་པར་ག་འདྲས་འདུག་ལབ་པའི་སྐབས་སུ་ཨ་ནི། ད་ཡོད་པ་དང་མེད་པའི་སྒོ་ནས་དེ་ཁྱད་པར་ད་དཔེ་དེ་ག་རེ་ཟེར་ཁྱད་པར་ཆེན་པོ་ཞིག་རེད་བ། ག་ཅི་ལབ་ན་ཨ་ནི་སེམས་ཙམ་གྱིས་ནི་འདི་ག་རེ་ཟེར་ཡོངས་གྲུབ་དོན་དམ་པའི་དེའི་སྟེང་དུ་ཀུན་བཏགས་དང་གཞན་དབང་མེད་པ་དེ་ཨ་ནི་ག་རེ་ལབ་ན་ཡོད་པའི་མཐའ་སེལ་དགོས་རེད། དེ་ལྟ་བུ་དེ་དབུ་མ་དང་འདྲ་གི་མི་འདུག་དབུ་མའི་གི་ཨ་ནི་དཔེ་ཆ་བཞག་ན་ཡོངས་གྲུབ་གང་ཡིན་པ་དེ་སྟོང་པའི་རང་བཞིན་དུ་འདུག་རེད། མ་གཞི་ཡོངས་གྲུབ་སྟོང་པ་མ་ཡིན་པ་ཅིག་དབུ་མའི་ཁས་ལེན་དགོས་མ་རེད་ཟེར་ནི་རེད། ད་ག་ནང་བཞིན་བྱས་ནས། ཨ་ནི་ག་རེ་ཟེར། མེད་པའི་མཐའ་དེ་ཡང་ད་ཡོངས་གྲུབ་ཁོ་རང་རང་བཞིན་དུ་སྟོན་པ་ཅིག་སེམས་ཙམ་པས་ཁས་ལེན་གྱི་འདུག་ཡིན་ན་ཡང་དབུ་མ་པས་ཀྱིས་དེ་ལྟ་བུ་དེ་ཁས་ལེན་གྱི་མ་རེད། ག་ཅི་ལབ་ན་དབུ་མའི་གི་ཡོངས་གྲུབ་རང་བཞིན་དེ་ངོ་བོ་སྟོང་པ་རེད་མ་གཞི་ཡོངས་གྲུབ་རང་བཞིན་ཨ་ནི་ད་དེ་འདྲའི་མཚན་ཉིད་འགྲོ་ཟེར་ནི་མི་འདུག་དེ་འདྲ་འདུག་གོ་མ་རེད། འོ་དེ་བྱས་ནས་དེ་ནི་ད་ག་རེ་ཟེར་ལབ་ན་ད་གཉིས་ཀ་ཡིན་པ་དེ་ཡང་སེལ་ཐུབ་ཡོད་ཟེར། ག་ཅི་ལབ་ན་ཁོ་རང་ཆོས་འདི་ལ་ཡང་ཁྱད་པར་བཞག་ཐུབ་ཡོད་ཟེར་གསུངས་འདུག་ར། ག་ཅི་ལབ་ན་ཆོས་ཁོ་རང་བདེན་པའི་རང་བཞིན་ཅིག་ཁས་ལེན་ན་དེའི་སྟེང་དུ་ཨ་ནི་ག་འདྲ་ཞིག་བྱས་ནས་ཁོ་རང་གི་ཆོས་དེ་ཨ་ནི་བདེན་པའི་རང་བཞིན་ཅིག་ཁས་ལེན་པའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་ད་གྲུབ་མཐའི་དབང་དུ་བྱས་ན་དེ་འདྲ་བཞག་ཡ་རེད་བ། དེ་ལྟ་བུ་དེ་དབུ་མའི་གི་ཁས་ལེན་དགོས་མ་རེད། བྱས་ཙང་མདོར་བསྡུས་ན་མཐའ་བཞི་ཀའི་དབང་དུ་བྱས་ནས་ངེད་ཀྱི་ཁྱད་པར་ཡོད་ས་རེད་བསམ་གྱི་འདུག་ར། ད་དེ་ལྟ་བུ་དེ་ཨ་ནི་མཐའ་སེལ་ཚུལ་འོག་ནས་ཡང་ཁྱད་པར་འདུག་ཞེས་ལབ་དགོས་ལབ་ཡས་དེ་ཚབ་ལ་ངེད་ཀྱི་དང་པོ་མཐའ་སེལ་ཚུལ་གྱི་ཨ་ནི་ཚིག་དེ་ཡང་བསྐྱར་འདི་ནས་མར་ལས་སྨོན་ཞིག་བཀོད་བྱས་འདྲི་བྱས་ནས་ད་ང་རང་གི་འགྲེལ་ག་རེ་ལབ་ན་འགྲེལ་བཤད་རོབ་ཅིག་བརྒྱབ་པའི་དབང་དུ་བྱས་རེད་ར། ཡིན་ན་ཡང་འགྲེལ་བཤད་དེ་ཡག་པོ་རེད་ཡིད་བྱུང་ཡོད་ན་མེད་ན་ངས་ཧ་མི་གོ། དེ་ནས་ད་དེ་ཁོ་རང་གྲུབ་མཐའ་བཞག་ཚུལ་དབང་དུ་བྱས་ན་ཡང་ཁྱད་པར་བཞག་གི་འདུག་ཟེར་ར། ད་གྲུབ་མཐའ་བཞག་ཚུལ་ཟེར་ནས་མི་འདུག་གཏན་ལ་ཕབ་ཚུལ་དབང་དུ་ག་ཅི་ལབ་ན་དབུ་མའི་གི་ནི་ཨ་ནི་ད་ང་ཚོ་གི་ཨ་ནི་ག་རེ་ལབ་ན་ཤེས་པ་རང་རིག་རང་གསལ་ལ་དེ་སེམས་ཙམ་པའི་འདོད་པ་ཐུན་མོང་མ་ཡིན་པ་ཞིག་རེད་ཅེས་ང་ཚོའི་གཞུང་ནང་ནས་ཡོངས་གྲགས་ལྟར་དུ་གསུངས་ཡོད་ར། དེ་ལྟ་བུ་དེ་ཨ་ནི་སེམས་ཙམ་པའི་གི་ཉན་ཐོས་ཤེས་པ་རང་གསལ་རང་རིག་རང་གསལ་དེ་ཁས་ལེན་དགོས་རེད། དབུ་མའི་གི་ནི་ད་ཤེས་པ་རང་རིག་རང་གསལ་ཁོ་རང་ཡང་ཨ་ནི་རང་བཞིན་གྱིས་མ་གྲུབ་པ་ཞིག་ཨ་ནི་ཁས་ད་གཏན་ལ་ཕབ་ཡོད་རེད་བ། འོ་དེ་བྱས་ནས་དེ་ལྟ་བུ་ཡིན་ཙང་ཨ་ནི་ད་ཁོ་གཉིས་ཀྱི་གྲུབ་མཐའ་ལ་ཨ་ནི་ཁྱད་པར་ད་འདུག་ཞེས་བརྗོད་ར། དེ་ལྟ་བུ་ཡང་ད་མི་ཕམ་གཞུང་རེད། ཨ་ནི་ཀུན་མཁྱེན་གྱི་གཞུང་དང་ཨ་ནི་འདི་བློ་བཟང་མ་ཧཱ་པཎྜི་ཏའི་གཞུང་དེ་སྨ་ལུང་དྲངས་ཤེས་ཡོད། ཨ་ནི་ད་རྩ་བའི་ས་བཅད་གསུམ་པ་དེ་ར། རྩ་བའི་ས་བཅད་གསུམ་པ་དེ་ད་མཐར་ཐུག་དགོངས་པ་གཅིག་ཏུ་གྲུབ་པ། ད་མཐར་ཐུག་དགོངས་པ་དྲུག་གཅིག་ཏུ་གྲུབ་པ་ལབ་ཡ་དེ་ད་ང་རང་གི་བསམ་པའི་དབང་དུ་རེད། མ་གཞི་སྤྱིར་བཏང་ངེད་ཀྱི་ད་ང་རང་གི་མ་གཞི་རེད། གྲུབ་མཐའ་འདི་ད་དཔེ་ཆ་འདིའི་ནང་འདི་བཏོན་རེད། འདིའི་ནང་འདི་བཏོན་རེད་ཟེར་ང་ལ་འདི་གསལ་ཁ་ད་ཞུ་ཡས་ཡོད་མ་རེད། ཡིན་ན་ཡང་ང་རང་གི་བློའི་དཔག་ཚོད་དཔག་ན་ད་མཐར་ཐུག་སེམས་ཙམ་དང་དབུ་མ་དགོངས་པ་གཅིག་ཏུ་གྲུབ་པ་འདི་ཨ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་དགོས་ཀྱི་ཡོད་ན་རྣམ་གྲངས་མ་ཡིན་པའི་དོན་དག་འདི་རྟོགས་དགོས་འདུག་རྣམ་གྲངས་མ་ཡིན་པའི་དོན་དག་འདི་མ་རྟོགས་པ་ལ་ཨ་ནི་མཐར་ཐུག་གི་ཨ་ནི་ག་རེ་ཟེར་བདེན་པ་དེ་མྱང་འདས་འདི་ཐོབ་ཐུབ་ཀྱི་མི་འདུག་ད་ཐེག་པ་ཆེན་པོ་ལས་བརྟེན་པའི་མྱང་འདས་འདི་ར། ཨ་ནི་འདི་ལྟ་བུ་འདི་ཨ་ནི་སེམས་ཙམ་གྱིས་ཨ་ནི་རྟོགས་དགོས་རེད། དེ་ལྟ་བུའི་སེམས་ཙམ་གྱི་གྲུབ་མཐའ་འདི་གའི་ནང་བཞིན་ཨ་ནི་རྟོགས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ངེད་ཀྱིས་མཐར་ཐུག་གི་ཨ་ནི་དགོངས་པ་གཅིག་ཏུ་གྲུབ་པ་ལ་དེ་དེ་འདྲའི་རོབ་ཞིག་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་དེ་ནས་མར་གཞུང་བྲིས་རེད་ར། དེ་འདི་ལྟ་བུ་ལ་ཡང་མ་འདོད་པ་དང་ལོག་པར་རྟོག་པ་དེ་འདྲས་ཡོད་ན་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་རྣམས་ཀྱིས་ཨ་ནི་ལམ་སྟོན་གནང་རོགས་གནང་ཞུ་ཡིན་ར། གཞན་དག་མེད་ཟེར་ཞུ་མེད། ལགས་སོ། ཐོག་མར་དེ་ལ་དེ་ནས་ཚེ་རབས་གཏན་གྱི་སྐྱབས་གནས་དམ་པ་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་རིན་པོ་ཆེ་མཆོག་ ལ་ཨ་ནི་གུས་ཕྱག་སྔོན་དུ་བཏང་སྟེ། ཨ་ནི་འདིར་དངོས་སུ་ད་ལྟ་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་བརྒྱད་པའི་ནང་དུ་ཞབས་སོར་འཁོད་པའི་ཨ་ནི་བཤད་གྲྭའི་ཚོགས་གཙོ་མཁན་རིན་པོ་ཆེ་གིས་གཙོས་པའི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན། དེ་ག་ནང་བཞིན་གྱི་ཨ་ནི་ད་དགེ་འདུན་པ་བཙུན་པ་དང་བཙུན་མ་ཡོངས་ལ་ནི་འཚམས་འདྲི་ཞུ་བ་དང་འབྲེལ་ནས། ད་རིང་ངས་འདི་ལ་ད་སློབ་དཔོན་མ་ཁོང་གིས་བརྩམས་བཞག་པའི་གི་བརྩམས་ཆོས་འདི་ལ་དེ་ནས་དྲི་བ་ལབ་ན་འདྲ། དེ་འདྲའི་ཁ་ཤས་ཅིག་ཡོད། དེ་ནས་སྤྱི་བཏང་གི་ཁྱེད་ཀྱིས་ད་ལྟ་འདི་དཔྱད་རྩོམ་འདིའི་ནང་ལོགས་ལ་ད་ཅིག་མདོ་དང་བསྟན་བཅོས་འདི་ཚོ་ཁུངས་དྲངས་ནས་དེ་འདྲའི་མཛད་གནང་བ་འདི་དཔེ་ཡག་པོ་རེད་ལབ་ནས་ཞུ་ཡ་ཡིན། དང་པོ་གཅིག་ར། དེ་ནས་ད་ངེད་ཀྱི་དྲི་བ་དངོས་སུ་འགྲོ་དུས་སྐབས་སུ་ད་གཅིག་འདི་ངེད་ཀྱི་དོགས་གཞི་དང་འབྲེལ་བའི་དྲི་བ་གཅིག་དང་། དེ་ནས་བསམ་འཆར་གཅིག་བྱས་ནས་རྣམ་པ་གཉིས་ཞུ་ཡ་ཡིན། དེ་ནས་དོགས་གཞི་དང་འབྲེལ་བའི་བསམ་འཆར་དེ་ག་རེ་ཡིན་ལབ་ན། ད་ལྟ་ཁྱེད་ཀྱི་འདི་ཤོག་གྲངས་བཞི་པ། ཨ་ནི་ས་བཅད་གཉིས་པ། དབུ་མའི་མཐའ་བྲལ་ངོས་བཟུང་བ་ལབ་ཡ་ཅིག་འདུག་ཨ་ལ། དེ་ནས་དབུ་མའི་མཐའ་བྲལ་ངོས་བཟུང་བའི་སྐབས་འདི་ལ་ད་འཕགས་པ་ལྷའི་ཤེས་སྙིང་པོ་ཀུན་ལས་བཏུས་པ་ལས། དེ་ནས་གང་ལྟར་དེ་འདྲའི་འདྲ་བོ་ཅིག་ད་ལྟ་དེ་གའི་ལུང་དྲངས་ཡོད་གནང་ཡོད་རེད། དེ་ནས་དེ་འདྲའི་གི་ལུང་འདི་དྲངས་ས་འདི་ད་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་འདི་ཆགས་ཀྱི་ཡོད་རེད། ཨ་ནི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་འདི་ད་འཕགས་པ་ལྷ་ད་ལྟ་ཀླུ་སྒྲུབ། འཕགས་པ་ཀླུ་སྒྲུབ་ཀྱི་ཨ་ནི་ད་ལྟ་རིགས་ཚོགས་མཛད་བསྡད་པའི་གི་ཀླུ་སྒྲུབ་ཁོང་གི་དངོས་སློབ་འཕགས་པ་ལྷ་འམ་ཨཱརྱ་དེ་བ་ཁོང་གིས་མཛད་པ་གཞི་བཞག་གནང་ནས། དེ་ནས་ད་ལྟ་ས་བཅད་ཀྱི་དབང་དུ་བཏང་ན་ཡང་དབུ་མའི་མཐའ་བྲལ་ངོས་བཟུང་བ་ལབ་ནས་འདི་འདྲས་བཀོད་པ་རེད་བསམ་གྱི་འདུག་རེད་བ་ལ། དེ་ཡིན་དུས་སྐབས་སུ་ད་སྤྱི་བཏང་ད་ལྟ་ངས་འདི་ཞུ་དགོས་དེ་འདི་ཁ་སང་ང་ཚོ་སྐད་ཆ་མང་པོ་ཅིག་ཁ་ཤས་ཅིག་སླེབས་སོང་། ད་ལྟ་ཡེ་ཤེས་སྙིང་པོ་ཀུན་བཏུས་འདི་ད་ལྟ་ཀླུ་སྒྲུབ་ཀྱི་ཨ་ནི་སློབ་མ་དངོས་སློབ་ཏུ་གྱུར་བའི་གི་ཨ་ནི་ཨཱརྱ་དེ་བ་ཁོང་གིས་མཛད་པ་ཡིན་ན་ནི་དེ་ནས་དུས་རབས་གཉིས་པ་ཙམ་ན་མཛད་དགོས་ཀྱི་འདུག་ཟེར་ར། དུས་རབས་གཉིས་པ་ཙམ་ལ་མཛད་དགོས་ཀྱི་འདུག་དེ་ནས་དེ་མཛད་པ་ཡིན་ན་དེ་ནས་དེའི་ནང་ལ་ད་ཁ་སང་སླེབས་སོང་། ད་ལྟ་སློབ་དཔོན་ཅིག་འཕྲིན་ལས་རྡོ་རྗེ་ཁོང་གིས་ཅིག་དྲངས་གནང་དུས་སྐབས་སུ། གཟུང་དང་འཛིན་པ་ལས་གྲོལ་བའི། རྣམ་ཤེས་དམ་པའི་དོན་དུ་བདེ། བློ་ཚོགས་ཕ་རོལ་ཕྱིན་པ་ཡི། རྣལ་འབྱོར་སྤྱོད་པའི་ཞིང་དུ་གྲགས་ལབ་དུས་སྐབས་སུ་དེ་ནས་གང་ལྟར་དེ་འདྲ་བོ་ཅིག་སླེབས་ཡོང་དུས་ད་དུས་ཚོད་ལ་དཀའ་ངལ་འཕྲད་ཡོད་ར། དུས་ཚོད་ད་ཅིག་དུས་རབས་གཉིས་པ་འདྲ་བོ་ཅིག་ལ་ཕེབས་ཀྱི་ཡོད་རེད། གལ་སྲིད་ཨ་ནི་ཀླུ་སྒྲུབ་ཀྱི་དངོས་སློབ་ཏུ་གྱུར་བའི་གི་ཨ་ནི་འཕགས་པ་ད་ལྟ་བཞི་བརྒྱ་པ་མཛད་བསྡད་མཁན་གྱི་ཨ་ནི་ཨཱརྱ་དེ་བ་ཁོང་ཡིན་ན་ནི་དེ་འདྲས་བྱས། དེ་ནས་ད་འདི་ལ་ད་ཨཱརྱ་དེ་བ་གིས་རང་མཛད་པ་ཡིན་ཤག་བྱས་ནས་ཁོང་གིས་ཁ་སང་འདི་ལ་ད་གཟུང་འཛིན་གཉིས་སུ་སྣང་བའི་དེ་གི་སྐབས་སུ་རྣལ་འབྱོར་སྤྱོད་པའི་གཞུང་ལབ་ཡས་དེ། དེ་ནས་ཐོགས་མེད་སྐུ་མཆེད་ཀྱི་སྐབས་ལ་ཅིག་བརྩམས་ཏེ་ད་དེའི་སྐབས་ནས་ཕར་དར་བཞག་པའི་གི་གཞུང་ལུགས་འདི་ཚོ་མ་ཡིན་པ་བྱས། ཨ་ནི་ད་ལྟ་ག་རེ་ཟེར། ད་ལྟ་ཅིག་ཀླུ་སྒྲུབ་ཁོ་རང་དང་སྔོན་ཙམ་དང་དེ་ག་ནང་བཞིན་དེ་གི་མཉམ་དུ་བྱུང་བསྡད་པའི་གི་དེ་འདྲའི་གི་རྣལ་འབྱོར་སྤྱོད་པའི་གཞུང་འདི་ཚོ་ཡིན་དགོས་ས་རེད་ལབ་ནས་དེ་འདྲའི་བཀྲལ་བ་འདི་སྤྱི་བཏང་སྟབས་མ་བདེ་བ་འདྲ་བོ་ཅིག་ཚོར་སོང་། དེ་བྱས། དེ་ནས་ད་ལྟ་ངས་ཞུ་ཡ་འདི་ད་ལྟ་ག་རེ་ཡོད་ལབ་ན། ཁྱེད་ཀྱིས་ད་ལྟ་འདི་ཀླུ་སྒྲུབ་ཀྱི་དངོས་སློབ་ཏུ་གྱུར་པ་དེ་ག་རང་ལ་བཞག་གི་ཡོད་ན་ག་འདྲ་ཡིན་ན་ཟེར་སློབ་དཔོན་མ། རེད། ད་འོ་དེ་ལ་བཞག་གི་ཡོད་ལ་ཡིན་ད། རེད་ར་ལ། ཨ་ནི་ཡིན་ན་ཡང་ད་ལྟ་ངེད་ཀྱིས་ད་སྔ་མ་འདི་ངེད་ཀྱིས་སྤྱི་བཏང་ཡེ་ཤེས་སྙིང་པོ་ཀུན་བཏུས་འདི་ལ་དེ་འདི་ལ་ག་རེ་ལབ་དགོས་རེད་ད། ཅིག་དོ་སྣང་འདྲ་བོ་ཅིག་བྱེད་དགོས་དོན་འདི་སྔ་མ་ང་རང་གིས་འདི་ཞང་ཡེ་ཤེས་སྡེ་གི་ལྟ་བའི་ཁྱད་པར་ལ་དཔྱད་པ་ལབ་ཡ་ཅིག་འདི་དཔྱད་པ་བྱེད་ཡོང་དུས་སྐབས་སུ་སྤྱི་བཏང་གཞུང་འདི་ཨ་ནི་ལྟ་གྲུབ་ཀྱི་གཞུང་ཅིག་རེད་བསྡད་ཀྱི་ཡོད་རེད། ལྟ་གྲུབ་ཀྱི་གཞུང་ཡིན་དུས་དེ་འདྲ་བའི་ལྟ་གྲུབ་བསྟན་པའི་གི་ད་ཡིག་རིགས་སྣ་ཚོགས་པ་ཚོ་བསྡུ་རུབ་བྱེད་དུས་ད་འདི་ཡེ་ཤེས་སྙིང་པོ་ཀུན་བཏུས་འདི་ད་ལྟ་གྲུབ་ཀྱི་ནང་ལོགས་ནས་གལ་སྲིད་ཀླུ་སྒྲུབ་ཀྱི་དངོས་སློབ་ཏུ་གྱུར་པའི་ད་ཨཱརྱ་དེ་བ་ཁོ་རང་གིས་མཛད་པ་ཅིག་ཡིན་ན་ད་དུས་རབས་གཉིས་པ་ཙམ་ལ་དཔེ་རྙིང་པ་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་ནས་འདི་འདྲའི་ངོས་བཟུང་བྱེད་པར་བྱེད་ཡ་བྱས་རེད། རྗེས་ལ་ངས་འདི་ལ་ག་རེ་ཅིག་རག་ཡོད་རེད་ལབ་ན་དཔང་རྟགས་འདྲ་བོ་ལབ་དགོས་ར། སྤྱི་བཏང་ད་ལྟ་ང་ཚོ་ང་དཔང་རྟགས་ཀྱི་སྒོ་ནས་ཡང་ཏོག་ཙམ་ཞུ་སྙིང་འདོད་སོང་། ད་ལྟ་དཔང་རྟགས་ལབ་དུས་སྐབས་སུ་ད་ཁ་སང་འདི་ལ་དྲི་བ་འདྲ་བོ་ཅིག་སླེབས་ཡོང་དུས་སུ་དེ་ནས་དཔང་རྟགས་མང་ཙམ་ཡོད་དུས་ཨ་ནི་འདི་ལ་ཨ་ནི་ཅིག་འཐད་ཕྱོགས་བཟུང་ཡ་དང་དཔང་རྟགས་ཉུང་རུ་འགྲོ་དུས་སྐབས་སུ་འདི་ལ་ཨ་ནི་ཅིག་ཨ་ནི་མི་འཐད་པའི་ཕྱོགས་ལ་བཞག་ཡ་ལབ་ཡ་དེ་དེ་ཨ་ནི་དེ་འདྲས་མ་རེད་ཞུ་ཡ་ཡིན་ར། དཔང་རྟགས་ལབ་ཡ་དེ་ཅིག་ག་རེ་རྒྱུ་མཚན་ག་རེ་འཐད་ཤས་ཆེ་བ་དེ་ལ་ཨ་ནི་གཅིག་ཡོད་ན་ཡང་དེ་དེ་ང་ཚོ་འཐད་ཕྱོགས་བཟུང་ཡ་དང་ཨ་ནི་དེ་འདྲས་ཀྱི་འཐད་ཤས་མེད་པའམ་རྒྱུ་མཚན་ཞེ་དྲག་མེད་རྒྱུ་དེ་དཔང་རྟགས་མང་པོ་ཡོད་ན་ཡང་དེ་ལ་དེ་ག་ཟིག་གི་བརྩི་སྟངས་བྱེད་ཀྱི་མ་རེད་ལབ་ནས་ཞུ་ཡ་གཅིག་དང་། གཅིག་དེ་ད་དཔང་རྟགས་ལ་ད་འདི་ལ་སྔོན་ཡོང་སོང་ཨ། དཔང་རྟགས་འདི་ལ་སྤྱི་བཏང་ང་ཚོ་གི་ད་ཞིབ་འཇུག་གི་དེ་ཐ་སྙད་འདྲ་བོ་ཅིག་སྦྱར་བ་ཡིན་ན། ཨ་ནི་གཞུང་ནང་གི་དཔང་རྟགས། Internal Evidence ཞུ་གི་འདུག་ལ། དེ་འདྲས་བྱས། ཨ་ནི་ཕྱི་ལོགས་ཀྱི་དཔང་རྟགས་ད་གཞན་དག་གཞུང་གཞན་དག་ནས་བཤད་བསྡད་པ་དེ་འདྲས་ཡིན་ན་ External། དེ་ག་ནང་བཞིན་གཞུང་གི་ད་ནང་ཕན་ཚུན་མཚུངས་བསྡད་པ་དེ་འདྲས་ཡིན་ན་ Parallel Source དེ་འདྲས་འདྲ་བོ་ཅིག་བྱས་ནས་རྣམ་པ་གསུམ་འདྲ་བོ་ཅིག་དེ་འདྲས་ཡོང་གི་ཡོད་རེད། ད་ལྟ་ངས་བསམ་ན་ད་ལྟ་དེ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་དེ་དུས་རབས་གཉིས་པ་ལ་ཨ་ནི་ད་ལྟ་ཀླུ་སྒྲུབ་ཀྱི་སློབ་མར་གྱུར་པའི་འཕགས་པ་ལྷ་མ་ཡིན་པ་དེ་གཞུང་ནང་གི་དཔང་རྟགས་དེ་ཚོ་གིས་བསྟན་ཡོང་གི་འདུག་ལབ་ནས་ཞུ་ཡ་ཡིན། གཞུང་ནང་གི་དཔང་རྟགས་དེ་ག་རེ་ཆགས་ཡོད་ལབ་ན། ཁ་སང་སློབ་དཔོན་གྱིས་ཅིག་དྲངས་བཞག་པ་ཅིག་འདུག་ཨ་ལ། གཟུངས་དང་འཛིན་པ་ལས་གྲོལ་བའི། རྣམ་བཤད་དམ་པའི་དོན་དུ་སྟེ། བློ་ཚོད་ཕ་རོལ་ཕྱིན་པ་ཡི། ཨ་ནི་རྣལ་འབྱོར་སྤྱོད་པའི་གཞུང་དུ་བསྒྲགས་ལབ་དུས་ད་དེའི་སྐབས་ནས་ད་གཞུང་གི་ནང་ལོགས་ནས་བསྟན་བཞག་སོང་། དེ་ཅིག་ཐོགས་མེད་ཡབ་སྲས་ཀྱི་ད་ཐོགས་མེད་སྐུ་མཆེད་ཀྱི་ཨ་ནི་ཇི་འདྲའི་གཞུང་གྲགས་ཚར་བའི་རྗེས་ལ་ཡིན་པ་དེ་ཨ་ནི་གཞུང་ནང་གི་དཔང་རྟགས་དེ་ཚོ་གི་སྒང་ནས་ཡང་སྒྲུབ་ཐུབ་ཡ་གཅིག་དང་། གཅིག་དེ་ད་ལྟ་ཉི་ཧོང་གི་མཁས་པ་དེ་ནས་ཀྱོ་ཏོ་མཐོ་སློབ་ཀྱི་མཁས་པ་ཀ་ཙུ་མི་མི་མ་གི་ལབ་ཡ་ཞུ་ཡ་ཅིག་འདུག་ཁོང་གིས་ད་ལྟ་ཡེ་ཤེས་སྙིང་པོ་ཀུན་བཏུས་ཀྱི་སྒང་ནས་ཞིབ་འཇུག་གནང་བཞག་པ་ཅིག་ཨ་ནི་ངས་མཇལ་ཡ་བྱུང་སོང་། དེའི་ནང་ལ་ཁོང་གིས་འདི་ཨཱརྱ་དེ་བ་འདི་དུས་རབས་བརྒྱད་པའི་ནང་དུ་བྱུང་བའི་ཨཱརྱ་དེ་བ་ཡིན། འཕགས་པ་ཀླུ་སྒྲུབ་ཀྱི་དངོས་སློབ་ཏུ་གྱུར་བའི་དུས་རབས་གཉིས་པ་ནང་ལ་ཕེབས་བསྡད་པ་ཁོང་མ་ཡིན་ལབ་ནས་གསུངས་འདུག་གསུངས་འདུག་ཡིན་ན་ཡང་རྒྱུ་མཚན་འདི་ངས་ཞེ་དྲག་དེའི་ནང་ལ་ག་རེ་ཡིན་པ་དེ་ངས་ཞེ་དྲག་དེ་རག་མ་སོང་། ཨ་ནི་ཁོང་གིས་ད་ལྟ་བརྩམས་ཆོས་གཞན་དག་ལ་ཁ་འཕེན་བཞག་ཡིན་ན་ཡང་དེ་གི་བརྩམས་ཆོས་དེ་ངས་ཡང་རག་ཐབས་བྱས་པ་ཡིན་ཏེ་དེ་ནས་རག་མ་སོང་ལབ་ནས་ཞུ་ཡ་གཅིག་ཡིན་ར་ལ། ཨ་ནི་དེ་ག་ནང་བཞིན་བྱས་ནས་ད་ལྟ་ཁོང་གིས་དེ་ཁོ་རང་གིས་མཛད་པའི་གི་ཡང་བསྐྱར་ད་འདི་ལ་དཔྱད་ཞིབ་གནང་བཞག་པ་ཕྱི་ལོ་1976ལོ་ལ་ལོ་ནས་གསུངས་བཞག་འདུག་འདི་དེ་ཨཱརྱ་དེ་བ་དུས་རབས་བརྒྱད་པ་ལ་མཛད་བཞག་པ་དེ་རེད་མ་གཏོགས་གཞན་དག་མ་རེད་ལབ་ནས་གཅིག་བྱས། དེ་ག་ནང་བཞིན་བྱས་ནས་ད་ལྟ་ནུབ་ཕྱོགས་ཀྱི་མཁས་དབང་སེ་ཕོར་རོ་ཡིག་ལགས་ཁོང་གིས་ཡང་ཨ་ནི་1981གི་ནང་ལོགས་ལ་ཨ་ནི་དེའི་སྐོར་ནས་ཨ་ནི་ད་ལྟ་ཨཱརྱ་དེ་བ་གཉིས་པ་དེ་གི་རེད་ལབ་ནས་དེ་འདྲའི་འདྲ་བོ་ཅིག་གསུངས་གནང་བཞག་གང་ལྟར་ཁོང་གིས་རྗེས་སུ་འབྲང་ཡ་དེ་ད་ལྟ་ཉི་ཧོང་གི་མཁས་པ་ཁོ་རང་ལ་རྗེས་སུ་འབྲང་གི་འདུག་ལབ་ནས་ཞུ་ཡ་ཡིན་ར་ལ། ལགས་སོ། དེ་བྱས་ད་གང་ལྟར་ང་ཚོ། ངེད་ཀྱི་དེ་ག་རེ་ཟེར་ཨཱརྱ་དེ་བ་རེད་ལབ་དེ་ད་ད་དེ་ངས་འདི་རིང་མ་བྲིས་བཞག་རྒྱུ་བྱུང་ད་ག་རེ་ཟེར། འཇམ་མགོན་བི་མ་རིན་པོ་ཆེ་ལགས་ཀྱིས་མཆན་འགྲེལ་ཞིག་གནང་འདུག་འོ་དེ་གི་མཆོད་བརྗོད་དེ་ལ་ལྟ་ན་ཨ་ནི་འཕགས་པ་ལྷ་ཡིན་ས་རེད་བསམ་ས་ར། མཆོད་བརྗོད་ནང་ལ་ཨ་ནི་ག་རེ་ལབ་ན། དཔལ་ལྡན་གང་ཟག་དཔལ་ལྡན་དཔལ་མགོན་བླ་མ་ལ་བཏུད་ནས་ཞེས་པའི་སྐབས་སུ་དེ་འགྲེལ་པ་དེ་ལ་མི་མང་གིས་ཨ་ནི་འདི་དཔལ་མགོན་བླ་མ་འདི་སུ་ངོས་འཛིན་ལབ་ན་མགོན་པོ་ཀླུ་སྒྲུབ་ངོས་འཛིན་བཞག་གནང་འདུག་ར། འོ་དེ་བྱས་ནས་ད་ངེད་ཀྱིས་དེ་རེད་ལབ་འདི་ད་ངས་གཞུང་འདི་མ་ཞུས་ད་ད་ང་ཅི་ཞིག་ད་ད་ཡོད་མ་ར། འོ་དེ་བྱས་ནས་ལབ་ཡིན། ལགས་སོ། ཆུང་ཆུང་ཅིག་འདུག་ལ། ལགས་སོ། འདི་ངས་དེ་གསལ་བཤད་ཅིག་ཞུ་དགོས་བསམ་སོང་ར། ད་ལྟ་འདི་ཡེ་ཤེས་སྙིང་པོ་ད་ལྟ་ག་རེ་ཟེར་མི་ཕམ་རིན་པོ་ཆེ་གིས་མཛད་པ་ཅིག་འདུག་ར། འདི་གི་མཐའ་མ་ལ་འདི་འདྲས་ཅིག་འདུག་ད་ལ། གལ་སྲིད་ཞེ་ཆེན་འདི་རེད། ཡེ་ཤེས་སྙིང་པོ་ཀུན་བཏུས་མི་ཕམ་པའི་འགྲེལ་བ་གངས་ཅན་སྨྲ་བའི་སེང་གེ་འཇམ་དབྱངས་དགྱེས་པའི་རྡོ་རྗེ་ཡི་ཕྱག་བྲིས་ལས། ཞེ་ཆེན་རི་ཁྲོད་དུ་གུས་འབངས་འཇམ་དཔལ་བློ་གྲོས་རྒྱ་མཚོའི་ཞལ་བཤུས་ཀྱིས་བཤུས་ཤིང་ར། ཞལ་བཤུས་ཤིང་། ཨ་ནི་སློབ་དཔོན་བྱང་ཆུབ་བཟང་པོ་ཡིས་བྲིས་པ་དང་བསྟུན་ཏེ་ཞུ་དག་བགྱིས་པའོ་གསུངས་ཤག་སྤྱིར་བཏང་ནས་ངས་འདི་ག་རེ་ཞུ་ཡ་ཡིན་ལབ་ན། སྤྱིར་བཏང་གི་ཁོང་གིས་ཞུ་དག་གནང་དུས་སྐབས་སུ་ཡང་ཅིག་དེ་ལ་ད་སྣོན་པ་རྒྱག་ཡ་ལ་སོགས་པ་དེ་འདྲ་ཡང་བྱུང་མི་སྲིད་པ་མ་རེད་ཟེར་ནས་ཞུ་ཡ་ཅིག་ཡིན། ལགས་སོ། ཨ་ནི་དེ་ག་ནང་བཞིན་འདི་ལ་ངེད་ཀྱི་ད་ལྟ་ངས་སྤྱིར་བཏང་གི་ད་ལྟ་ངས་འདི་ཡ་དངོས་སུ་དེ་འདྲའི་སྒྲུབ་ཡ་དང་དགག་ཡ་དེ་འདྲའི་གང་ཡང་མེད། ཡིན་ན་ངས་དཔང་རྟགས་ཁ་ཤས་ཅིག་རག་པ་དེ་ཅིག་ངས་ལམ་སང་ཞུ་ཆོག་པ་བྱེད། ད་ལྟ་ངས་གཅིག་འདི་ད་ལྟ་བུ་སྟོན་ཆོས་འབྱུང་ནང་ལ། ལགས་སོ། འདི་དང་ཨ་ནི་གཞན་དག་ཅིག་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། མཁན་པོ་བཀྲ་ཤིས་རྡོ་རྗེ། ཨོ་ལགས་སོ། འདི་གཙང་ཤོག་འདི་ནང་ངས་སློབ་དཔོན་མ་མཆོག་ལ་འཚམས་འདྲི་ཞུ་བ་དང་སྦྲགས། ཤོག་ངོས་དགུ་པ་ནས་ཡར་བརྩིས་པའི་གི་འཕྲེང་བཞི་པ་དེའི་ནང་ལོགས་ལ། ཀུན་མཁྱེན་རང་བཟང་པའི་གི་མན་ངག་དང་འབྲེལ་གྱི་ལུང་ཅིག་དྲངས་འདུག་ཨ་ལ། དེ་གི་ལུང་འདི་ནང་ལ། ད་ལྟ་དེའི་སྟེང་དུ་གཟུང་བ་དང་འཛིན་པའི་ངོ་བོ་བདག་གཉིས་ཟེར། གའོ་ཉ་གོ་གཉེ་ཟེར་གཉིས་བྲིས་ཡོད་དེ། རུང་མ་རེད་དེ། བདག་གཉིས་ཟེར་ཆོས་བདག་དང་གང་ཟག་བདག་ལ་འགྲེལ་བཤད་རྒྱག་ཡ་མ་རེད། ག་རེ་ཟེར་ན་ཀུན་མཁྱེན་རང་བཟང་པ་གིས་གནས་ལུགས་རིག་པ་དང་རྣལ་འབྱོར་རིག་པ་ཐུན་མོང་མ་ཡིན་པའི་གཏན་ལ་འབེབས་བྱེད་ཀྱི་བརྡ་ཆད་ཐུན་མོང་མ་ཡིན་པ་གཅིག་དེ་རེད། དེ་འདྲ་བོ་169ལྷག་ཙམ་ཅིག་ཡོད་རེད། བདག་ཉིད་ཐོགས་པ་མེད་པ་ཟེར། བདག་ཉིད་ཉ་ཧུ་ཉེ་དེ་ཉིད། ཁོ་ག་རེ་ཟེར་ཟེར་ན་ཡིད་རྟོན་དང་སྤྲོས་བྲལ་གྱི་མིང་གི་རྣམ་གྲངས་རེད། ཅི་དེ་དེ། ད་རུང་ཁ་ཤས་ཤིག་འདུག་དེ་ཡིན་ན་གལ་ཆེ་ཤོས་ཀྱི་དེ་འདི་བཅོས་དགོས་ས་རེད་མ་གཏོགས་འདི་ཚོ་དངོས་གནས། དཔེ་ཆ་རང་བཟང་པཎྜི་ཏ་ཟེར་ནས་མཚན་གྱི་ཟུར་ལ་ཆེད་བརྗོད་བྱས་བསྡད་པ་ལ་རང་བཟང་པའི་གི་གསུང་རབ་ཚིག་འབྲུ་རེ་རེ་ལ་གཅེས་སྤྲས་བྱས་པ་ཡིན་ན། ང་ཚོ་ཡ་ཆེ་གི་དེ་ཅི་དེ་དེ་ཉ་ཧུ་ཉེ་ད་ཡ་ཉིད་རེད་མ་གཏོགས་གཉིས་མ་རེད་ཟེར་ནས་འོ་འདི་ཞུ་ཡ་ཡིན་ལ། ལགས་སོ་ཐུགས་རྗེ། འདི་ག་རང་འགྲིག་ལགས་སོ་ཐུགས་རྗེ་གནང་། དྲི་བ་བཀོད་མཁན་གཉིས་པ་དེ་མཁན་པོ་འབུམ་ཐར་ཚེ་རིང་། ལགས་སོ་ལགས། ཨ་ནི་ངས་སློབ་དཔོན་མ་ལ་དྲི་བ་དེ་འདི་ཡིན། ཨ་ནི་འདི་ས་བཅད་བཞག་འོང་དེ། སེམས་ཙམ་པ་དང་དབུ་མའི་མཐའ་བཞི་སེལ་ཚུལ་ངོས་བཟུང་བ། དེ་གཉིས་ཀྱི་ལྟ་བའི་ཁྱད་པར། མཐར་ཐུག་དབུ་སེམས་དགོངས་པ་གཅིག་ཏུ་སྒྲིལ་བ་ལ་བཞིན་དུ། དེ་གསུམ་པ་དེ། ཨ་ནི་འདི་སྐབས་ལ། ཨ་ནི་མཐར་ཐུག་དབུ་སེམས་དགོངས་པ་གཅིག་ཏུ་འདྲེས་ལ་འོང་དེ་ད་ལྟ་ཁྱེད་འགྲེལ་བཤད་རྒྱག་འོང་དེ། མཐར་ཐུག་ལྟ་བ་རྟོགས་བྱ་དེ་ད་ཐལ་འགྱུར་བའི་ལྟ་བ་ལ་འབབ་དགོས་ཀྱི་རེད། བྱས་ཙང་ད་དགོངས་པ་གཅིག་རེད་འདྲ་ཞིག་གསུངས་སོང་ལ། དེ་བྱས་ན་ཕལ་ཆེར་ཡོང་གི་ཡོད་ནའང་དྲན་གྱི་འདུག་ར། ཨ་ནི་ད་མཐར་ཐུག་ཐལ་འགྱུར་བའི་ལྟ་བ་དེ་རྟོགས་ཀྱི་ཡོད་ན་ཁོ་དབུ་མ་པ་ཆགས་ཀྱི་རེད་མ་གཏོགས་སེམས་ཙམ་པ་ཆགས་ཀྱི་མ་རེད། དེ་བྱས་འོང་དུས་ཨ་ནི་སེམས་ཙམ་པ་དང་དབུ་མ་པ་གཉིས་དགོངས་པ་གཅིག་ཏུ་འདྲེས་ཚུལ་དེ་ལ་འདི་ནི་མ་ཁྱོད་འདི་ནི་འགྲེལ་བཤད་ཅིག་བརྒྱབ་བཞག་འདུག་བ། ཤོག་ལྷེ་10པ་གི་མགོ་ནས་མ། རྩ་བའི་ས་བཅད་གསུམ་པ་མཐར་ཐུག་དགོངས་པ་གཅིག་ཏུ་སྒྲིལ་བའི་སྒོ་ནས་མཇུག་བསྡུ་བ་ལ་འདི་ནི་མ། ཨ་ནི་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ཐེག་མཆོག་བདུད་རྩིའི་དགའ་སྟོན་དང་། ཨ་ནི་དོན་རྣམ་ངེས་ཀྱི་ཨ་ནི་དགོངས་པ་དང་འབྲེལ་ནས་གཅིག་ཡིན་པ་སྒྲུབ་བཞག་འདུག་དེ་སྐབས་བལྟ་འོང་དུས་ཨ་ནི་མཐར་ཐུག་རྟོགས་བྱ་གཅིག་ཡིན་པ་དེ་ཕལ་ཆེར་བསྟན་ཡོད་ས་མ་རེད་དྲན་འདུག་ཨ་ནི་ཁ་ཐུག་དབུ་མ་པ་དང་སེམས་ཙམ་པ་གཉིས་མཐར་ཐུག་གི་དགོངས་པ་གཅིག་ཏུ་འབབ་ཀྱི་ཡོད་ན། ཨ་ནི་འདི་ག་རང་དེ་ནས་ཀུན་མཁྱེན་མི་ཕམ་རིན་པོ་ཆེ་གི་དབུ་མ་རྒྱན་འགྲེལ་གྱི་ནང་ལོགས་ལ། ཨ་ནི་ཀུན་བཏགས་ཀྱིས་སྟོང་པ་དང་། སྐྱེ་བ་ངོ་བོ་ཉིད་མེད་པ་སོགས། ཆོས་བདག་མེད་ཀྱི་དོན་དུ་འདོད་ཀྱང་། དབུ་མ་པས་བཤད་ན་སྣང་གཞི་ཤེས་པ་ཉིད་བདེན་པར་ཁས་བླངས་པའི་ཆོས་བདག་མེད་ཀྱི་མཚན་ཉིད་ཡོངས་སུ་མ་རྫོགས་པའི་ཉི་ཚེ་བར་བྱས་སོ་གསུངས་ནས། ད་སྟོང་ཉིད་མཚན་ཉིད་པ་མ་རྟོགས་པ་འོ་དེ་འདྲས་གསུངས་བཞག་འདུག་བ། དེ་ག་ནང་བཞིན་གྱི་དེ་ནི་དབུ་མ་འཇུག་པ་ནང་ལོགས་ལ་དེ་ནི་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་འདི་ནི་ཕྱི་རོལ་གྱུར་ལ་གཞོལ་བའི་ཐབས་མེད་དོ་གསུངས་ནས། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་དང་འགལ་བ་ཡིན་པ། དེ་དང་འགལ་སོང་ན་ད་མཐར་ཐུག་གི་ད་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ལམ་དུ་མེད་པ་འདྲ་བོ་ཅིག་གསུངས་ནས་དཔལ་ལྡན་ཟླ་བ་གྲགས་པ་དགག་བཞག་ཡོད་ར། དེ་ནས་ག་རེ་བྱས་ནས་ད་མཐར་ཐུག་གི་ད་འདི་གཞོལ་བའི་ཐབས་དུ་མེད་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། ཨ་ནི་དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས་གསུངས་ནས་བདེན་པ་ཉིད་ལས་ཉམས་བཞག་འདུག་བྱས་ཙང་ཨ་ནི་ད་དེ་ལ་ཨ་ནི་ག་རེ་ལབ་དགོས་རེད་ད། ཐར་བ་ཐོབ་བྱེད་ཀྱི་ལམ་མེད་པ། ཨ་ནི་སེམས་ཙམ་པ་དང་དབུ་མ་པ་གཉིས་གཞུང་དུ་རྦད་དེ་ཐ་དད་ཡིན་པ་འོ་དེ་འདྲ་བྱས་ནས་གསུངས་བཞག་འདུག་བ། དེ་ཚོ་ལ་ཨ་ནི་དགོངས་ཚུལ་ག་རེ་ཡོད་ན་ཞེས། ཡིན་གྱི་ར། གནས་སྒོ་ལམ་ལ་ཁྲིད་སོང་འདུག་བྱས་ན་འཐད་པ་ལ་ཁྱད་པར་ཡོད་རེད། ཡིན་ན་ཡང་ད་གལ་སྲིད་ད་ང་རང་གི་བསམ་པའི་ངོས་ནས་རེད་ར། འདི་གལ་སྲིད་ཐམས་ཅད་མཁྱེན་པ་ཞིག་ཐོབ་དགོས་ཀྱི་ཡོད་ན། གནས་ལུགས་སྣང་གྲགས་མ་ཡིན་པའི་དོན་དམ་བདེན་པ་རྟོགས་དགོས་ཀྱི་ཡོད་རེད། དེ་ལྟ་བུ་དེ་ནི་ག་རེ་ལབ་ན་ཞིག་གི་ཚེ་ནི་སེམས་ཙམ་གྱིས་རྟོགས་ཀྱི་རེད། བྱས་ཙང་མཐར་ཐུག་དགོངས་པ་ཅིག་ཡིན་ལ་ར། བྱས་ཙང་ཨ་ནི་རྣམ་འགྲེལ་རྣམ་འདི་ཐལ་འགྱུར་བའི་ལྟ་བ་དེ་རྟོགས་པའི་ཚེ་ན་ད་ག་རེ་ལབ་དགོས་འདི། རྟོགས་པའི་ཚེ་ན་ཁོ་དབུ་མ་པ་ཆགས་ཀྱི་རེད་མ་གཏོགས་སེམས་ཙམ་པ་ཆགས་ཀྱི་མ་རེད། ཆགས་མ་རེད་ར། དེའི་སྐོར་ལ་དེ་ག་རེ་ཟེར་མཐར་ཐུག་རེད་བ། རེད་བ། མཐར་ཐུག་ལ་ཨ་ནི་སེམས་ཙམ་ད་དེ་ག་རེ་ཟེར་སྣང་གྲགས་མ་ཡིན་པའི་དོན་དམ་རྟོགས་པའི་སྐབས་སུ་ནི་སེམས་ཙམ་མ་རེད་ལ། ཡིན་ན་ཡང་འདི་ག་རེ་ཟེར་སེམས་ཙམ་ལ་གནས་པའི་གང་ཟག་ཅིག་གིས་ནམ་ཞིག་ཨ་ནི་སྣང་གྲགས་མ་ཡིན་པའི་དོན་དམ་འདི་རྟོགས་ཀྱི་ཡོད་རེད། ད་ང་ཚོས་ཀྱི་ནམ་རྒྱུན་ནས་ནི་ག་རེ་ཟེར་ལབ་ན། སྤྱིར་བཏང་ཡུལ་གྱི་ངོས་ནས་ཆོས་ཉིད་ཅིག་ཡིན་ཟེར་ནས་གསུངས་ཡོད་རེད་ལ། ནི་ད་མདོར་བསྡུས་ན་ཐེག་པ་གསུམ་པོ་ཚང་མ་དེ་ཆོས་ཀྱི་ཆོས་ཉིད་ཡུལ་ཆོས་ཉིད་ལ་དབྱེ་བ་ཡོད་མ་རེད་ཟེར་ནས་གསུངས་ཡོད་རེད། འོ་དེ་བྱས་ནས་ང་རང་གི་དོགས་པ་འདི་འདྲ་རེད། ལགས་སོ་ཐུགས་རྗེ་ཆེ། དེ་ནས་ལྷུན་གྲུབ། དྲི་བ་ཞུ་ཡས་དེ་ཤོག་བུ་དྲུག་པ་ནང་ལ། ལྟ་བའི་ ལྟ་བའི་སྐོར་བཤད་དུས་སྐབས་སུ་ལ་ཨ་ནི། སྤྱི་དོན་འོད་གསལ་སྙིང་པོ་དྲངས་ནས་གཞལ་བྱའི་ཡུལ་གང་ལ་ཤེས་རབ་ཀྱིས་སྒྲོ་འདོགས་བཅད་ནས་མཐའ་གཅིག་ཏུ་ངེས་པར་འཛིན་པའི་བློ་ད་འདི་དྲངས་ལེགས་འདུག་བ། དེ་ཡིན་པ་ཡིན་ན་ད་ཨ་ནི་སྤྱི་དོན་འོད་གསལ་སྙིང་པོ་ནང་ལོགས་ལ་ཨ་ནི་ད་2016་གི་པར་མ་ང་ཅིག་2016་པར་མ་རེད། དེ་ཡིན་ན་2016་པར་མ་ཨ་ནི་ཤོག་གུ་28་ཡིག་གྲངས་14་ཐོག་ལ། དེ་ལྟ་བུའི་ཐེག་པ་དགུ་ལ་ལྟ་བའི་རྣམ་གཞག་ཐ་དད་མེད་པར་འདོད་པ་ནི། ལྟ་བ་དང་ལྟ་ཡུལ་མ་དཔྱད་ཅིང་། འདི་བར་དུ་གོ་གི་འདུག་ར། མདོ་སྔགས་ཀྱི་ལྟ་བའི་ཁྱད་མ་དཔྱད་པ་སྟེ། འདི་ཚིག་གཞུང་མ་འདི་ཨ་ནི་གི་ག་འདྲ་རེད། མདོ་སྔགས་ཀྱི་ལྟ་བའི་ཁྱད་ཕྱེ་ན་ག་འདྲ་ཆགས་ཀྱི་རེད། མ་ཕྱེ་ན་ག་འདྲ་ཆགས་ཀྱི་རེད་ཟེར་ཅིག་ཞུ་ཡ་ཡིན། གལ་སྲིད་མདོ་སྔགས་ཀྱི་ལྟ་བའི་ལྟ་བ་ལྟ་ཡུལ་དང་ལྟ་ཡུལ་དང་ལྟ་བ་ལ་ཁྱད་པར་མ་ཕྱེ་ན། མདོ་སྔགས་ཀྱི་ལྟ་བ་ལ་ཁྱད་པར་མ་ཕྱེ་བ་དང་། ཨ་ནི་ལྟ་བ་དང་ལྟ་ཡུལ་ལ་ཁྱད་པར་ཕྱེ་ན། མདོ་སྔགས་ཀྱི་ལྟ་ཡུལ་ལ་ཁྱད་པར་ཕྱེ་བ་ཡིན་ན། མདོ་ཕྱོགས་ལ་ལྟ་བ་དེ་ཨ་ནི་ཡུལ་ཅན་ལ་བཞག་གི་མེད་པ་འདྲ་བོ་འདུག་དྲན་གྱི་འདུག་སྤྱིར་བཏང་རྒྱ་གར་གྱི་དེ་ལྟ་བའི་གི་སྒྲ་བཤད་དེ་ཡང་མཐོང་བ་དང་ཨ་ནི་མཐོང་བའི་ཡུལ་གཉིས་ཀ་ལ་སྐད་གོ་གི་ཡོད་ས་རེད། དེ་ག་འདྲས་འདྲ་དགོངས་ཚུལ་ག་འདྲས་ཡོད་ཅིག་གསུང་རོགས་གནང་། ག་རེ་ཟེར་ན་དེ་མདོ་སྔགས་ཀྱི་དེ་ལྟ་བའི་ཡུལ་མངོན་དུ་བཞག་ན་མདོ་སྔགས་ཀྱི་ལྟ་བ་ལ་ཁྱད་པར་ཡོད་རེད་པས་ཡོད་མ་རེད་གསུངས་རེད་ལ། ག་འདྲ་རེད་ལ། ངས་དྲི་བ་དེ་ཡག་པོ་ཞིག་མདོ་སྔགས་ཀྱི་ལྟ་བ་གི། མ་རེད་ད། ལྟ་བ་ལ་ཁྱད་པར་ཕྱེ་ན་ག་རེ་ཡོང་གི་རེད། ཁྱད་པར་མ་ཕྱེ་ན་ག་རེ་ཡོང་གི་རེད། ངའི་དྲི་བ་རྡོག་རྡོག་དེ་འདི་ཡིན་ར། ག་རེ་ཟེར་ན་ད་འདིའི་སྐབས་སུ་ལ་གཙོ་བོ་ཨ་ནི་ས་པཎ་ཆོས་རྗེ་ས་པཎ་དང་ཀུན་མཁྱེན་གོ་རམས་ལ་ལན་འདྲ་བོ་ཅིག་ཟུར་ཟ་འདྲ་བོ་ཅིག་གསུང་གི་ཡོད་རེད་བ། འདི་གསུང་དུས་སྐབས་སུ་ག་རེ་གསུངས་འདུག་ཟེར་ན། ཨ་ནི་ཐེག་པ་དགུ་ཡི་ལྟ་བ་ལ་ཁྱད་མེད་པར་འདོད་པ་དེ་ག་རེ་བྱས་ནས་སྐྱོན་རེད་ལབ་ན། ལྟ་བ་དང་ལྟ་ཡུལ་མ་དཔྱད་པའི་སྐྱོན་རེད། ཅིག་ཆགས་སོང་བ། འདི་ག་རེ་རེད་ཟེར་ན། མདོ་སྔགས་ཀྱི་ལྟ་བའི་ཁྱད་མ་དཔྱད་པའི། ཁྱད་མ་དཔྱད་པ་སྟེ། ད་དེ་མ་ལ་རྒྱུ་མཚན་དྲངས་ལེགས་འདུག་ཨ་རེད། མདོ་སྔགས་ཀྱི་ལྟ་བ་ཁྱད་མ་དཔྱད་པའི་སྐྱོན་རེད་ཟེར་དུས་སྐབས་སུ་ལ། ད་མདོ་སྔགས་ཀྱི་ལྟ་བ་ཁྱད་མ་དཔྱད་པའི་སྒོ་ནས་ཁོང་རྣམ་པ་ལ་སྐྱོན་འགྲོ་ཚུལ་དེ་ག་འདྲས་རེད། ཨ་ནི་མདོ་སྔགས་ལྟ་བ་ཁྱད་མ་དཔྱད་པའི་སྒོ་ལ་སྐྱོན་འགྲོ་བ་ན་རང་ལུགས་ལ་ཡང་འགྲོ་གི་འདུག་བ། གཞལ་བྱའི་ཡུལ་གང་ལ་ཤེས་རབ་ཀྱིས་མཐའ་གཅིག་སྒྲོ་འདོགས་ཟེར་འདི་འདྲའི་གོ་འགྲོ་གི་འདུག་བ། དེ་ད་ཡུལ་དང་ཡུལ་ཅན་སྒོ་ནས་ནི་ཁྱད་པར། ད་ཡུལ་སྒོ་ནས་ཁྱད་མ་ཕྱེ་བ་གསུངས་ཡོད་ཟེར་བ་རེད་པ། ཨ་ནི་རང་ལུགས་ལ་ད་ལྟ་བ་ཡིན་ན་ཡུལ་ཅན་ཡིན་པས་ཁྱབ། ཡུལ་ཅན་དེ་ལ་ནི་ད་མདོར་བསྡུས་ན་ཨ་ནི་མདོ་སྔགས་ལྟ་བའི་ཁྱད་པར་དེ་ད་ཡུལ་ཅན་ལ་ཁྱད་པར་མིན་ཡང་ད་ཡུལ་ག་རེ་ཟ། ཡུལ་ཅན་ཡིན་ཟེར་ནས་མི་འདུག་ཡུལ་སྟོང་ཉིད་ལ་ཁྱད་པར་མེད་ན་ཡང་ཨ་ནི་རྣམ་བཅད་སྒོ་ནས་ཁྱད་པར་ཡོད་རེད་ཟེར་ནས་གསུངས་ཡོད་ར། འོ་དེ་བྱས་ནས་ད་མདོར་བསྡུས་ན་འདི་ངའི་བསམ་པ་ལ་ཨ་ནི་ཡུལ་སྒོ་ནས་གཙོ་བོ་བཞག་པའི་རྒྱུ་མཚན་ཡིན་ནི་ས་རེད་བསམ་ཟེར་ར། ངས་དྲི་བ་ཅིག་འདི་ཞུ་བ། མདོ་སྔགས་མཁན་གསལ་བོ་ཅིག་གསུང་གི། ག་རེ་ཟེར་ན་གསལ་བོ་ཅིག་གཅིག་གཅིག་གོ། ངས་ད་ལྟ་འདི་འདྲ་རེ་གོ་གི་འདུག་ར། མདོ་སྔགས་ཀྱི་ལྟ་བའི་ཁྱད་ཕྱེ་བ་ཡིན་ན་ཡུལ་ཅན་ལ་གོ་གི་དང་། མདོ་སྔགས་ཀྱི་ལྟ་བའི་ཁྱད་མ་ཕྱེ་ན་མདོ་ཕྱོགས་ལ་མདོ་ལ་གོ་གི་ཡོད་པའི་ཡུལ་ལ་གོ་གི་ཡོད་པའི་བཟོ་འདྲ་འདུག་འདི་རེད་བས་ལ་ནི། ལགས་སོ་ལགས། ཨ་ནི་ལ་ང་དྲི་བ་ཅིག་བཏང་ཆོག་པ་བྱེད། དེ་ནས་ངའི་དྲི་བ་དེ་ད་ལྟ་ཁྱེད་རང་གིས་ད་ལྟ་གཉིས་པ་དབུ་མའི་མཐའ་བྲལ་གྱི་དོན་ངོས་བཟུང་བ་ཟེར། ད་འདིའི་སྐབས་ལ་ད་དྲི་བ་ཅིག་ཞུ་ཡ་ཅིག་ད་ངའི་དྲི་བ་དེ་ཐད་ཀར་ཞུས་བཞག་དགོས་རེད་བ། ད་སྤྱིར་བཏང་ང་ཚོ་དེ་དོན་དམ་བདེན་པ་བཤད་པའི་སྐབས་ཀྱི་ད་ལྟ་ཁྱེད་རང་གིས་ད་ལྟ་གྲུབ་མཐའ་ཚིག་གི་ལུང་འདི་དྲངས་ནས་ད་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་ཟེར་འདི་གཅིག་གསུངས་གནང་གི་འདུག་རེད་བ། ད་འདི་མ་ཟད་ད་ལྟ་ང་ཚོ་ཡིད་བཞིན་མཛོད་ནང་ལ་ཡང་ང་ཚོ་དབུ་མ་ལབ་ནའང་འདྲ། དོན་དམ་བདེན་པ་ལབ་ནའང་འདྲ། ད་ལྟ་འདི་ཀུན་མཁྱེན་ཀློང་ཆེན་གྱིས་སེམས་དང་སེམས་བྱུང་འཇུག་པ་རབ་ཏུ་ཞི་བར་བྱ་བ་ནི་དབུ་མའི་དོན་ཏོ་ཟེར་འདི་གསུང་ཡས་ཚིག་རྐང་ཆུང་ཆུང་ཅིག་དཔེ་གལ་ཆེན་པོ་ཅིག་འདུག་བ། འོ་འདི་དང་ད་ལྟ་འདི་གྲུབ་མཐའ་མཛོད་ནང་ལ་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་ཟེར་བ་འདི་ད་ཁྱད་པར་ག་རེ་ཡོད་རེད་ཟེར་གཅིག་བྱས། དེ་ནས་གལ་སྲིད་རེད་བ། ད་འདི་ད་གཟུང་ད་ན་གཅིག་པ་ཡིན་སོང་བ་ཡིན་ན་ང་ཚོ་ད་མཐོང་ལམ་མཉམ་བཞག་ཡེ་ཤེས་དེ་ཚོ་ད་ཁོ་བ་ད་ད་ན་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར། འོ་འདིའི་ལན་ཐད་ཀར་གསུང་རོགས་གྱིས། ད་འདི་གཉིས་ལ་ཉོན་གྱི་འདི་ག་རེ་ཟེར་སེམས་ཀྱི་ཧེ་ནི་འདི་བྱས་ན་སྤྲོས་པའི་དབང་དུ་ཆ་བཞག་ན་ཁྱད་པར་ཡོད་མ་རེད་བསམ་གྱི་འདུག་ར། ལ་ཁྱེད་འདྲ་ལུང་འདི་གནང་རྒྱུ་འདི་ད། དེ་ནས་བྱེས་ཀྱི་འདི་འདི་ག་རེ་ད་འཕགས་པའི་མཉམ་བཞག་ཡེ་ཤེས་ལ་ཨ་ནི་ག་རེ་ལབ་ན་སྤྲོས་པ་ཡོད་དམ་མེད་ཟེར་བ་ལ། ཨོ་ལགས། ད་ད་དུ་ད་སང་གནང་མཁན་གྱི། ཏི་ཞུ་བ་ལ། ད་ན་དེ་ད་ང་ཚོ་གྲུབ་མཐའ་མཛོད་ནང་ག་རེ་ཟེར་ཡིད་བཞིན་མཛོད་ནང་སེམས་དང་སེམས་བྱུང་གི་འཇུག་པ་རབ་ཏུ་ཞི་བར་བྱ་བ་དེ་དབུ་མའི་དོན་ཏོ་ཟེར་བ་དང་། ད་དེ་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་ལབ་ཡ་དེ་གཅིག་པ་རེད་བ་ལ་ཨ་ནི་ལ། རེད་རེད། ཨོ་དེ་གཅིག་པ་ཡིན་ཡོང་དེ། ད་ན་ང་ཚོ་མཐོང་ལམ་མཉམ་བཞག་ཡེ་ཤེས་དེ། ད་ན་ཨ་ནི་ག་རེ་ཟེར་ན་ད་ན་དབུ་མ་གི་སྐབས་ནས་བསྟན་པའི་དོན་དམ་བདེན་པ་བཞག་ཐུབ་རེད་པས་ཟེར། ང་ཚོ་རྩ་ཤེས་ཀྱི་སྐབས་ནས་བསྟན་པའི། ད་ན་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་ཟེར་བ་དེ་དོན་དག་གཙོ་བོ་བབས་ས་དེ་ང་ཚོ་གཞན་ལས་ཤེས་མིན་ཞི་བ་དང་སྤྲོས་པ་རྣམས་ཀྱིས་མ་སྤྲོས་པ་འདིའི་སྒང་ལ་ཁུངས་གཏུགས་བསྡད་ཡོད་ར། ད་ ད་དེ་མཐོང་ལམ་མཉམ་གཞག་ཡེ་ཤེས་ཡིན་ན་ད་ངེད་ཀྱི་ང་རང་གི་བསམ་པ་རེད། མཐའ་གཅིག་ཏུ་སྤྲོས་པ་དང་བྲལ་བ་ཡིན་པས་ད་ཆོག་གི་མ་རེད་བསམ་འདུག་ག་ཅི་ལབ་ན། དེ་ལྟ་བུའི་གི་ཨ་ནི་མཐོང་ལམ་མཉམ་གཞག་མཐོང་ལམ་ད་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་ད་སྒྲིབ་པ་ཡོད་རེད་པ་ལ་ར། ང་ཚོས་ཀྱི་ཨ་ནི་ཉོན་མོངས་པའི་སྒྲིབ་པ་ཨ་ནི་དང་ཤེས་བྱའི་སྒྲིབ་པ་གཉིས་ཀ་ཡོད་པ་ཨ་ནི་ཁས་ལེན་ར་བྱས་ཙང་སྒྲིབ་པ་དེ་ཡོད་ས་རེད། གཅིག་པོ་ཁོ་གཟུང་འཛིན་དང་བཅས་པ་རེད་མ་གཞི་གཟུང་འཛིན་རྩ་བ་ནས་བྲལ་ཡོད་རེད་བསམ་གྱི་མི་འདུག་ལགས་སོ། ནི་སློབ་དཔོན་མ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་དྲི་བ་གཉིས་ཞུ་ཆོག་པ་བྱས། དྲི་བ་གཅིག་ཡིན་ད་གཅིག་དང་པོ་དྲི་བ་གཅིག་ནི་མཁན་རིན་པོ་ཆེ་ང་ཐག་རིང་པོ་ནས་སླེབས་པ་ཡིན་ཙང་དྲི་བ་གཉིས་ཐོག་ཆོག་མཆན་གནང་རོགས་བྱས། རྗེས་མ་གོ་སྐབས་ཡོད། འོ་ལགས་སོ། ངའི་དྲི་བ་དེ་དེ་ཡིན། དྲི་བ་དང་པོ་དེ་ད་ལྟ་ཤོག་ངོས་6པ་ལ་ནི་ད་ལྟ་འཇམ་པའི་དབྱངས་དངོས་ཀུན་མཁྱེན་མི་ཕམ་བླ་མས་ཀྱི་ད་ལྟ་སྤྱི་དོན་འོད་གསལ་སྙིང་པོ་གི་ད་ལྟ་ཨ་ནི་ལྟ་བའི་གི་མཚན་ཉིད་དེ་མ་ན་དྲངས་བཞག་འདུག་ཨ་ལ། ཨོ་འདི་ལྟ་བའི་མཚན་ཉིད་བཞག་པ་དེ། སྤྱིར་བཏང་ང་རང་ཚོ་གི་ཐེག་པ་དམན་པ་ནས་ཡར་བར་གྱི་ལྟ་བ་གི་མཚན་ཉིད་ལ་ཁྱབ་དགོས་པ་དང་ཡང་ན་སྔགས་བླ་མེད་ཀྱི་ལྟ་བའི་གི་མཚན་ཉིད་ཁོ་ན་རེད་དང་ཡང་ན་མ་གྲུབ་མཐའ་ཆ་ཚང་ལ་ཁྱབ་ཀྱི་ཡོད་དང་ག་འདྲས་རེད། འདི་གཅིག་གསུང་གནང་རོགས་བྱེད། ད་དེའི་ལྟ་བ་འདི་གའི་ནི་ད་གྲུབ་མཐའ་མ་རེད། ད་མཚན་ཉིད་འདི་གའི་རེད་བ། ལྟ་བའི་མཚན་ཉིད་འདི་གའི་ནི་གྲུབ་མཐའ་མཚམས་མེད་ཀྱི་ནི་ལྟ་བ་ལ་ཁྱབ་ཀྱི་ཡོད་རེད་ཞུ་ཡིན་ད། ཨ་ལས་ལགས་སོ། དྲི་བ་གཉིས་པ་དེ་འདི། ད་ལྟ་ཨ་ནི་ཤོག་ངོས་4པ་ནས་འཕྲོས་ནས་དབུ་མའི་གི་མཐའ་བྲལ་ངོས་བཟུང་བ་ཟེར་གྱི་འདུག་ཨ་ལ། ཨོ་དེའི་སྐབས་དེ་ན་ང་རང་ཚོ་གི་དབུ་མའི་གི་ད་མཐའ་བཞི་དང་བྲལ་བ་དེ་གཏན་ལ་དབབ་དགོས་ན། དབུ་མའི་གི་གཏན་ཚིགས་ལ་བརྟེན་ནས་གཏན་ལ་དབབ་དགོས་ར་ལ། ད་དཔེ་བཞག་ན་དབུ་མའི་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་གཏན་ལ་དབབ་སོང་ན་དབུ་མའི་གི་གཏན་ཚིགས་ཆེན་པོ་བཞིའམ་ལྔ་ལ་བརྟེན་ནས་གཏན་ལ་དབབ་དགོས་ར་ལ། རེད། ར་ལ། རེད་རེད། ད་དེ་འདྲ་ཡིན་སོང་ན་ང་རང་ཚོ་གི་དབུ་མ་རང་རྒྱུད་པ་གི་ད་གཏན་ཚིགས་ཆེན་པོ་བཞིའམ་ལྔ་དེ་ལ་བརྟེན་ནས་མཐར་ཐུག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཐུབ་ཀྱི་རེད་དམ་མ་རེད། གལ་སྲིད་འབེབས་ཐུབ་ཀྱི་རེད་ཡིན་ན་ཨ་ནི་ལུང་དང་རིགས་པ་སྒྲུབ་བྱེད་ག་རེ་ཡོད། གལ་སྲིད་འབེབས་ཐུབ་ཀྱི་ཡོད་མ་རེད་ཟེར་སོང་ན་ད་ལྟ་ང་རང་ཚོ་གི་ད་ལྟ་དབུ་མ་རྒྱན་དེ་བ་ལ་དམ་པའི་དོན་དང་མཐུན་པའི་ཕྱིར་དེ་ནི་དམ་པའི་དོན་ཞེས་བྱ་ཟེར་ཡ་དང་སྐྱེ་ལ་སོགས་པ་མེད་པའི་ཕྱིར་སྐྱེ་བ་མེད་ལ་སོགས་མེད་ཟེར་ཡ་ཟེར་བའི་ད་རྣམ་གྲངས་མ་ཡིན་པའི་བདེན་པ་ལ་ལྡོག་འགྲོ་གི་འདུག་ལ། དེའི་སྐབས་སུ་ཨ་ནི་དབུ་མ་རང་རྒྱུད་པ་ཁོ་རང་གི་གཏན་ཚིགས་ལ་བརྟེན་ནས་རྣམ་གྲངས་མ་ཡིན་པའི་དོན་དམ་གཏན་ལ་དབབ་པ་མ་རེད་པས། འདི་ག་འདྲ་ཡིན་ཟེར་འདི་ལ་ཅིག་གསུང་གནང་རོགས་བྱེད། ད་འདི་ག་རེ་ཟེར་ད་གཏན་ཚིགས་རང་རྒྱུད་དང་བསྟན་བཅོས་ཟེར་བ། ད་སྤྱིར་བཏང་འདི་དབུ་མ། སྤྱིར་བཏང་དབུ་མའི་ལྟ་བ་རྟོགས་པར་བྱེད་པ་ལ་མཐའ་གཅིག་ཏུ་གཏན་ཚིགས་ལ་བརྟེན་དགོས་ཀྱི་ཡོད་རེད་བསམ་གྱི་མི་འདུག་ར། གང་ཟག་ལས་ཅན་དག་པ་ཞིག་ལ་གཏན་ཚིགས་ལ་མ་བརྟེན་ནས་ཡང་ཧེ་ནས་ནི་རྟོགས་ཐུབ་ཡོད་རེད་ཅེས་ང་ཚོའི་གཞུང་ནང་ནས་ད་འདི་ག་རེ་ཟེར་ལབ་ན། དྲུག་དྲུག་ཡོད་རེད་ཟེར་ནས་མི་འདུག་ད་དུང་གསུང་གནང་འདུག་པ་ལས་གསུངས་ཡོད་རེད་ར། ཧེ་ནས་གལ་སྲིད་དེ་གཏན་ཚིགས་དེ་ད་གཏན་ཚིགས་རང་རྒྱུད་དུ་བཀོད་པ་ཙམ་གྱིས་ཧེ་ནས་དེ་ལྟ་བུའི་གི་རྣམ་གྲངས་མ་ཡིན་པའི་དོན་དམ་དེ་ག་རེ་ཟེར་མ་རྟོགས་པས་ཡང་ཆོག་གི་ཡོད་ས་མ་རེད། ག་རེ་ལབ་ན་གང་ཟག་ཁོ་རང་གི་དབང་པོ་ལ་ལྟོས་དགོས་ཀྱི་ཡོད་པས་ཙང་གལ་སྲིད་དབང་པོ་ད་གཏན་ཚིགས་བཀོད་ས་གི་གང་ཟག་དེ་གི་རྒྱུད་ལ་ཟེར་ནས་མི་འདུག་དེ་ལྟ་བུ་ལ་ཨ་ནི། ད་མདོར་བསྡུས་ན་བཟོད་མཚུངས་ཚད་མས་ངེས་པ་ཟེར་ནས་མི་འདུག་དེ་འདྲའི་ཞིག་གིས་ཁོ་རང་གིས་འཛིན་གྱི་ཡོད་ན་དེ་ལྟ་བུ་ལ་ཨ་ནི་ག་རེ་ལབ་ན་གང་ཟག་དེ་ལྟ་བུ་ལ་ཨ་ནི་གཏན་ཚིགས་རང་རྒྱུད་པའི་གིས་བཀོད་པ་ཙམ་གྱིས་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཨ་ནི་ག་རེ་ལབ་ན་རྟོགས་ཀྱི་མ་རེད། གཙོ་བོ་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་ཡ་དེ་རྟོགས་ཐུབ་ཀྱི་མ་རེད། སྟེང་ལ་དངོས་གནས་བབ་ཡ་ལ་རེད་དམ་མ་རེད། ཐལ་འགྱུར་བ་གི་གཏན་ཚིགས་དགོས་ཀྱི་རེད་དམ་མ་རེད་ཟེར་ཡ་དེ་ལ་རེད་ནི་རེད་ཟེར་མ་རེད་ནི་མ་རེད་ཟེར་ལན་བརྒྱབ་ན་དེ་འགྲིག་འདུག་ད་རང་རྒྱུད་པའི་གྲུབ་ག་རེ་ཟེར་ལམ་ལ་གནས་པ་ཟེར་ནས་མི་འདུག་གྲུབ་མཐའ་ལ་གནས་པ་ཞེས་བྱ་བྱས་ན་རྟོགས་ཀྱི་མ་རེད་ལབ་ཡིན་ད། འོ་ལགས་སོ། ཨ་ནི་དྲི་བ་བཀོད་མཁན་ཡེ་ཤེས་སྒྲོལ་མ། ངའི་དྲི་བ་དེ། ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་མདོ་སྡེ་རྒྱན་གྱི་འགྲེལ་པར། འཇིག་རྟེན་ཆོས་མཆོག་མན་ཆད་ཀྱི་མོས་སྤྱོད་ཀྱི་སའི་ཆོས་ལ་ཚུལ་བཞིན་སེམས་པ་ཐམས་ཅད་དེ་དེའི་ཚེ་གཟུང་འཛིན་གྱི་ཀུན་རྟོག་ཡོད་པས་ཡང་དག་པ་མིན་ལ། ཞེས་གསུངས་འདུག་གནས་སྐབས་ན། ཚོགས་སྦྱོར་གཉིས་ལ་ཡང་གཟུང་འཛིན་གྱི་འཛིན་པ་ཡོད་པ་གསུངས་གནང་འདུག་དེ་སོང་ཙང་། ཚོགས་སྦྱོར་གཉིས་ཀྱི་གཟུང་འཛིན་གྱི་འཛིན་པ་དེ་མཐའ་བཞིའི་འཛིན་པ་དང་། གཟུང་འཛིན་གྱི་སྤྲོས་པ་ཡིན་ནམ་མིན་ན་ལ། ལས་དེ་སོ་སོ་ལ་བསྣན་པའི་དེ་ལྟར་ལམ་ཞུགས་ཀྱི་ཨིན་ག་ས་དེ་རྟོག་པ་དེ་ཨིན་འཛིན་པ་ཡིན་དམ་མེད་ཟེར་བ། དེ་ལྟ་བུ་དེ་འཛིན་པ་ཡིན་ཞུ་ཡིན་ད། མཐའ་བཞིའི་འཛིན་པ། མཐའ་གཟུང་འཛིན་གྱི་འཛིན་པ་དེ་མཐའ་བཞིའི་འཛིན་པ་གང་རུང་རེད། མཐའ་བཞི་ཨེ། མཐའ་བཞིའི་འཛིན་པ། མཐའ་བཞི་གི་འཛིན་པ་ད་མཐའ་བཞིའི་འཛིན་པ་ད་ཆགས་ཡོད། ད་དབུ་མ་ད་གཞི་བཞག་བྱས་ན་མཐའ་བཞི་གི་འཛིན་པ་ད་ཆགས་ཡོད་མ་རེད། གལ་སྲིད་མཐའ་བཞིའི་འཛིན་པ་གང་ཡང་མེད་ན། ཚོགས་སྦྱོར་གཉིས་ཀྱིས་ཆོས་ཀུན་སྤྲོས་པ་ཀུན་དང་བྲལ་བར་རྟོགས་པའི་ཚེ་ན་ཚོགས་སྦྱོར་གཉིས་ཀྱི་ལམ་དེ་ཡང་དབུ་མ་ཐལ་འགྱུར་བའི་ལུགས་ལ་ཀུན་རྫོབ་བདེན་པ་ཡིན་ཙང་། དབུ་མ་ཐལ་འགྱུར་བའི་ཀུན་རྫོབ་བདེན་པའི་མཚན་ཉིད་གཟུང་འཛིན་སྤྲོས་པ་དང་བཅས་པའི། གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་ཞེས་པའི་དོན་དེ་བདེན་ཚུལ་གང་ཡིན་ན་ལགས། ད་གིན་སྔོན་གྱི་ཞུས་པ་གཞིར་བཟུང་བྱས་ནས་ད་དབུ་མའི་མགོ་གི་མཐའ་ཁོ་རང་ད་ཡོད་པ་དང་མེད་པ་དང་ཨ་ནི་གཉིས་ཀ་ཡིན་པ་དང་གཉིས་ཀ་མིན་པའི་མཐའ་དེ་བཞི་རེད་ཤག་ཨ་ནི་དེ་ཁོ་རང་གི་ད་དེ་མཐའ་དེ་གསལ་བོ་ར། འོ་དེ་འདྲ་བོ་བྱས་ན་དབུ་མ་གི་མགོ་གི་དེ་ལྟ་བུ་དེ་ག་རེ་ཟེར། མཐའ་བཞི་གི་ནང་གསེས་བཅུ་པོ་དེ་བྱེད་དགོས་མ་བྱེད་ཀྱི་ཡོད་ས་མ་རེད། ཡིན་ན་ཡང་སྤྲོས་པ། ད་སྤྲོས་པ་ཁོ་རང་ལ་ཡང་འདི་ཡོད་ར་ལ་ཕྲ་རགས། ཨ་ནི་སྤྲོས་པ་ཕྲ་མོ་ར་འདི་ད་ཨ་ནི་མཐའ་བཞི་ལས་ཀྱི་འདི་ག་རེ་ཟེར། མཐའ་བཞིའི་དབང་དུ་བྱས་ནས་སྤྲོས་པ་འདི་ད་ཆགས་ཡོད་ས་མ་རེད་བསམ་འདུག་ཨ་ནི་འདི་ལྟ་བུ་འདི་ཀུན་རྫོབ་བདེན་པ་བཞག་གི་རེད་གསུངས་པ་ག་འདྲ་རེད། ཆེས་དྲི་བ་དེ་ཡག་པོ་མ་སོང་། ཨོ་ལགས་སོ། ཨ་ནི་བསྟན་པ། ཨོ་ལགས་སོ། དེ་དྲི་བ་འདི་ཡིན། ད་ལྟ་འདི་གཟུང་འཛིན་གཉིས་སྟོང་ཟེར་གྱིས་གསུངས་ཡོང་གི་འདུག་གཟུང་འཛིན་གཉིས་སྟོང་ཟེར་བ་དེ་ལ། སྤྱིར་བཏང་སྟོང་ཚུལ་དེ་ལ་བཤད་ཚུལ་མི་འདྲ་བ་ཡོང་གི་ཡོད་ས་རེད། དཔེར་ན། གཟུང་འཛིན་རྫས་གཞན་ད་སྟོང་བ་རེད་ཟེར་བ་དང་། ཡང་ན་ཡང་ཁ་མཚམས་མཚམས་ལ་ང་ཚོ་གཟུང་བ་མ་གྲུབ་པའི་རྒྱུ་མཚན་དེ་ལ་བརྟེན་ནས་འཛིན་པ་ཡང་གྲུབ་ཀྱི་མ་རེད་ཟེར་བ་གི་དེ་འདྲའི་གི་གསུང་སྟངས་ཡོང་གི་འདུག་དེ་འདྲ་ཡིན་དུས་སྐབས་སུ་ལ་འདི་གཟུང་བ་མ་གྲུབ་པའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་འཛིན་པ་མ་གྲུབ་པའི་སྒྲུབ་ཚུལ་དེ་རེད་པས། ད་དེ་ གཟུང་འཛིན་གཉིས་སྟོང་ཟེར་བ་ད་སྟོང་ཚུལ་དེ་ག་འདྲ་ཡིན་ཟེར་ད་ཐད་ཀར་དྲིས་ན་དེ་རེད་ད། ད་གཟུང་བ་ཡུལ་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་འཛིན་པ་མ་གྲུབ་ལས། ལ་དེ་ཡིན་ན་ང་དེ་དོགས་པ་འདྲ་པོ་ཡོང་གི་འདུག་ག་རེ་ཟེར་ན། གཟུང་བ་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་འཛིན་པ་གྲུབ་ཀྱི་མ་རེད་ཟེར་ན། གཟུང་བ་མ་གྲུབ་ན་འཛིན་པ་ཡོད་ཀྱི་ཡོད་པ་དེ་སེམས་ཙམ་པའི་ལུགས་ལ་ཡ་རབས་དབུ་མ་ད་སུ་ཡི་ལུགས་གྲུབ་མཐའ་སུ་ཡི་ལུགས་ལ་ཡིན་ན། ཡུལ་མེད་ན་ཡུལ་ཅན་མེད་ཀྱི་ཟེར་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད་རྩ་ནས། དེ་ནི་ཡིན་དུས་སྐབས་སུ་ང་ཚོ་གཟུང་བ་མེད་ན་འཛིན་པ་ཡང་གྲུབ་ཀྱི་མ་རེད་ཟེར་དེ་ག་འདྲས་སེ་སྒྲུབ་ཐུབ་ཀྱི་ཡོད་ན། སྤྱིར་བཏང་ལྷག་པར་དུ་སེམས་ཙམ་པའི་གི་ལུགས་ལ་ཡིན་ན་དེ་ལས་ཀྱང་དཀའ་ལས་ཁག་འདྲ་པོ་ཆགས་ཀྱི་འདུག་དྲན་གྱི་འདུག་སེམས་ཙམ་པ་གི་ཡུལ་མེད་ན་ཡུལ་ཅན་ཡོད་པའི་གི་ཚུལ་དེ་ད་ཐེག་བསྡུས་ནང་རེད། འདི་ཚོ་རེད། ལྷག་པར་དུ་དབུ་མ་འཇུག་པའི་སྔ་རྒོལ་དབུ་མ་འཇུག་པ་གི་ནང་ད་དགག་དགོས་འདི་ལ་ཡང་ཡུལ་དང་ཡུལ་ཅན་གཉིས་པོ་དེ་ད་ཡོད་མཉམ་མེད་མཉམ་ཡིན་གྱི་ཟེར་དེ་འདྲ་ཅིག་སྒྲུབ་ཡོད་རེད་བ། དེ་ཡིན་ན་དེ་འདྲ་ཡིན་དུས་ཀོ་སེམས་ཙམ་པ་ཁོ་རང་གི་ལུགས་ལ་གཟུང་བ་མེད་ན་འཛིན་པ་མེད་ལུགས་དེ་ག་འདྲས་སེ་སྒྲུབ་དགོས་ཀྱི་ཡོད་ན་དེ། ད་དེ་ངའི་བསམ་པ་ལ་ད་གཟུང་བ་ཡུལ་ཁོ་རང་མ་གྲུབ་ན་ནི་འཛིན་པ་གི་ད་རྣམ་ཤེས་དེ་ཡང་བཞག་ཐུབ་ཀྱི་མ་རེད་ཟེར། ད་མདོར་བསྡུས་ན་འོ་དེ་གཉིས་ཀ་ནི་མདོར་དེ་ག་རེ་ཟེར་རྫུན་པའི་རང་བཞིན་འདྲ་བོ་ཞིག་གཏན་ལ་ཕབ་ད་འོ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདྲ་བོ་ཞིག་བསམ་སོང་ར་ལ། དེ་ཡང་རྒྱུ་མཚན་ད་ཕུག་ཏུ་ཟེར་བ་ཡང་དེ་འདྲའི་ད་ང་ལ་ལབ་ཡས་མི་འདུག་འོ་ལགས་སོ། དེ་ནས་ད་མཁན་སློབ་ཐམས་ཅད་ཕལ་ཆེར་འདི་ན་ལ་མཚན་ཐོ་གནང་བཞག་དེ་ད་དེ་འདྲ་བོ་ཅིག་ཡིན། དེ་ང་འཕྲོས་དོན་གྱི་དྲིས་ན་འགྲིག་ས་རེད། དུས་ཚོད་ཡོད་ན། ཡ་གཅིག་དྲིས་དང་། དེ་འདྲ་ཡིན་ཏེ། དེ་ནས་གཟུང་འཛིན་ད་ལྟ་དེ་གསུངས་འདུག་བྱས་ཙང་ད་དེ་བྱས་ཏེ་ངས་དེ་ལ་འཕྲོས་ནས་བྱས་དེ་རེད། བྱས་ཙང་ད་ང་ཚོ་གཟུང་བ་མེད་ན་འཛིན་པ་ད་ཡོད་མ་རེད་ཟེར། ང་ཚོ་གི་དེ་སྒྲུབ་མ་ཐུབ་ན་ད་ག་རེ་ཆགས་ཀྱི་འདུག་ཟེར་དུས། ང་ཚོ་སེམས་ཙམ་པའི་གི་ལུགས་ལ་ཨ་ནི་ཤེས་པ་ཡིན་ན། ད་ག་རེ་ཟེར་གི་རེད་གོ། ནམ་རྒྱུན་ང་ཚོ་གི་ཤེས་པ་ཡིན་ན་བདེན་པར་གྲུབ་པ་ཡིན་པའི་འདོད་པས་ཁྱབ་གི་མ་རེད་ཟེར། ད་གཟུང་འཛིན་གཉིས་ཀྱིས་སྟོང་པའི་གི་རྣམ་ཤེས་རང་རིག་ཙམ་དེ་ད་བདེན་པར་གྲུབ་པ་འདོད་གི་རེད་མ་གཏོགས། དེ་མ་ཡིན་པའི་གི་ད་འཇུག་ཤེས་རིགས་འདི་ཚོ་ཤེས་པ་རགས་པ་འདི་ཚོ་རིགས་དེ་བདེན་པར་གྲུབ་པ་མི་འདོད་པའི་ཚུལ་འདྲ་པོ་ཅིག་གསུང་གི་ཡོད་རེད་བ། དེ་ཡིན་དུས་ད་དེ་ཚོ་འདོད་གི་མེད་ན། དཔེར་ན་ཡུལ་མེད་པའི་སྟོབས་ཀྱི་སྒོ་ནས་ཡུལ་ཅན་མེད་པར་སྒྲུབ་ཐུབ་གི་མེད་ན། ད་འདི་ཚོ་ལ་ཨ་ནི། འདི་ག་རེ་ཟེར་དགོས་གོ། ད་འཇུག་ཤེས་རིགས་འདི་ཚོ་གི་རིགས་དེ་ད་མ་གྲུབ་པའི་གི་སེམས་ཙམ་པའི་ལུགས་ལ་སྒྲུབ་བྱེད་རིགས་པ་གཞན་པ་ག་འདྲ་བཀོད་ཡོད་རེད། དེ་ད་མདོར་བསྡུས་ན་འདི་ཀུན་བརྟགས་ཀྱི་ཆ་དེ་མ་གྲུབ་པའི་ཆ་དེ་གསུངས་པ་ར། འོ་དེ་ལ། མིན་མིན། ད་འདི་ང་ཚོ་ཤེས་པ་རགས་པ་ལྟར་ན་འཇུག་ཤེས་དཔེར་ན་མིག་ཤེས་ད་སེམས་ཙམ་པའི་ལུགས་ལ་མིག་ཤེས་བདེན་གྲུབ་ཡིན་ཟེར་མི་ཟེར་བ་ཅིག་རེད་བ། ད་མིག་ཤེས་བདེན་གྲུབ་མ་ཡིན་ན་མིག་ཤེས་བདེན་པ་མེད་པའི་གི་རང་མཚན་ཉིད་ཀྱིས་མ་གྲུབ་པའི་གི་ཚུལ་དེ་སྒྲུབ་བྱེད་རིགས་པ། ད་ཡུལ་མེད་པའི་སྟོབས་ཀྱི་སྒོ་ནས་ཡུལ་ཅན་མེད་སྒྲུབ་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་འདུག་དེ་ད་ཁོ་རང་གི་གྲུབ་འདི་དེ་བྱ་ཚུལ་བ་འདི་བེ་ཤི་འདི་གི་མཐའ་སེལ་ཚུལ་བ་འདི་བཞིན། ད་མདོར་བསྡུས་ན་ཨ་ནི་གཟུང་འཛིན་གཉིས་འདི་ཨ་ནི་རྟོག་པས་བཏགས་པ་ཞིག་བྱེད་དགོས་རེད། ད་སེམས་ཙམ་ཁོ་རང་གི་ར་འདི་ལྟ་བུ་འདི་ཨ་ནི་ཡུལ་ཡུལ་ཟེར་ནས་མི་འདུག་ཁོ་རང་ངོ་ལ་གྲུབ་དགོས་མ་རེད་ཟེར་ནས་ཟེར་བ་རེད། འོ་དེ་ཡིན་པའི་རྒྱུ་མཚན་མེད་འགྲོ་ར། གཞན་དག་ང་ད་ཞེ་དྲག་ཤེས་མེད། ཨ་ནི་ད་སློབ་ཕྲུག་རྣམ་པ་ཐམས་ཅད་ལ་གོ་སྐབས་ཕུལ་གྱི་ཡིན། བསོད་ནམས་ཚེ་རིང་ཤར་པ། བསོད་ནམས་ཚེ་རིང་ཤར་པ་འདུག་ཨེ། ཕར་ཕྱོགས་ནས་དེ་ཐུག་མི་འདུག་ཨ་ནི་ལ་ཞུ་ཡ་ལ་ག་རེ་ཟེར་ན། སེམས་ཙམ་པ་ཡིན་ན་རོ། སེམས་ལས་ལོགས་སུ་གྱུར་པའི་ཆོས་ཅིག་མེད་པ་དེ་ཁས་ལེན་གྱི་རོ། ལ་ཨ་ནི་ལ། རེད་རེད། ཨ་ནི་འདི་ཡིན་དུས་སེམས་པ་ལ། སེམས་ལས་ལོགས་སུ་གྱུར་པའི་ཆོས་ཅིག་ཡོད་མ་རེད་དོ། མ་རེད་ད། གཉིས་སྟོང་གི་ཤེས་པ་རང་རིག་ར་སོ་སོ་འདུག་མ་འདི་སེམས་ཙམ་པ་ཅིག་ཨ་ནི་སེམས་ཙམ་པའི་ལུགས་གཞིར་བྱས་ནས་རོ། ཨ་ནི་ད་བག་ཆགས་ཀྱི་དབང་གིས་སྣང་བ། ཆོས་ཐམས་ཅད་བག་ཆགས་ཀྱི་དབང་གིས་སྣང་བ་རེད་ལབ་དུས་སེམས་པ་ལ། ཨ་ནི་གང་སྣང་བ་ཡིན་ན་ཨ་ནི་བག་ཆགས་ཀྱི་སྟོབས་ཀྱིས་སྣང་བ་ཡིན་པའི་ཁྱབ་པ་ཡོད་དམ་མེད། ལས། གང་སྣང་བ་ཡིན་ན་བག་ཆགས་ཀྱི་ཁྱབ་པ། དེ་ལྟར་ཡོད་ས་མ་རེད། ག་འདྲ་ཡིན་ན་ནི། དཔེ་བྱས་ན་ད་འདི་ཆོས་ཉིད་ཀྱི་བདེན་པ་དེ་ཡང་འདི་ནི་ད་ཤེས་པའི་ངོར་སྣང་བ་ཇི་ལྟར་བྱ་དགོས་ར་ལ། ལགས་སོ། ཨ་ནི་ལགས་སོ། ཨ་ནི་ང་ཚོ་སྣང་ཡ་ད་ཆོས་འདྲ་མི་འདྲ་སྣང་གི་རེད་བ། ད་དཔེར་ན་ནམ་མཁའ་ལ་ལྟ་བ་ལྟ་སོང་ཡིན་ན། མཚམས་མཚམས་ཉིན་གུང་འདི་ལ་ཨ་ནི་གནམ་གྲུ་འཕུར་ཡས་དང་མང་པོ་སྣང་གི་འདུག་ཨ་ནི་ད་དཔེར་ན་ང་ཚོ་ཨའི་ཕོན་འདྲ་པོ་མང་པོ་སྣང་གི་འདུག་ང་ཚོ་སྣང་ཡས་མང་པོ་ཡོད་རེད་བ། འདི་སྣང་ཡས་འདི་གང་རེད། བག་ཆགས་ཀྱི་སྟོབས་ཀྱིས་སྣང་བ་རེད་དང་ག་ནས་སྣང་ཡས་རེད། སྔ་མ་བག་ཆགས་ད་བག་ཆགས་ཟེར་དུས་སེམས་པ་ལ་སྔ་མ་གང་བྱས་པ་དེ་ད་གོམས་གཤིས་མང་པོ་ལ་གོམས་གཤིས་ལ་བརྟེན་ནས་སྣང་ཡས་ཅིག་དགོས་རེད་བ། དེ་ཡིན་དུས་སེམས་པ་ག་འདྲས་སྣང་ཡས་ཡིན་ན་དེ་ཧ་གོ་མ་སོང་། ཨ་ནི་སེམས་ཙམ་པའི་གྲུབ་མཐའ་སྐབས་སུ་ཨའི་ཕོན་དང་དེ་ག་རེ་ཟ་དེ་ལ་སོགས་པ་བྱུང་ཡོད་མ་རེད་བ། ཨ་ནི་སེམས་ཙམ་པའི་དེ་བག་ཆགས་ཀྱི་སྣང་གི་སྣང་བ་རེད་ལབ་དུས་སེམས་པ་ལ་ཨ་ནི་འདི་ལྟས་ང་མགོ་འཐོམ་གྱི་འདུག་ག་རེ་ད་གི་ཐེ་ཚོམ་མང་པོ་སླེབས་སོང་། ཨ་ནི་གཉིད་རྩ་ནས་ཁུག་མ་སོང་། འདི་བྱས་ནས་དྲན། ད་དེ་ལྟ་བུ་འདི་དེ་ང་ཚོས་ཀྱི་འཇིག་རྟེན་ནང་ལ་སྣང་ཡས་དེ་དང་གཅིག་པ་ཡིན་གྱི་རེད་བསམ་འདུག་ངའི་བསམ་པ་ལ་ར། ཡིན་གཅིག་མིན་གཅིག་འདི་དངོས་པོ་གསར་པ་ཅིག་ལ་བག་ཆགས་མེད་པ་ད། འདི་འདྲའི་བཞག་ན་ད་དེ་ནི་འདི་ག་རེ་ཟ། གང་ཟག་ཅིག་གི་མི་ཚེ་ལ་ཨ་ནི་ཡུལ་མང་པོ་ཞིག་མཐོང་གི་རེད་ར་ལ། ད་ང་ཚོའི་དུས་རབས་སྐོར་ལ་ཨ་ནི་ད་མོ་བེལ་ད་འདི་འདྲ་མཐོང་ཡོད་ར། འོ་ད་ནས་ཤེས་ཤེས་ནས་ཨ་ནི། གང་ཟག་ཅིག་གིས་ད་མདོར་བསྡུས་ན་མི་ཚེ་ནང་ལོགས་ལ་དངོས་པོ་མང་པོ་ཞིག་གསར་པ་མཐོང་གི་རེད། དེ་ཡང་ད་སོ་སོའི་གི་སྤྱི་མཐུན་གྱི་ལས་ཟེར་ནས་མི་འདུག་བག་ཆགས་དེ་ལ་བརྟེན་ནས་སྣང་རྒྱུ་ཡིན་གྱི་རེད་བསམ་འདུག་ར། གཞན་དག་ཅི་མེད། ཨ་ལེ་ཨ་ལེ། ཨ་ནི་ད་གི་ཨ་ནི་གི་གཅིག་གསུངས་སོང་ར། ཨ་ནི་ག་རེ་ཟ། རྣམ་ར་མ་ཡིན་པའི་དོན་དམ་མ་རྟོགས་ན་ཨ་ནི་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་གསུངས་སོང་ཨ་ལ། ཨ་ནི་དེ་ཡིན་དུས་སེམས་པ་ལ། ག་རེ་ཟེར་ང་ཚོ་ད་མདོ་སྐབས་ལ་ཡིན་ན་ག་རེ་ཟེར་ཞི་གནས་དང་ལྷག་མཐོང་སྒོམ་ན་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་ཅིག་ཡོད་རེད། ཨ་ནི་སྔགས་ཀྱི་སྐབས་ལ་ཡིན་ཙང་བསྐྱེད་རིམ་དང་རྫོགས་རིམ་སྒོམ་ན་སྔགས་ཀྱི་གོ་འཕང་ཐོབ་ཡ་ཡོད་རེད་བ། ཨ་ནི་འདི་གཉིས་ལ་ཁྱད་པར་ག་རེ་ཡོད་ན་ཨ་ནི་ལ་གཙང་མ་གཙང་རྐྱང་གསུང་རོགས་གནང་། ག་འདྲ་ཟེར་མདོའི་སྐོར་ལ་ཨ་ནི་ཞི་གནས་སྒོམ་ཡ་ཡོད་རེད་ཟེར། ག་འདྲ་རེད། མ་རེད་མ་རེད། ད་ཡ་ཨ་ནི་གི་ག་རེ་གསུངས་ཟེར་ན། ཨ་ནི་གསུངས་དུས་སེམས་པ་ལ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་མ་རྟོགས་ན་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་ལབ་སོང་། ཨ་ནི་ན་ཞི་གནས་དང་ལྷག་མཐོང་སྒོམ་ན་ཡང་ད་སངས་རྒྱས་གོ་འཕང་ཐོབ་ཡ་ཅིག་ཡོད་རེད་བ་ལ་ཡིན། ད་དེ་ཞི་གནས་ཁོ་རང་གི་འདི་ལ་ལྟ་ཡ་རེད། ག་རེ་ཟེར་ད་འདི་ལ་ཡུལ་ཁོ་རང་ལ་ལྟ་ཡ་རེད་རེད་བ། ཞི་གནས་ཡིན་པ་ཙམ་གྱིས་ནི་ག་རེ་ཟེར། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་པ་ཡིན་པས་ཆོག་མ་རེད། ཡང་མ་རྟོགས་པ་ཡིན་པས་ཆོག་མ་རེད་བ། ཞི་གནས་ཁོ་རང་གི་ད་འདི་ལ་ག་རེ་ཟེར་ད་རིག་པའི་རྩལ་ཁོ་རང་ལ་ལྟ་ཡ། ཨ་ནི་མ་ཐུགས་རྗེ་ཆེ། ལྷག་པ་སངས་རྒྱས། ད་གི། དེ་ནས་སློབ་དཔོན་མ་ལ་བཀའ་འདྲི་ཞུ་ཡ་དེ། ད་ལྟ་ཨ་ནེ་ལགས་ཀྱིས་ད་ལྟ་མཐར་ཐུག་གི་དེ་ནས་དབུ་སེམས་གཉིས་དགོངས་པ་གཅིག་ཡིན་ཚུལ་དེ་དེ་ནས་མཐར་ཐུག་གི་རྟོགས་བྱ་གཅིག་རེད་ལབ་ནས་དེ་འདྲ་འདྲ་བོ་ཅིག་གསུངས་གནང་སོང་ཨ་ལ། མཐར་ཐུག་གི་རྟོགས་པ་མཐར་ཐུག་གི་རྟོགས་བྱ་གཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཨ་ནི་དབུ་སེམས་གཉིས་དགོངས་པ་གཅིག་རེད་ཟེར་རོ། དེ་འདྲ་ཡིན་སོང་བ་ཡིན་ན་དེ་ནས་མཐར་ཐུག་དེ་ནས་རྣམ་གྲངས་མ་ཡིན་པའི་དོན་དམ་མ་རྟོགས་པར་དེ་ནས་སངས་རྒྱས་ཡ་ཅིག་ཡོད་མ་རེད་ལ། རེད། མེད་ཡོང་དུས་ཙམ་པ་ལ་དེ་ནས་ ཉན་ཐོས་མ་གི་ཨ་ནི་ཉན་ཐོས་བྱེ་བྲག་སྨྲ་བ་རེད། དེ་ནང་བཞིན་བྱས་ནས་མདོ་སྡེ་པ་ལ་སོགས་པ་དེ་དག་ཐམས་ཅད་ཡང་ཨ་ནི་དབུ་མ་དང་དགོངས་པ་གཅིག་ཆགས་འགྲོ་གི་རེད་པས། དེ་ཨ་ནི་ག་འདྲའི་དགོངས་ཚུལ་ག་འདྲ་ཡིན། ལྟ་བ་གཅིག་ཆགས་འགྲོ་གི་མེད་སོང་པས། འོང་ལགས་སོ། ཁོ་རང་ལ་ཞུ་བའི་སྐབས་སུ་ལྟ་བ་གཅིག་མ་ཡིན་ལ། ལ། ལྟ་བ་གཅིག་མ་ཡིན། ལྟ་བ་ལ་ཁྱད་པར་ཡོད་རེད། ལམ་ལ་ཞུགས་པའི་སྐབས་སུ། མ་རེད། ལྟ་བ་དང་ཁྱད་པར་ཡོད་མ་རེད། ད་ལྟ་ཨ་ནི་མཐར་ཐུག་གི་དགོངས་པ་གཅིག་ཡིན་ཚུལ་དེ་ཨ་ནི་ལགས་ཀྱིས་ད་གིན་གསལ་བཤད་གནང་ཡོང་དུས་ཙམ་པ་ལ་དེ་ཅིག་གནང་སོང་། མཐར་ཐུག་གི་རྟོགས་བྱ་ཅིག་གཅིག་རེད། རྒྱུ་མཚན་དེ་ཡི་ཕྱིར་ན་ཨ་ནི་དབུ་སེམས་དགོངས་པ་གཅིག་ཐལ་འགྲོ་གི་རེད་ལབ་ནས་དེ་འདྲའི་འདྲ་བོ་ཅིག་གསུངས་གནང་སོང་ལ། རེད་རེད། དེ་ཡིན་དུས་ཨ་ནི་མཐར་ཐུག་ཨ་ནི་དེ་ནང་བཞིན་བྱས་ནས་མཐར་ཐུག་ལ་དེ་ནས་དེ་བཞིན་ཉིད་དེ་གཅིག་མ་ཞིག་ཡོད་མ་རེད་ལ། རེད་ལ། དེ་ཡིན་དུས་ཨ་ནི་གར། དེ་ནས་བྱེ་བྲག་སྨྲ་བ་དང་ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་དེའང་ཨ་ནི་དབུ་མ་དང་དེ་ནས་དགོངས་པ་གཅིག་ཐལ་འགྲོ་གི་རེད་པས་ལ། ད་དུང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་རྟོགས་པའི་སྐབས་སུ་དགོངས་པ་གཅིག་ཡིན་ལ་ད། ར། ལགས་སོ། དེར་དེ་ཙམ། བསོད་ནམས་ལྷ་མོ། བསོད་ནམས་ལྷ་མོ། དྲི་བ་བཀོད་མཁན་ཡོད་ན་ཨ་ནི་གྲ་སྒྲིག་གནང་རོགས་གྱིས། ཨ་ནི་གི་ལ་ཨ་ནི་ག་ལབ་རེད། ཕྱི་དྲོའི་འཚམས་འདྲི་དང་འབྲེལ། ཨ་ནི་འདི་ག་ལབ། ཤོག་གྲངས་བདུན་པ་ར། ཨ་ནི་ཡིག་ཕྲེང་21ལ། ད་སེམས་ཙམ་པའི་གི་ལྟ་བ་མཐར་ཐུག་དེ་ཨ་ནི་ཤེས་པ་རང་རིག་རང་གསལ་འདི་འདྲ་བཞག་ཡོད་ར་ལ། ད་འདི་འདྲ་བཞག་དུས་སེམས་ཙམ་པའི་ལྟ་བ་དེ་འདི་འདྲ་རེད། ཡིན་ན་ཡང་ད་ག་རེ་ད་ང་ཚོ་གི་སེམས་ཙམ་པའི་གི་ཆོས་ཐམས་ཅད་ད་ཐེག་པ་ཆེན་པོའི་གི་ཆོས་ཐམས་ཅད་ད་དཔེར་ན་དབུས་མཐའ་རྣམ་འབྱེད་ལ་སོགས་པ་ལ་ཨ་ནི་སྡོམ་བརྒྱབ་ན། དེ་ནས་ཆོས་ལྔ་དང་རང་བཞིན་གསུམ་ལ་སོགས་ནང་འདུས་འགྲོ་གི་རེད། དེ་ནས་དེ་ཡང་སྡོམ་བརྒྱབ་ན་ད་ག་ལབ་དགོས་རེད། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ནང་ལ་འདུས་འགྲོ་གི་རེད་ལ། དེ་ནས་དེ་འདྲའི་འདུས་དུས་སྐབས་སུ། ད་ག་རེ། ད་ཡོངས་གྲུབ་དེ་མཐར་ཐུག་པ་ཆགས་ར། ཡོངས་གྲུབ་པ་དེ་མཐར་ཐུག་ཆགས་རེད། ཡིན་ནའི་ད་ཀུན་བརྟགས་ཡོད་ར། ཀུན་བརྟགས་དེ་མེད་བཞིན་དུ་སྣང་བ་རེད། བྱིས་པའི་བློ་ལ་ད་གང་ཙམ་དེ་བྱིས་པའི་གི་སྒྲོ་བཏགས་པ་རེད། ང་ཚོའི་ངོས་ལ་སྣང་གི་ཡོད་རེད་ལ་ར། ད་དེ་ལས་ག་འདྲས་སྣང་རེད་ལབ་ན་ད་གཟུང་བ་དང་འཛིན་པ་གི་སྣང་གི་ཡོད་རེད་ལ་ར། ད་གཟུང་བ་དང་འཛིན་པ་དེ་ག་བ་ལ་བསྡད་ཀྱི་ཡོད་རེད་ལབ་ན་ཨ་ནི། ཀུན་གཞི་རྣམ་པར་ཤེས་པའི་སྟེང་དུ་ཨ་ནི་བག་ཆགས་སྟེང་དུ་བསྡད་ཀྱི་ཡོད་རེད་ལབ་ན། ལབ་ཡོད་རེད་ལ། དེ་ནས་དེ་འདྲ་ཡིན་ན་ད་དེ་ཀུན་གཞི་བག་ཆགས་ཀྱི་སྟེང་དུ། དེ་ནས་གཟུང་བ་དེ་སྔོན་ནས་སྐྱེས་སམ་ཡང་ན་འབྱུང་བ་དེ་ག་རེ། གཟུང་བ་ཡུལ་དེ་སྔོན་ནས་སྐྱེ་བ་རེད་དང་ཨ་ནི། འཛིན་པ་སེམས་དེ་སྔོན་ནས་སྐྱེ་བ་རེད། དེ་ནས། དེ་ཡང་ད་ང་ཚོ་གི་འཁོར་བ་གི་ཆོས་དེ་ཚོ་མཐའ་དག་བཞག་ས་དེ་ཀུན་གཞི་རྣམ་པར་ཤེས་པའི་སྟེང་དུ་བཞག་ར་ན། དེ་ནི་མྱང་འདས་ཀྱི་ཆོས་ཅིག་ཡོད་ར་ལ། སེམས་ཙམ་སྐབས་སུ་མྱང་འདས་ཆོས་ད་མྱང་འདས་ཀྱི་ཆོས་དེ་ད་ག་བ་ལ་བཞག་དགོས་ཀྱི་རེད་ལབ་ནས་ཞུ་གི་ཡོད་ན། ད་འདི་ག་རེ་ཟེར། ད་ཡང་དྲི་བ་འདི་སེམས་ཙམ་པའི་སྐབས་སུ་ཨ་ནི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུངས་ན་ནི་ད་མདོར་བསྡུ་ན་འདི་ཀུན་བརྟགས་འདི་ནི་ག་རེ་ད་རང་བཞིན་མ་གྲུབ་པའི་དབང་དུ་བྱས་ནས་ནི་བཞག་རེད་ཟེར་བ། ད་འདི་ལྟ་བུ་ཡང་ནི་ཀུན་གཞི་ལ་དབང་དུ་བྱས་ནས་བཞག་རེད་ཟེར་ར། སྤྱིར་བཏང་ད་ང་ཚོ་གི་ཀུན་གཞི་ཡིན་པ་ཙམ་གྱིས་ད་འདི་རོ་ཞེས་ག་རེ་ཟེར། ད་ཀུན་གཞི་ཡིན་ན་ད་མ་དག་པའི་ཀུན་གཞི་རོ་བྱས་ན་ཡོངས་གྲུབ་ཡིན་པས་ཁྱབ་ཀྱི་ཡོད། ཡོད་དམ་མེད་འདི་ལ་ཡང་ང་རང་ཐེ་ཚོམ་རེད། ད་འདི་ག་རེ་ཟེར། མ་དག་པའི་གཞན་དབང་ཁོ་རང་མ་དག་པའི་གཞན་དབང་ཟེར་ནས་མི་འདུག་ཀུན་གཞི་ཁོ་རང་གི་ལུང་མ་ད་ང་ཚོ་ཀུན་གཞི་དེའི་ལུང་མ་འདི་ག་རེ་ཟེར་ངོ་བོ་ལུང་མ་བསྟན་བཞག་ར། འོ་དེ་བཞག་པའི་དབང་དུ་བྱས་ན་ད་འདི་ག་རེ་ཟེར། རྣམ་པ་འདི་ཕ་འདི་ད་མདོར་བསྡུས་ན་གསལ་བའི་ཆ་ཟེར་ནས་མི་འདུག་ཡུལ་ལ་འཕོས་ཆ་དེ་ད་ཁོ་རང་ངོ་ལ་ད་གྲུབ་གོ་མ་རེད། ཡིན་ན་ཡང་ད་དེ་ལས་སྐྱེས་པའི་གི་རྣམ་ཤེས་ཅིག་ལ་ང་ཚོས་གི་བཤད་དགོས་ར་ག་རེ་ཟེར་གཞན་དབང་འདི་བྱས་ཙང་ཡིན་ནའི། ངས་འདི་ཞུས་ན། ལ། འདི་གཟུང་བ་དང་འཛིན་པ་གཉིས་ཡོད་ར་ལ། རེད། གཟུང་འཛིན་གཉིས། ད་ཀུན་གཞི་བག་ཆགས་ཀྱི་སྟེང་དུ་གཟུང་འཛིན་གཉིས་སྒོ་ནས་བཞག་གི་ཡོད་རེད། དེ་ང་ཚོ་གཟུང་བ་དེ་སྔོན་ནས་སྐྱེ་བ་རེད་དང་འཛིན་པ་དེ་སྔོན་ནས་སྐྱེ་རེད་ཟེར་ར། དཔེར་ན་ང་ཚོ་གི་ད་དཔེར་ན་གཟུང་བ་ལ་གཟུང་བ་དེ་དཔེར་ན་ང་ཚོ་གི་རྒྱུ་རྐྱེན་དེ་དཔེར་ན་གཟུང་བ་ཡུལ་འདྲ་བོ་དཔེར་ན་ད་དཔེར་ན། གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་ལྔ་ལ་འདོད་ཡོན་ལྔ་ཆོས་དེ་ཡོད་ར། འོ་དེ་ག་ལ་བ་རེད། སེམས་ཙམ་གྱི་ངོས་ན་རྦད་ཁོ་རང་མེད་པ་ལབ་ན་ཡོད་ས་མ་རེད། ཕལ་ཆེར་ཡོད་རེད། རྒྱུ་རྐྱེན་ནས་བརྟེན་ནས་སྐྱེས་རེད་ལབ་ཡོད་ར་ལ། ད་རྒྱུ་རྐྱེན་ནས་བརྟེན་ནས་ད་ཀུན་བརྟགས་དེ་ རྣམ་རྟོག་ཙམ་ཅིག་རྣམ་རྟོག་ཙམ་བཏགས་པ་ཙམ་ཅིག་རེད་ལབ་ཡོད་ར། ད་འདི་གཉིས་ཀྱི་བར་ག་ལ་དེ་ནི་ང་ཚོ་གི་ད་རྣམ་རྟོག་དེ་ཚང་མ་སླེབས་ཡོད་རེད་ལབ་ར། ད་འདི་ག་འདྲས་ཆགས་རེད། ལགས། ད་ཁོ་སྔོན་དུ་སྐྱེ་ཚུལ་དབང་དུ་བྱས་ན་ད་སེམས་ཙམ་གྲུབ་མཐའ་གཞིར་བཞག་བྱས་ན་ཨ་ནི་གཟུང་བ་དེ་གི་གཟུང་བ་ཟེར་མི་འདུག་ད་ཡུལ་དང་ཡུལ་ཅན་དབང་དུ་བྱས་ན་ད་འདི་དེ་ག་རེ་ཟེར། གཟུང་བ་ཡུལ་དེ་ཨ་ནི་བག་ཆགས་དབང་དུ་བྱས་ནས་སྔོན་ལ་སྐྱེ་རེད་ལབ་ཡིན་ད། གཟུང་བ་ཡུལ་དེ་བག་ཆགས་དེ་ཡང་ཀྱང་འདི་ནས་ཡིན་ན་ང་ཚོས་ཀྱི་འདི་ཞུ་ཡ་ང་ཚོ་གཟུང་བ་ཡུལ་ཁོ་རང་ལ་དཔེར་ན་གཟུང་བ་ཡུལ་ཀུན་རྫོབ་ཁོ་རང་ཡོད་ར། ཀུན་རྫོབ་ཁོ་རང་རང་མྱོང་ནས་ང་ཚོ་ཐར་པ་ཐོབ་ཡ་ཡོད་རེད་ལབ་ནས་བཀའ་འདྲི་ཞུ་ཡོད་ར། དཔེར་ན་ང་ཚོས་ཀྱི་དཔེར་ན་མཁས་མཆོག་དཔེར་ན་མི་ཕམ་རིན་པོ་ཆེ་མཁས་མཆོག་གི་འགྲེལ་བཤད་མཁས་མཆོག་མཁས་མཆོག་ནང་ལ་དཔེར་ན་ང་ཚོ་གི་ཐར་པ་གི་རྣམ་གྲངས་བཤད་པའི་སྐབས་སུ་ད། གནོད་པའི་ཆགས་བྲལ་ལབ་དུས་སྐབས་སུ་དཔེར་ན་ང་ཚོ་གི་ད་དཔེར་ན་སོ་སོ་ལ་དཔེར་ན་ད་དཔེར་ན་དཔེ་ཆ་བཞག་ན། དཔེར་ན་ཇག་པ་འདྲ་བོ་བྱས་ན་དཔེར་ན་ཇག་པ་དེ་ཁོ་ཡི་ཇག་པ་རྒྱབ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 ་བྱེད་དུས་སྐབས་སུ་ནམ་ཞིག་གི་ཚེ་ན་ད་ཉེན་རྟོག་པ་གིས་ཟིན་ཕ་མ་གིས་བཀའ་བཀྱོན་བཏང་བྱས་ནས་ནམ་ཞིག་ནི་ཚེ་ན་ཁོ་རང་འདི་ལམ་འདི་སྡུག་ཅག་རེད་འདུག་ལབ་ན་ད་ཁོ་ཡང་ལེགས་པའི་ལམ་ལ་ཁོ་འགྱུར་གྱི་ར། དེའི་ཚེ་ན་འོ་དེ་ནང་བཞིན་བྱས་ནས་ཨ་ནི་ཀུན་རྫོབ་དེ་མྱོང་ནས། ཀུན་རྫོབ་ཁོ་རང་ལ་ཀུན་རྫོབ་ཁོ་རང་མྱོང་ནས་ཐར་པ་ཐོབ་ཡ་ཡོད་རེད་ལབ་ན་ཞུ་གི། ལགས། ཀུན་རྫོབ་ཁོ་རང་འདི་ཡུལ་ཁོ་རང་བྱས་ནས་ལགས། མ་རེད། ཀུན་རྫོབ་ཁོ་རང་ཀུན་རྫོབ་ཁོ་རང་ལ་ལྟོས་ནས་དཔེར་ན་ང་ཚོ་གི། ཀུན་རྫོབ་ཁོ་རང་ལ་ལྟོས་ནས་ཨ་ལས་ཐར་པ་ཐོབ་ཡ་ཡོད་རེད་ཟེར་ར། དེ་ལྟ་བུ་དེ་ཡང་འདི་གདུལ་བྱ་ཁོ་རང་ངོ་ལ་ལྟ་དགོས་ཡིན་ཟེར་ར། ཁ་ཤས་ནི་འདི་ཀུན་རྫོབ་ལ་བརྟེན་ནས་ཡང་ད་འདི་ག་རེ་ཟེར་ཐར་པ་ཐོབ་པའི་ས་བོན་ནི་བཞག་སྲིད་ཀྱི་རེད་ཟེར་ར། ཡིན་ན་ཡང་ད་འདི་ས་བོན་ཙམ་བཞག་པ་མ་གཞི་ད་མདོར་བསྡུས་ན་ཁོ་རང་གི་དངོས་པོའི་གནས་ཚུལ་གྱི་ད་ཡུལ་ཆོས་ཉིད་ཟེར་ནས་མི་འདུག་དེ་ལྟ་བུ་དེ་ཡིན་ནི་མ་གཏོགས་པ་ལ་ད་ཐར་པ་མཐར་ཐུག་དེ་ད་ཐོབ་དགོས་པ་མ་རེད་དེ། ཡིན་ན་ཡང་ཐར་པའི་ས་བོན་སྐྱེད་པར་བྱེད་པ་ལ་ཀུན་རྫོབ་ལ་བརྟེན་ནས་ཡང་སྐྱེ་སྲིད་ཀྱི་རེད་ཞུ་ཡིན་ད། ལགས་སོ། ཨ་ནི་ལགས། ལགས་སོ། དེ་ཐུགས་རྗེ་གནང་། ཤོག་གྲངས་དང་པོ་གི་ཡིག་ཕྲེང་19་ལ་གཟིགས་རོགས་གནང་། ཤོག་གྲངས་དང་པོ་གི་ཡིག་ཕྲེང་19་ལ། འདི་ལ་དེ་ནས་སེམས་ཙམ་པ་གིས་མཐའ་སེལ་ཚུལ་འདི་ལ་ཨ་ནི་རོང་ཟོམ་ཆེན་པོ་གི་ལུང་འདི་དྲངས་ནས། དེ་ནས་འདི་གི་ལུང་དོན་འདི་དེ་ནས་མདོ་སྡེ་རྒྱན་གྱི་འགྲེལ་པ་འདི་གི་ད་དགོངས་པ་བཀྲལ་ཡོང་དུས་སྐབས་སུ་ད་སེམས་ཙམ་པ་གིས་མཐའ་སེལ་ཚུལ་ལབ་ཡས་འདི། དེ་ཁོ་ན་ཉིད་སོ་སོར་རང་གིས་རིག་པར་བྱ་བའི་མཚན་ཉིད་ནི་ཡོད་པ་དང་མེད་པ་གཅིག་དང་ཐ་དད་ཀྱི་མཐའ་བཞི་དང་བྲལ་བ་སྟེ་ལབ་དུས་སྐབས་སུ། ད་མདོར་ན་ཁོ་མཐའ་སེལ་ཚུལ་འདི་ད་དབུ་མ་ཐལ་འགྱུར་པ་དང་གཅིག་པ་གཅིག་རྐྱང་སྤྲོས་བྲལ་འདྲ་བོ་གཅིག་ཁོ་མཐའ་སེལ་ཚུལ་འདི་འདྲ་བོ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་འདུག་བ་ལ། ཨ་ནི་ད་གི་གཅིག་པ་ཆགས་ཀྱི་རེད་དང་ཆགས་ཀྱི་མ་རེད། དབུ་མ་ཐལ་འགྱུར་པ་དང་གལ་སྲིད་ཆགས་ཀྱི་མ་རེད་ལབ་ན་ད་ལྟ་འདི་ལུང་འདི་གི་ད་དགོངས་དོན་འདི་ག་འདྲ་ཡིན་ན། གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ལབ་སོང་བ་ཡིན་ན། དེ་ནས་ད་སེམས་ཙམ་པ་ལབ་ཡས་འདི་ཨ་ནི་དབུ་མ་ཐལ་འགྱུར་པ་ལས་ཀྱང་ལྟ་བ་མཐོ་བ་ཆགས་ས་རེད། ག་རེ་བྱས་ལབ་ན། དབུ་མ་རྒྱན་ནང་ལོགས་ལ་དེ་ནས་ཁོ་གྲུབ་མཐའ་མཐོ་དམན་ལབ་ཡས་འདི་གལ་སྲིད་ཐ་སྙད་ཀྱི་རྣམ་གཞག་འཇོག་སྟངས་ཀྱི་དབང་དུ་བྱས་སོང་བ་ཡིན་ན་སེམས་ཙམ་པ་འདི་ལྟ་བ་མཐོ་བ་ཆགས་འགྲོ་གི་རེད་ཐལ་འགྱུར་པ་ལས་རེད་བ་ལ། དེ་ནས་ད་དོན་དམ་གྱི་དབང་དུ་བྱས་སོང་བ་ཡིན་ན་ཁོ་གཅིག་པ་གཅིག་རྐྱང་རེད་བསྡད་ཀྱི་འདུག་བ་ལ། ཨ་ནི་སྤྲོས་བྲལ་གཏན་ལ་འབེབས་ཚུལ་འདི། དེ་འདི་སོང་ཙང་དེ་ནས་སེམས་ཙམ་པ་ལས་ཀྱང་དབུ་མ་ཐལ་འགྱུར་པ་ལས་ཀྱང་སེམས་ཙམ་པ་འདི་ལྟ་བ་གྲུབ་མཐའ་མཐོ་བ་ཆགས་འགྲོ་གི་འདུག་འདི་གི་དགོངས་ཚུལ་ག་འདྲ་ཡོད་ན་འདི་གསུང་རོགས་གནང་། ལགས། འདི་ག་རེ་ཟེར་གཅིག་པ་ཆགས་ཀྱི་མ་རེད་ཞུ་ཡིན་ར། ཁོ་རང་མཐའ་འདི་མཐའ་བཞི་གྲངས་ཀ་བཞི་ཙམ་མ་ཞུ་འདི་གི་འོག་གི་མཐའ་འདི་གའི་ཨ་ནི་ད་སྟོང་ཉིད་མཐའ་བྲལ་དོན་དམ་པའི་ག་རེ་ཟེར་གནས་ལུགས་མ་ཡིན་པའི་དོན་དམ་བདེན་པ་འདི་བསྟན་ཐུབ་མི་འདུག་ཞུ་ཡིན། ག་རེ་ལབ་ན་ད་གིན་གོང་དུ་སྤྱིར་བཏང་ངས་གསལ་བཤད་བྱས་ཡིན་བསམ་སོང་། ཨ་ནི་འདི་ད་ང་རེ་སེམས་ཙམ་པའི་སྐབས་སུ་ཀུན་བཏགས་གཞན་དབང་ཡོངས་གྲུབ་སྒོ་ནས་གྲུབ་མཐའ་གཏན་ལ་ཕབ་དགོས་པའི་རྒྱུ་མཚན་ལ་བརྟེན་ནས་ད་སྤྱིར་བཏང་ག་རེ་ཟེར་ཡོངས་གྲུབ་དོན་དམ་པའི་སྟེང་དུ་ཨ་ནི་ཀུན་བཏགས་དང་ནི་ག་རེ་ཟེར་གཞན་དབང་མ་གྲུབ་པའི་ཆ་དེ་ཟེར་ཁོ་རང་ཚོས་ཀྱི་གྲུབ་མཐའི་ནང་ལ་ག་འདྲས་ཁས་ལེན་གྱི་རེད་ལབ་ན་ཡོངས་གྲུབ་དེ་དང་ཨ་ནི་ཀུན་བཏགས་གཞན་དབང་དེ་གནས་དགོས་ཟེར་ནས་མི་འདུག་ད་ག་རེ་ཟེར། ཐ་སྙད་གནས་ཚུལ་དབང་དུ་བྱས་ན་ཐ་དད་འདོད་དགོས་རེད་ར། ཐ་དད་འདོད་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་ནམ་རྒྱུན་ནས་ཅིག་བཤད་སྲོལ་ཞིག་ཡོད་ར། གཞན་སྟོང་གཞན་སྟོང་ལབ་ཡས་ཞིག་ར། འོ་དེ་འདྲས་ཆགས་ཀྱི་འདུག་བསམ་གྱི་ཡོད་རེད། ད་ག་ནང་བཞིན་བྱས་ནས་ཡོངས་གྲུབ་ཁོ་རང་ཡང་ཨ་ནི་དབུ་མ་པས་བསྟན་པ་ལྟར་དུ་འདི་གི་དེ་སེམས་ཙམ་སྒོ་ནས་བསྟན་ཐུབ་མི་འདུག་བསམ་གྱི་འདུག་ག་རེ་ལབ་ན་ཨ་ནི་སེམས་ཙམ་སྒོ་ལ་ཨ་ནི་ཡོངས་གྲུབ་ཁོ་རང་སྤྲོས་པའི་མཐའ་དང་བྲལ་འགྱོ་ཇི་ལྟར་བསྟན་མི་འདུག་ཞུ་ཡ་ཡིན་ར། ཧེ་ལོ། སློབ་དཔོན་མ་ལ་དྲི་བ་གཅིག་ཞུ་འདུག་ར། ངའི་དྲི་བ་དེ་ག་རེ་ཡོད་ཞུ་བ་ན། ད་ལྟ་སྤྱིར་བཏང་ང་ཚོ་ད་ལྟ་རང་གི་བརྗོད་བྱ་གཙོ་བོ་དེ་སེམས་ཙམ་པ་དང་དབུ་མ་གི་སྐོར་ལ་རེད་ཤག་ར། དེ་ནས་གཙོ་བོ་སེམས་ཙམ་པའི་གི་སྐོར་ལ་ད་དྲི་བ་དེ་ང་ཚོ་ག་རེ་རེད་ལབ་ན། གཙོ་བོ་ཀུན་གཞི་གི་སྟེང་དུ་དེ་ང་ཚོ་གི་བག་ཆགས་བཞག་གི་རེད་ལབ་དགོས་ར། ད་ལྟ་མི་ཡོད་ར། དེང་སང་གི་མི་དེང་སང་གི་དུས་ལ་ལྷག་པར་དུ་ག་རེ་ཟེར་ན། མི་དེ་ཚོས་ང་ཚོ་ཉན་ཐོས་དང་བྱེ་བྲག་སྨྲ་བ་མ་གཏོགས་གཞན་པ་དེ་ཚོ་གིས་ཁོ་རང་འདོད་ཀྱི་མ་རེད། ག་རེ་ལ། དགོངས་དག་དགོངས་དག། ད་ལྟ་ང་ཚོ་ནང་པ་སངས་རྒྱས་ལ་ཁོ་རང་ཡིན་ན་ཡང་ཉན་ཐོས་དང་རང་རྒྱལ་གྱི་ཁོ་རང་ཡོད་དེ་སྲིད་པ་དྲུག་རྣམ་ཤེས་དྲུག་མ་གཏོགས་ད་གཉིས་དེ་ཁས་ལེན་གྱི་ཡོད་མ་རེད། དེ་ཡིན་དུས་དེང་སང་གི་མི་དེ་དག་དཔེར་ན་ནང་པ་སངས་རྒྱས་ལ་ཡོད་ལ་ཐོས་བསམ་མ་བྱེད་མཁན་མི་དེ་ཡོད་ན་ཁོང་ཚོས་ཀྱི་དེ་ད་ལྟ་ཤེས་པ་བརྒྱད་ཡོད་པ་ཁོ་རང་ཚོས་འདོད་ཀྱི་མ་རེད། ད་ལྟ་ང་ཚོ་གི་ད་ལྟ་གཙོ་བོ་སེམས་ཙམ་པ་གིས་ག་རེ་འདོད་ཀྱི་ལབ་ན། ཀུན་གཞི་གི་སྟེང་དུ་དེ་ང་ཚོ་གི་བག་ཆགས་འཇོག་གི་རེད་ལབ་ར། ད་དེ་དེ་རང་གི་རེད་ད། ད་མི་ཕལ་པ། ད་ལྟ་བར་དུ་ར་ནང་པ་སངས་རྒྱས་ལ་ཐོས་བསམ་མ་བྱེད་མཁན་མི་ལ་དེ། ད་ཀུན་གཞི་གི་སྟེང་དུ་བག་ཆགས་འཇོག་དགོས་རེད། ད་ཀུན་གཞི་ཁོ་རང་ང་ཚོ་གི་ཁ་ནང་དོན་གྱི་ཤེས་པ་ཡིན་དུས་དེ་དེ་ང་ཚོ་གི་མཐོང་ཐུབ་ཀྱི་མ་རེད། དེ་མ་མཐོང་ཡོང་དུས་འདི་ལྟ་བུ་མི་ལ་རང་གི་ད་ཀུན་གཞི་གི་སྟེང་དུ་བག་ཆགས་འདི་གི་འཇོག་དགོས་རེད། བག་ཆགས་འཇོག་བྱེད་དེ་འདི་རེད། འདི་གི་བཟོས་ན་དེ་འདྲ་ཆགས་ཀྱི་རེད་ལབ་ནས། དེ་གི་བཤད་ཚུལ་ག་འདྲ་ཡོད་ན་རང་གི་དགོངས་བཞེད་ག་འདྲ་དགོངས་ཡོད་ན་འདི་ལ། གང་ཟག་ད་འདི་ཤེས་པ་དང་བེམ་པོ་གི་རྣམ་གཞག་མ་ཤེས་པའི་གང་ཟག་ཅིག་ངོ་ལ་ཀུན་གཞི་ང་ལ་ནི་བག་ཆགས་བཞག་ནས་འཁོར་བ་ལ་སྐྱེ་བྱེད་རྒྱུ་ཅིག་རེད་ཟེར་ལབ་པའི་སྐབས་སུ་ག་འདྲ་ལབ་དགོས་རེད་གསུངས་ཡིན་པས། རེད་ལ། དེ་མི་དེ་ད་ལྟ་བར་དུ་ཁོ་རང་གོ་མྱོང་མེད་དེ་ད། ཁོ་རང་གིས་དེ་ཤེས་པ་དྲུག་ཡིན་པ་གཞི་བཞག་ཅིག་ཁས་ལེན་གྱི་ཡོད་ར་མི་དེ་ཚོ་གིས། ད་དཔེར་ན་ང་ཚོ་གི་ཕ་མ་ཁོ་རང་ཡིན་ན་ཤེས་པ་དྲུག་མ་གཏོགས་ཤེས་པ་བརྒྱད་ཁས་ལེན་ཡ་དེ་ཏིས་དཀའ་ལས་ཡོད་ཟེར་ཁོང་ཚོ་གིས་ཡང་ཧ་ཁོ་རང་གོ་གི་ཡིན་ཟེར་བ་ནི་ག་ཅི་ན་ཁ་ནང་དུ་གི་ཤེས་པ་ར་ང་ཚོ་གིས་མཐོང་གི་མ་ར། དེ་མཐོང་མ་ཐུབ་པའི་གི་དེ་ལ་དེ་ང་ཚོ་གིས་ཕར་འགྲེལ་བཤད་རྒྱག་ཡོང་དུས་ད་དེ་ལ་ག་འདྲས་རྒྱབ་དགོས་རེད། ད་དེ་ལ་ངོ་སྤྲོད་ག་འདྲས་གནང་དགོས་རེད། གཙོ་བོ་སེམས་ཙམ་པའི་གི་ལྟ་བ་དང་མཐུན་པའི་སྒོ་ནས་ཅིག་གསུང་རོགས་གནང་དང་། ལས་དེ་ད་ལྟ་རྒྱལ་བ་རིན་པོ་ཆེ་གསུང་དང་གསུང་བཞིན་པ་ར་ལ་ཤེས་པའི་རྣམ་གཞག་དེ་ད་ཡག་པོ་བྱས་ནས་འགྲོ་སྟངས་ཤེས་ན་ནི་ནང་པ་སངས་རྒྱས་པའི་གི་ཨ་ནི་ཆོས་ཀྱི་སྙིང་པོ་དེ་དེ་ད་ནི་ཧ་གོ་གི་རེད་ཟེར་ནས་གསུང་དེ་སང་གོ་ལ་གསུང་ཡོད་ར། འོ་དེ་བྱས་ནས་དང་པོ་ཤེས་པའི་རྣམ་གཞག་དེ་ཡག་པོ་བྱས་ནས་ཕར་གང་ཟག་དེ་ངོ་སྤྲོད་དེ་ནི་ཤེས་པ་དེ་ལ་ཡང་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས་ངོ་སྤྲོད་དགོས་ཀྱི་མེད་འགྲོ་ར་ལ། གཞན་དག་ ངེད་ལ་ངའི་དྲི་བ་དེ་ག་རེ་རེད་ལབ་ན་ར། ང་ཚོ་ཀུན་གཞི་ལ་འོ་ར། ཀུན་གཞི་དེ་ཁ་ནང་དུ་གི་ཤེས་པ་ར། ད་དེ་ལྟ་བུའི་གི་ཀུན་གཞི་ལ་དེ་ང་ཚོ་གི་བག་ཆགས་འཇོག་དགོས་རེད་ལབ་ད། ད་བག་ཆགས་འཇོག་བྱེད་དེ་ག་རེ་ངོས་འཛིན་དགོས་རེད། འཇོག་བྱེད་དེ་ག་རེ་བཞག་ད་ཁོ་རང་གི་འཇོག་དུས་ག་འདྲས་འཇོག་དགོས་རེད། ད་འཇོག་པའི་གི་འབྲས་བུ་ག་རེ་ཡོད་རེད། འཇོག་དུས་ག་འདྲས་འཇོག་རེད། ཨ་ནི་འཇོག་པའི་འབྲས་བུ་ཟེར་རེད། རེད། འཇོག་བྱེད་ག་རེ་བཞག་དང་པོ་འཇོག་བྱེད་དེ་ག་རེ་བཞག་དགོས་རེད། འཇོག་བྱེད། འཇོག་བྱེད་འཁོར་བའི་གི་ཆོས་དེ་བཞག་མ་རེད། འཁོར་བའི་གི་ཆོས་དེ་ག་འདྲས་འཇོག་དགོས་རེད་གི་ལ། དཔེར་ན་བུམ་པ་འདྲ་པོ་ཡིན་ན་ཁོ་རང་གི་ག་འདྲས་འཇོག་དགོས་རེད། དེ་རང་གི་དེ་ཁ་གསལ་པོ་འདྲ་པོ་ཅིག་བུམ་པ་འདྲ་བ་ཞིག་དཔེར་ན་བུམ་པ་དེ་བུམ་པ་ཡང་ཡོད་ར། བུམ་པ་ཡང་ཆོས་ར་གོ། དེ་ན་རང་གི་མདུན་ལ་དང་ངའི་ལག་པ་ལ་ཡོད་པའི་གི་དེ་སྐྱེས་བུ་ཡང་ཆོས་ར། ད་འདི་འདྲ་པོ་གི་ང་ལ་འཇོག་བྱེད་འདི་དེ་ང་ཚོ་གི་ད་བག་ཆགས་ཀྱི་ཀུན་གཞི་གི་སྟེང་དུ་འཇོག་དགོས་ན་ག་འདྲས་འཇོག་དགོས་རེད། ད་འདི་ལྟ་བུ་དེ་སྔོན་པོ་ད་གིན་གོང་དུ་ཞིག་འགྲོ་ཟེར། སྔོན་པོ་གཅིག་ཡིན་གོང་ལ་བཞག་ན་འདྲ་ཟེར་ནས་མི་འདུག་ད་མདོར་བསྡུས་ན་སྔོན་པོ་གཅིག་གི་ཨ་ནི་བག་ཆགས་དེ་ད་སོ་སོ་ཀུན་གཞིའི་སྒང་ལ་བཞག་ནས་དེ་ལྟ་བུའི་ཨ་ནི་ད་ཀུན་གཞི་བག་ཆགས་དེ་ལ་བརྟེན་ནས་མ་འོངས་པ་བག་ཆགས་དེ་གི་སད་སྟོབས་ལ་བརྟེན་ནས་ནི་ད་འབྲས་བུ་འདི་འདྲ་རོགས་ཅིག་བཞག་ན་འགྲིག་མིན་འགྲོ། ཨ་ལས་ད་ལྟ་ང་ཚོ་གཉིས་ཀྱི་ལག་པ་ལ་ཡོད་པའི་གི་དེ་སྐྱེས་བུ་དེ་སྔར་ང་ཚོ་གི་བག་ཆགས་ཀྱི་སྟེང་ནས་གནང་བ་རེད་པས། རེད། ཨོ་ལགས་སོ། བཀའ་དྲིན་ཆེ། གཞན་དག་དྲི་བ་འདུག་ན་གཞན་དག་ཨ་ནི་དེ་ག་རེ་ཟ། ཤོག་གྲངས་དེ་ཨ་ནི་དྲུག་པ་རེད་འདུག་ར། ཨ་ནི་ཡིག་གྲངས་དགུ་པ་རེད་འདུག་ག་རེ་ཟ། དེ་ཟེར་ན་ག་རེ་ཟ། ཨ་ནི་སེམས་ཙམ་པ་དང་དབུ་མ་པ་གཉིས་ཀྱི་ལྟ་བ་ལ་ཁྱད་པར་ཡོད་དམ་ཞེ་ན། ཨ་ནི་གྲུབ་མཐའ་གཏན་ལ་འབེབས་ཚུལ་ལམ་གནས་སྐབས་ལམ་ལ་འཇུག་ཚུལ་གྱི་དབང་དུ་བྱས་ན་དེ་གཉིས་ཀྱི་ལྟ་བ་ལ་ཁྱད་པར་ཡོད་པ་མཐོང་སྟེ་ཞེས་གསུངས་འདུག་ཨ་ནི་དེ་འདྲ་གསུངས་ཡོད་ན་ཨ་ནི་ག་རེ་ཟ། དབུ་མ་པ་དང་སེམས་ཙམ་པ་གཉིས་ཀྱི་ཨ་ནི་ག་རེ་ཟ། ལམ་བགྲོད་ཚུལ་ལ་ཁྱད་པར་ཡོད་རེད་པས། ལམ་བགྲོད་ཚུལ་ལ། ལམ་བགྲོད་ཚུལ་ལ་ཁྱད་པར་ཡོད་རེད། ཨ་ནི་ལམ་བགྲོད་ཚུལ་ལ་ཁྱད་པར་ཡོད་ས་མ་རེད། ག་རེ་ཟེར་ན་མཁས་འཇུག་ལས་ག་རེ་གསུངས་ཡོད་ཟེར་ན། ཨ་ནི་དབུ་སེམས་གཉིས་ཐེག་ཆེན་གྱི་གྲུབ་མཐའ་སྟེ། ཨ་ནི་ཀུན་རྫོབ་དང་དོན་དམ་པའི་སེམས་རྣམ་པ་གཉིས་བསྐྱེད་ནས་ལམ་ལྔ་ས་བཅུ་ཐེག་པ་ཆེན་པོ་དོན་ཉམས་སུ་བླང་བས་འབྲས་བུ་མི་གནས་པའི་མྱ་ངན་ལས་འདས་སུ་གྲུབ་པར་འདོད་པ་མཚུངས་པའི་ཕྱིར་རོ་ཞེས་གསུངས་འདུག་ཨ་ནི་འདི་ག་འདྲ་རེད། སྤྱིར་བཏང་ད་ང་ཚོ་གི་ལམ་འདི་ཡིན་ནའི་ཐེག་པ་ཐུན་མིན་གྱི་ལམ་འདི་ད་ཚོགས་སྦྱོར་ཟེར་མ་རེད། ཚོགས་སྦྱོར་ནས་བཤད་ཡོད་ར། འོ་དེ་འོང་དུ་བྱས་ནས་ད་དེའི་སྐོར་ལ་ནི་མཐོང་ལམ་ནས་ཡང་ནས་རྒྱུ་མི་འགྲོ་ར། གཞན་ད་སྤྱིར་བཏང་གྲུབ་མཐའ་གཏན་ལ་འབེབས་ཚུལ་འོང་དུ་བྱས་ན་ཁྱད་པར་ཡོད་རེད། གལ་སྲིད་ཁྱད་པར་མེད་ན་ཐེག་པ་ཡ་གི་བཞག་ཡས་ཐུབ་ཡོད་མ་རེད། ཐེག་པ་ཐུན་མིན་ར། བྱས་ཙང་འདི་ལྟ་བུ་འདི་ད་ག་འདྲ་ཞིག་གོ་ནང་གསལ་པོ་ཞིག་ཞུ་ཐུབ་མ་སོང་གོ་འདི། འོ་ལགས་སོ། འདི་ཨ་ནི་ངས་ཅིག་ཞུ་ཆོག་ཅིག་འདི་ལ་ང་ཅིག་འདི་སློབ་དཔོན་མ་ལ་ཞུ་ཡ་ལ། ད་ལྟ་ང་ཚོ་གི་སེམས་ཙམ་པའི་གི་རིགས་པ་བཞི་ཡོད་རེད་བ་ལ། ཕྱི་དོན་མེད་པར་སྒྲུབ་བྱེད་ཀྱི་རིགས་པ་གཉིས་དང་། ཨ་ནི་ཕྱི་དོན་མེད་ན་ཡང་སྣང་བསྡད་ཡག་གི་དེ་ག་རེ་རེད་ཟེར་གི་ཤེས་པའི་བདག་ཉིད་དུ་སྒྲུབ་བྱེད་ཀྱི་དེ་ལྷན་ཅིག་མི་གནས་འགལ་དང་ཤེས་ལ་འགལ་བ་འདྲ་བ་འགོག་བྱེད་ཀྱི་རིགས་པ། དེ་གའི་མཐའ་སེལ་ཚུལ་དེ་དངོས་གནས་བྱས་ན། དེ་འདྲའི་འདྲ་བོ་ཅིག་ཁ་ལ་རྒྱག་དགོས་ཀྱི་ཡོད་རེད་དྲན་དགོས་རེད། གང་ཡིན་ཟེར་ན་སེམས་ཙམ་པའི་ལུགས་ཀྱི་མཐའ་དེ་ཉུང་བ་འདྲ་བོ་མཐོང་གི་འདུག་ངས་བྱས་ན། སེམས་ཙམ་པའི་ལུགས་ཀྱི་མཐའ་ཟེར་དུས་དབུ་མ་པ་གི་ཤེས་ལས་ན་ཡི་སྒྲོ་འདོགས་སོ་གཉིས་དང་འདི་འདྲའི་མང་པོ་ཅིག་བརྩི་གི་མི་འདུག་ཡིག་ཆ་ནང་ཡིག་ཆ་བྱས་པ་ཡིན་ན། ག་རེ་ཟེར་ན་ཁོ་གཟུང་འཛིན་རྫས་གཞན་གྱིས་སྟོང་ཚར་དུས་ད་ལྟ་ཁྱེད་རིགས་ཀྱིས་གསུངས་སོང་ཨ། གཞན་སྟོང་རེད་ཟེར་རེད། སེམས་ཙམ་པའི་ལུགས་ཀྱི་གཞན་སྟོང་རེད། གཟུང་འཛིན་རྫས་གཞན་གྱིས་སྟོང་པ་རྟོགས་དགོས་དུས་དེ་སྟོང་ཉིད་རྟོགས་འགྲོ་གི་རེད། དེ་གི་གྲུབ་དོན་དེ་སེམས་ཙམ་མདོ་ཁོ་རང་ནང་ལ་ཕུགས་གཏུགས་དགོས་དུས་ད་ལྟ་ག་རེ་གསུངས་རེད་ཟེར་ན། རྣམ་པ་ཀུན་གྱི་མཆོག་ལྡན་པ། གཟུང་དང་འཛིན་པས་སྟོང་པ་ཉིད། གསལ་བར་བྱེད་པའི་ཆོས་སྐུ། ལོངས་སྤྱོད་རྫོགས་དང་སྤྲུལ་པས་འཕྲུལ། གཟུགས་ལ་སོགས་པ་མེད་པའི་ངོས། སྣང་བའི་བག་ཆགས་ཡོད་མ་ཡིན་ཟེར་ནས། དེ་ལས་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་ཁོང་རྣམ་པ་ཚོ་གི་འགྲེལ་བཤད་རྒྱག་དགོས་དེ་གཟུང་འཛིན་གཉིས་དང་བྲལ་བའི་ཤེས་པ་རང་རིག་རང་གསལ་ཟེར་བ་བྱེད་དུས། རིགས་པས་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་དབུ་མ་པ་ལས་མང་བ་བྱས། མཐའ་སེལ་བྱེད་དེ་དབུ་མ་པ་ལས་ཉུང་བ་བྱེད་དགོས་དུས། ཁྱེད་རིགས་ལ་ངས་བཀའ་འདྲི་ཞུ་བ་གཙོ་བོ་དེ་ག་རེ་ཡིན་ཟེར་ན། སེམས་ཙམ་གྱི་རིགས་པ་གཞི་ལ་བརྟེན་ནས་ད་ལྟ་འདིར་བཤད་དགོས་པ་གཅིག་དེ་རེད་ར། དཔེར་ན་ད་ལྟ་ངས་ཀྱི་གསལ་པོ་ཆ་ཚང་ཞུ་ཐུབ་མ་སོང་མ་གཏོགས་ཀུན་མཁྱེན་རང་བཟང་པ་གི་གྲུབ་མཐའི་རྒྱན་གཞུང་ནང་ལ་སེམས་ཙམ་དབུ་མ་ཟེར་མཁན་གཅིག་ཡོད་བཤད་ཡོད་རེད། དེ་ཙང་འདི་ཚོ་མར་ལྟ་དེ་དུས། སེམས་ཙམ་པའི་རིགས་པ་གཞི་ལ་བརྟེན་ནས་སེམས་ཙམ་ཁོ་རང་གི་ལུགས་ཀྱི་དེ་ནི་གཟུང་འཛིན་རྫས་གཞན་སྟོང་པ་སྒྲུབ་ཐུབ་ཀྱི་རེད་དམ་མ་རེད་ཟེར་འདི་ཞུ་ཡ་ཡིན། སེམས་ཙམ་ཁོ་རང་གི་དེ་དུས་གཏན་ཚིགས་ལ་བརྟེན་ནས་གཟུང་འཛིན་རྫས་གཞན་དུ་སྟོང་པ་སྒྲུབ་ཐུབ་ཀྱི་རེད་ཟེར། ད་ཅི་ད་འདི་ག་རེ་ཟེར། ཚད་མ་ག་རེ་རྣམ་ངེས་རེ་ཅིག་ག་རེ་གསུངས་འདུག་ག་རེ་ཟེར། དངོས་དང་དེ་ལུགས་གཞན་མ་ཡིན་ལས་ཞོར་ལ། འོ་དེ་དངོས་དེ་ར་ལ། ད་ལྟ་ད་ཁོས་གི་མདོར་ན། ཕྱི་དོན་སྣང་བསྡད་པའི་གང་ཟག་ཅིག་ཡིན་ཚར་ནས་བཟུང་སྟེ་དེ་གི་ངོ་ལས་ད། ནང་པ་སངས་རྒྱས་པའི་སྤྱིར་བཏང་གི་བཤད་པའི་གི་གྲུབ་མཐའ་གི་དབང་དུ་བྱས་པའི་གི། ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་སྟེང་ནས་སྣང་དགོས་པའི་ཁྱབ་པ་ཡོད་རེད་ཟེར་ནས་དེ་བཤད་དགོས་རེད། ཤེས་སྒྲིབ་སྤོང་བར་བྱེད་པ་ལ་གཟུང་འཛིན་རྫས་གཞན་གྱིས་སྟོང་པ་རྟོགས་དགོས་ཀྱི་རེད་བ། གང་ཟག་གི་བདག་མེད་རྟོགས་པར་བྱེད་པ་ལ་གཟུང་འཛིན་རྫས་གཞན་གྱིས་སྟོང་པ་རྟོགས་དགོས་ཀྱི་རེད་བ། བྱེད་དུས་ད་གཟུང་འཛིན་རྫས་གཞན་གྱིས་སྟོང་ཚུལ་ག་རེ་རེད་ཟེར་དགོས་དུས་ཕྱི་དོན་མེད་པར་འགྲོ་དགོས་ཤོག་ར། དཔེར་ན། གོང་བུ་བ་རྡུལ་ཕྲན་རྩ་འདི་ཚོ་ཟེར་དགོས་དུས། འདི་རྡུལ་ཕྲན་འགོག་བྱེད་ཀྱི་རིགས་པ་གཅིག་བྱས་ར། དེ་སྤྱི་ལ་འདྲ་འགོག་བྱེད་ཀྱི་རིགས་པ་དེ་འོ་ན་འདི་ག་རེ་རེད་ཟེར་དགོས་དུས་ད་ཅི་ཞུ་བ་ནང་བཞིན། འདི་ཚོ་ཤེས་པའི་བདག་ཉིད་རེད་ད། དེ་ལོགས་སུ་གྱུར་པ་ཡོད་མ་རེད། ཤེས་པ་དང་རྫས་གཅིག་རེད། བྱས་ཏེ་མདོར་ན་སེམས་ཙམ་པའི་གི་རིགས་པ་བཞི་དེ་འདི་གས། ད་ལྟ་ཁྱེད་རིགས་ཀྱི་ངའི་སྐབས་འདི་ནས་ཀྱི་བརྗོད་བྱ་མཐའ་བྲལ་གཏན་ལ་ཕབ་ཐུབ་ས་རེད་དམ་མ་རེད་ཟེར་ནས་འདི་རེད་དོན་དག་འདི་ཡང་ཡར་མཐའ་གཏུགས་འགྲོ་དུས་ད་དེ་ལས་ཏོག་ཙམ་ཅིག་སེམས་ཙམ་པའི་གི་གཞུང་ནས་སེམས་ཙམ་པ་ལ་མདོ་སྔགས་གཉིས་ཟེར་ཡོད་མ་རེད་བ། ད་ང་ཚོའི་ལུགས་ལ། སེམས་ཙམ་པའི་ལུགས་ལ་མདོ་སྔགས་རེད། དེའི་ནང་ནས་འོ་ད་མདོ་དེ་ལས་ཏོག་ཙམ་དོགས་པ་ཡོད་རེད་མ་གཏོགས་མཐར་ཐུག་དེ་རེད་ད། རྣམ་པ་ཀུན་གྱི་མཆོག་ལྡན་པ་ཟེར་དེ་ངས་ད་ཅི་འདི་ཆོས་མངོན་པའི་མདོ་ཞིག་ལུང་དྲངས་ལོ་སོང་། འོ་དེ་ལ་གཏུགས་རོགས། དེ་ལ་གཏུགས་དགོས་དུས་སྐབས་སུ་ལ་ཆོས་སྐུ་དེ་རེད། ཤེས་པ་རང་རིག་རང་གསལ་ཟེར་དུས་སྐབས་སུ་སྤྱིར་བཏང་ང་རང་ཚོ་གི་དུས་ནམ་རྒྱུན་ལ་ཅི་ཅི་ཤེས་པ་ཁོ་རང་གི་ཡ་གི་རེད་མི་འདུག་ད། ཡ་གི་ཁོ་རང་ཚོ་ཤེས་པ་རང་རིག་རང་གསལ་ཟེར་དེ་ཡ་དེ་ཆོས་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་དང་ངོ་བོ་ཉིད་སྐུ་དེ་འདྲས་ལ་ངོས་བཟུང་འགྲོ་གི་འདུག་མདོར་ན་དེ་རེད། ད་དེ་ཅི་དེ་རིགས་པ་བཞི་དེ་གི་གནས་ལུགས་གཏན་ལ་ཕབ་ཐུབ་རེད་ཟེར། སྤྱིར་བཏང་འདི་ག་རེ་ཟེར། ཕྱི་རོལ་མ་གྲུབ་པ་ཙམ་བསྟན་པའི་ཙམ་གྱིས་ནི་ག་རེ་ད་བདེན་མེད་གཏན་ལ་ད་ཕབ་ཐུབ་ཀྱི་མ་རེད་བསམ་འདུག་ར། ནས་སེམས་ཙམ་ཁོ་རང་གིས་ད་མཐའ་སེལ་ཚུལ་གོང་དུ་ལྟར་ན་ནི་གཟུང་འཛིན་གཉིས་འདི་ནི་ག་རེ་ལབ་ན། འདི་ཀུན་རྫོབ་བདེན་པ་བཞག་གི་འདུག་ལ། འདི་བྱས་ནས་ནི་ག་རེ་ཟེར། ད་གཟུང་བ་མེད་པ་ད་ག་རེ་ཟེར། ཤེས་པ་ལས་གཞན་པའི་ནི་གཟུང་བྱ་ཅིག་མེད་པ་ཙམ་བསྟན་པ་ཙམ་གྱིས་ནི་མཐའ་བྲལ་དོན་གཏན་ལ་ཕབ་ཐུབ་མ་རེད་ཟེར། ང་རང་གི་ད་དོགས་པ་རེད་ར། འོ་ལགས་སོ། རྒན་ལགས་ང་མར་མཁྱེན་སོང་། ཨ་ནེ་ལགས་དྲི་བ་ཅིག་དྲི་ཡ་ཡོད། དེ་དཔེར་ན་ད་ལྟ་ད་ཤོག་ངོས་10་པ་འདྲ་ལ་རེད་འདུག་ར་ལ། ཤོག་ངོས་10་པ་ས་བཅད་གསུམ་པ་དེ་བ་མ་ལ། ད་དེ་སེམས་ཙམ་པ་དང་དབུ་མ་པ་དེ་དེ་ནས་མཐར་ཐུག་གི་ལྟ་བ་དེ་གཅིག་ཡིན་པ་སྒྲུབ་ཡའི་རིགས་པ་དེ། ད་ལུང་དེ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ཐེག་མཆོག་བདུད་རྩིའི་དགའ་སྟོན་དང་དེ་ནས་དོན་རྣམ་གཉིས་ཤེས་རབ་རབ་འགྲེལ་གྱི་མར་དྲངས་ཡོང་ད། དེ་ནས་དེ་ཕར་ལ་རྒྱུ་མཚན་འདྲ་བོ་གཙོ་བོ་དེ་ག་རེ་བཀོད་འདུག་ཟེར་ན། དེ་དག་གི་རྟོགས་བྱ་ཆོས་དབྱིངས་གཅིག་ཡིན་ལ། དེའི་རྟོགས་པ་ཡང་མཐར་ཐུག་ཡེ་ཤེས་གཅིག་ལ་མེད་པས་སོ་ཟེར། དེ་ནས་ ད་ངའི་དྲི་བ་དེ་གཙོ་བོ་ག་རེ་སླེབས་འདུག་ཟེར་ན་དེ་ནས་འཕྲོས་ནས། སྤྱིར་བཏང་སེམས་ཙམ་པ་དང་དབུ་མ་པ་མཐར་ཐུག་ལྟ་བ་གཅིག་ཡིན་ལབ་དུས་མཐར་ཐུག་ལ་སེམས་ཙམ་པ་ཟེར་ཡ་དེ་དེ་ནས་ཕྱོགས་གཅིག་ལ་བཞག་དབུ་མ་པ་དེ་ཕྱོགས་གཅིག་ལ་བཞག་དེ་གཉིས་ལྟ་བ་གཅིག་ཡིན་རེད་ལབ་ཡོད་ཀྱི། ཡང་དེ་མེད་ན་རེད་བ་སེམས་ཙམ་པ་ཟེར་ཡ་དེ། དེ་སེམས་ཙམ་པ་དང་དབུ་མ་པ་ལྟ་བ་གཅིག་ཡིན་པའི་རྒྱུ་མཚན་དེ། ན་མཐར་ཐུག་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་པའི་རྒྱུ་མཚན་རེད། ད་གལ་སྲིད་མཐར་ཐུག་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་པའི་རྒྱུ་མཚན་ཡིན་ན། དེ་ནས་ད་སངས་རྒྱས་པ་ལ་དེ་ནས་སེམས་ཅན་ཐམས་ཅད་རྣམ་གྲངས་མ་ཡིན་པ་དོན་དམ་བདེན་པ་རྟོགས་དགོས་རེད་བ། དེ་ཡིན་དུས་དེ་ནས་མདོ་སྡེ་པའི་དེ་ནས་ལྟ་བ་དང་དེ་ནས་ད་མདོར་བསྡུས་ན་མུ་སྟེགས་པའི་ལྟ་བ་དེ་དག་ཐམས་ཅད་ཡང་དབུ་མ་པའི་ལྟ་བ་དང་གཅིག་ཆགས་འགྲོ་གི་རེད་པས། ཆགས་འགྲོ་ས་འདུག་ལབ་ད་གཙོ་བོ་དེ། ནས། ད་ངས་ཀྱི་འདི་ཞུ་ཡ་དེ་ག་རེ་ཞུ་རེད་ལབ་ན། ད་མཐར་ཐུག་ལ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་མ་རྟོགས་བར་དུ་སངས་རྒྱས་ཐུབ་མ་རེད་ལབ་རེད་ར། ནི་འོ་དེ་ཡང་དེ་སེམས་ཙམ་པའི་གང་ཟག་གང་ཡང་རུང་བ་ཞིག་གིས་གནས་སྐབས་མ་གཏོགས་ཡང་མཐར་ཐུག་ད་རྟོགས་ཀྱི་རེད་ལབ་ནས་ད་དེ་འདྲའི་རོ་ཅིག་ཀུན་འགྲོ་རེད་མ་གཞི། ད་ལྟ་ནས་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་རྟོགས་ཀྱི་རེད་ཟེར་ནས་ཞུས་ཡོད་མ་རེད། ཨ་ནི་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ག་རེ་ཟ་ད་ལྟ་ཁྱེད་ཀྱིས་གསུངས་པའི་གྲུབ་མཐའ་དེ་ཚོ་གིས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་པ་ཞིག་ད་ཆགས་ཀྱི་མ་རེད་བསམ་འདུག་ང་རང་བསམ་པ་ལ། ཨོ་ལགས་སོ། ཨ་ནི་ང་ཡི་དྲི་བ་གཅིག་དེ་སེམས་ཙམ་པའི་སྐོར་ལ་རེད། ཨ་ནི་སེམས་ཙམ་པ་ཡི་གི་ཨ་ནི་འདི་ཨ་ནི་སྣང་ཚུལ་དང་གནས་ཚུལ་ཕྱེ་གི་རེད། སྣང་ཚུལ་དང་གནས་ཚུལ་སྐབས་སུ་ཨ་ནི་གནས་ཚུལ་སྐབས་སུ་དེ་བུམ་ཅན་མིག་ཤེས་ཡོད་རེད་བ། ཨ་ནི་བུམ་ཅན་མིག་ཤེས་དེ་ཨ་ནི་ག་བ་ནས་སྐྱེས་རེད། ཨ་ནི་གནས་ཚུལ་སྐབས་སུ་སེམས་ཙམ་པ་གིས་བུམ་པ་ཁས་ལེན་གྱི་མ་རེད། གཟུགས་ཡོད་མ་རེད། ཨ་ནི་འདི་སྐབས་སུ་ཨ་ནི་བུམ་ཅན་མིག་ཤེས་དེ་ག་བ་ནས་སྐྱེས་རེད། ཨ་ནི་གལ་སྲིད་བུམ་ཅན་མིག་ཤེས་དེ་བུམ་པའི་རྣམ་པ་ནས་སྐྱེས་ལབ་ན་བུམ་པ་ཁོ་རང་གྲུབ་ཡོད་མ་རེད། ཨ་ནི་བུམ་པ་རྣམ་པ་དེ་ག་བ་ནས་སྐྱེས་རེད། འདི་གཅིག་རེད། ཨ་ནི་གལ་སྲིད་སྐྱེས་ན་སྐྱེ་ཚུལ་ག་འདྲ་རེད། ད་བུམ་པའི་རྣམ་པ་དེ་བུམ་པ་མེད་ཡོད་མ་རེད་བྱས་ཙང་སྐྱེ་བཞག་འདུག་མེད་ཟེར་ར། བུམ་པའི་རྣམ་པ་དེ་ཡང་ད་བག་ཆགས་ལ་བརྟེན་ནས་སྐྱེ་བ་བཞག་ཡིན་ཟེར་ར་ལ། སེམས་ཙམ་པའི་སྐོར་ལ་ཁོ་རང་སེམས་ཀྱི་བག་ཆགས་ལ་བརྟེན་ད་ཁོའི་རྣམ་པ་དེ་ད་ང་ཚོའི་སེམས་ལས་བྱུང་རྒྱུ་ད་སྤྱིར་བཏང་སེམས་ཙམ་པ་དེ་ལ་ཨ་ནི་སེམས་ཕྱི་རོལ་དུ་ཨ་ནི་ཕྱི་རོལ་གྱི་སྣང་བ་ད་མེད་པའི་འགོག་བྱེད་ཀྱི་རིགས་པ་ཡོད་རེད་ལ། དེ་ནང་བཞིན་བྱས་ནས་ཨ་ནི་འཁོར་བའི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་དུ་ཨ་ནི་གྲུབ་པའི་རིགས་པ་ཡོད་ར། བྱས་ཙང་ད་ག་རེ་ཟེར་དགོས་རེད་ལབ་ན། འཁོར་བའི་ཆོས་ཐམས་ཅད་ཨ་ནི་སེམས་ཀྱི་བདག་ཉིད་དུ་ཡིན་པ་དེ་ག་རེ་ཟེར། སེམས་བདག་ཉིད་ལས་བྱུང་བའི་གི་བག་ཆགས་དེ་ལ་བརྟེན་ནས་ཨ་ནི་བུམ་པའི་རྣམ་པ་སྐྱེ་གི་ཡོད་རེད་ཟེར་ཡིན་ད། ལགས་སོ། ལགས་སོ། ཨ་ནི་ད་གི་ངས་ཆུང་ཆུང་ཅིག་ར། མཁན་པོ་ངས་ཆུང་ཆུང་ཅིག་ཞུ། ཨ་འདི་ལ། ངས་དྲི་བ་འདི་ཞུ་ནས་ད་ལྟ་སེམས་ཙམ་པའི་རང་ལུགས་གཞིར་བཞག་བྱས་འོང་དུས། ད་སྤྱིར་བཏང་རང་ལུགས་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་ཙམ་པ། གང་ཟག་གི་བདག་མེད་ཀྱི་ད་དགག་བྱ་བྱེད་པ་རེད་བ། དགག་བྱ་དེ་མི་དགེ་བྱེ་བྲག་སྨྲ་བ་ནས་བྱས་ནས་ཡ་གི་དབུ་མ་ཐལ་འགྱུར་བའི་བར་དུ། དེ་ནས་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པའི་ང་རང་བཞིན་གྱིས་གྲུབ་པ་དེ་ད་ག་རང་གིས་དེ་ནས་ཨ་ནི་ག་རེ་ཟེར་དགོས་རེད་གོ། ད་གང་ཟག་བདག་མེད་ཀྱི་དབང་དུ་བྱས་པའི་དགག་བྱ་ཕྲ་མོ་ལ་བཞག་བསྡད་ཀྱི་ཡོད་རེད་བ། ད་སེམས་ཙམ་པའི་ལུགས་གཞིར་བཞག་བཞག་འོང་དུས། ད་ཆོས་ཀྱི་བདག་འཛིན་ཕྲ་མོ་ད་ཆོས་ཀྱི་བདག་ཟེར་བ་རེད། ཆོས་ཀྱི་བདག་ད་དགག་བྱ་ཕྲ་མོ་དེ་ལ་ད་ཆོས་ཀྱི་བདག་མེད་ཀྱི་དབང་དུ་བྱས་པའི་དགག་བྱ་ཕྲ་མོ་དེ་ལ་ད་ག་འདྲའི་འདྲ་བོ་ཅིག་བཞག་དགོས་ཀྱི་རེད་ཟེར་བ། ད་ལྟ་ང་ཚོ་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས་ད་ལྟ་གཟུང་འཛིན་རྫས་གཞན་གྱིས་སྟོང་པ་དེ་སྒྲུབ་བསྡད་ཡོད་དུས་ཙམ་པ་ཁོ་སྒྲུབ་ཡས་དེ་སེམས་ཙམ་པའི་ལུགས་ལ་དེ་འདྲ་སྒྲུབ་ཀྱི་འདུག་བ། ཡུལ་སྔོན་པོ་དང་སྔོ་འཛིན་གྱི་ཤེས་པ་གཉིས་ཆོས་ཅན། རྫས་གཞན་མ་ཡིན་ཏེ་ལྷན་ཅིག་དམིགས་པ་ངེས་པའི་ཕྱིར་སོ་དུས་ཙམ་པ། སྔོ་འཛིན་མིག་ཤེས་ལ་སྣང་བཞག་རྒྱུའི་སྔོན་པོ་དེ་དང་སྔོ་འཛིན་མིག་ཤེས་གཉིས་པོ་དེ་ཨ་ནི་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་གི་བཤད་ཡ་ནང་བཞིན་ཐ་དད་དུ་བྱས་ནས་ཡོད་མ་རེད། ཁོ་གཉིས་རྫས་གཅིག་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཁོ་རང་གཉིས་པོ་དེ་ནང་བག་ཆགས་གཅིག་སད་སྟོབས་ཀྱིས་ཕར་སྣང་བཞག་རྒྱུ་གཅིག་རེད་ཟེར། མདོ་སྡེ་པའི་ངོ་ལ་སྒྲུབ་འདུག་བསམ་པ་འདི་ཙམ་ལས་གཞན་ལྷག་པ་སྒྲུབ་ཀྱི་མི་འདུག་བ། ད་ཁོ་འདི་ཁོ་གྲུབ་མཐའ་གི་ཀུན་བརྟགས་པའི་གི་དེ་ནས་ག་རེ་ཟེར་དགོས་རེད་གོ། ཀུན་བརྟགས་ཁེགས་ཙམ་གྱི་རིགས་པ་བཟོ་འདྲ་པོ་ཆགས་ཀྱི་འདུག་བ། ད་སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་མེད་ཀྱི་དབང་དུ་བྱས་པའི་དགག་བྱ་ཕྲ་མོ་ངོས་བཟུང་ན། ད་ག་འདྲ་འདྲ་པོ་ཅིག་བཞག་དགོས་ཀྱི་རེད། ད་དགག་བྱ་ཕྲ་མོ་ངོས་བཟུང་ན་ད་གཟུང་འཛིན་གཉིས་སུ་སྣང་བའི་དེ་ཆོས་རྣམས་ད་འཛིན་པ་དེ་ལ་བཞག་ན་འགྲིག་མེད་འགྲོ་བསམ་གྱི་འདུག་ང་རང་བསམ་པ་ལ། ག་ཚོད་ལབ་ན་ནི་སྤྱིར་བཏང་ལམ་གྱི་སྐབས་སུ་ཡང་དང་པོ་གཟུང་བ་དེ་ནི་མེད་པ་རྟོགས། དེ་ནི་རྗེས་སུ་འཛིན་པ་རང་བཞིན་མེད་པ་རྟོགས་ཡོད་རེད་ཟེར་ནས་གསུངས་འདུག་ར། དེ་བྱས་ནས་ད་དེ་ག་རེ་ཟེར་ལམ་གྱི་དགག་བྱའི་དབང་དུ་བྱས་ན་འཛིན་པ་དེ་ཕར་དེ་དགག་བྱ་དེ་བཞག་ན་འགྲིག་མེད་འགྲོ་བསམ། ལགས་སོ། དེ་ནི་ཤོག་ངོས་6པ། ཨ་ནི། དབང་རྟགས་19ཞིག་འདུག་བ་འདི་ལ། ད་འདི་ཐ་མ་འདི་ལ་ག་རེ་གསུངས་འདུག་ལབ་ན། གཏན་ལ་འབེབས་བྱེད་ཀྱི་སྒོ་ནས་ཁྱད་པར་ཡོད་པར་བསྟན་ཏེ། ཁྱད་པར་ཡོད་པར་བསྟན་ཏེ་གཏན་ལ་ཕབ་པའི་ལྟ་བ་ལ་ཡང་ཁྱད་པར་ཡོད་པར་རྟོགས་འདུག་ད་དབུ་མ་དང་སེམས་ཙམ་པ་གཉིས་དེ་ནི་ལྟ་བ་གཏན་ལ་འབེབས་བྱེད་ལ་ཁྱད་པར་ཡོད་རེད་གསུངས་འདུག་ར། ད་དམ་བཅའ་སྔ་མ་ལ་འདི་འདྲ་ཅིག་གསུངས་སོང་། གཞི་གྲུབ་ན་ཨ་ནི་སེམས་ཡིན་པས་ཁྱབ། སེམས་ཙམ་པའི་ལུགས་ལ། ད་ཁྱེད་རང་གིས་འདི་བཞེད་ཀྱི་ཡོད་རེད་ཡོད་མ་རེད་ཅིག་དང་པོ་དྲི་བ་དེ་ཡིན་ལ། ག་འདྲ་སེ། གཞི་གྲུབ་ན་ཤེས་པ་ཡིན་པས་ཁྱབ། སེམས་ཡིན་པས་ཁྱབ་ལབ་ན་ཅིག་སེམས་ཙམ་པའི་ལུགས་ལ་འདི་འདྲའི་བཞེད་སྲོལ་ཅིག་ཡོད་རེད་གསུངས་འདུག་ད་ཁྱེད་རང་འདི་བཞེད་ཀྱི་ཡོད་བཞེད་ཀྱི་ཡོད་མ་རེད། ད་ངའི་བསམ་པ་ལ་ང་ལ་དོགས་པ་ག་རེ་ག་རེ་སླེབས་སོང་ཞུས་ན་ར། ད་འདིའི་སྐབས་སུ་དགག་བྱ་དེ་བསྟན་པའི་སྐབས་སུ་གཟུང་འཛིན་གཉིས་སུ་ཨ་ནི་མ་གྲུབ་པ་འདི་ད་གཟུང་འཛིན་གཉིས་སུ་གྲུབ་ཀྱི་མ་རེད། སེམས་ཙམ་པའི་གི་ག་ཅི་ལབ་ན་ཨ་ནི་ཀུན་བཏགས་དེ་རང་བཞིན་གྱིས་གྲུབ་ཀྱི་མ་རེད་ཟེར་ནས་གསུངས་ཡོད་ར། ཨ་ནི་ལ་འདི་རེད། ད་དྲི་བ་ མ་རེད་མ་རེད། ད་ངས་འདི་འོ་དེ་འདྲ་བྱས་ནས་ར་ལ་བྱས་ཙང་ངས་ཀྱི་འདི་དེ་ག་རེ་ཟེར་ད་དེ། ག་སོགས་ད། ཀུན་བཏགས་དེ་རང་བཞིན་མ་གྲུབ་པར་བརྟེན་ནས་ད་ངེད་ཀྱི་སེམས་ཙམ་ལ་གལ་སྲིད་སྣང་བདེན་རྫུན་གཉིས་ཡོད་ཅེ་སྣང་བདེན་པ་ཡིན་གལ་སྲིད་ཡོད་པའི་དབང་དུ་བཏང་ན་སྣང་བདེན་པ་དེ་གའི་འདི་གི་ཨ་ནི་ག་རེ་ཟེར་མཐའ་སེལ་ཚུལ་གཞིར་བཞག་བྱས་ན་ཨ་ནི་འདི་གི་ཨ་ནི་མཐའ་དང་བྲལ་བའི་གི་གནས་ལུགས་དེ་རྟོགས་ཐུབ་ཡོད་ས་མ་རེད་བསམ་ང་རང་གི་དོགས་པ་རེད་ར། བྱས་ཙང་ད་འདི་གི་ཚུལ་ད་གཞིར་བཞག་བྱས་ན་ངེད་ཀྱི་འདི་གི་ཨ་ནི་སྣང་རྫུན་པ་དེ་མ་ཞུས་སྣང་བདེན་པ་དེ་ཁས་ལེན་གྱི་མེད་ཞུ། མ་རེད་ལ། སེམས་སུ་འདོད་ཐུབ་ཀྱི་རེད་དམ་མ་རེད། ཆོས་ཐམས་ཅད་སེམས་སུ་ སེམས་ཀྱི་དེ་ཡིན་འདུག་ཕྱི་རོལ་གྱི་སྣང་བ་ཐམས་ཅད་སེམས་ཀྱི་དེ་ད་སྣང་བ་ཡིན་པ་ད་ཁས་ལེན་གྱི་རེད་པས། ཕྱི་རོལ་གྱི་སྣང་བ་ཐམས་ཅད་སེམས་ཡིན་ན་དེ་ནི་ཐལ་བ། ལགས་སོ། དྲི་བ་གཅིག་ཞུ་ཆོག་པ་བྱེད་ད། འདི་དྲི་བ་གཅིག་ཚར་མ་སོང་ལ་ཁོང་ད། གོ་ཡོད་ས་རེད། སེམས་སུ་འདོད་ན་ད་ཐལ་བ་འདི་འདྲ་ཞིག་འདུག་ར། འཇམ་མགོན་མི་ཕམ་རིན་པོ་ཆེས་བཏང་གནང་རྒྱུ་རེད། དེ་ནི་འདི་ཡིན་ས་ཡོད་ད། དགག་ལན་རྣམ་གསུམ་གང་རུང་ཅིག་ནས་རེད། ཨ་ནི། བེམ་པོ་དང་ཤེས་པ་ཨ་ནི་རྫས་གཅིག་ཏུ་འདོད་པ་རྒྱང་འཕེན་པའི་གྲུབ་མཐའ་སྨྲ་བ་དེ་འདྲའི་སེམས་ཙམ་པ་བ་སུ་ཞིག་ཡོད། ཅིག་དེ་འདྲ་གསུང་གི་འདུག་ར། ད་བེམ་པོ་དང་ཤེས་པ་རྫས་གཅིག་ཏུ་འདོད་ན་རྒྱང་འཕེན་པའི་གྲུབ་མཐའ་སྨྲ་བ་ཡིན་དགོས་རེད་ཅིག་གསུང་གི་འདུག་འདི་ཐལ་བ་དང་པོ་བྱེད་ར། གཉིས་པ་ག་རེ་འདུག་ལབ་ན་དེ་ནི་ཐམས་ཅད་སེམས་ཀྱི་བདག་ཉིད་ཡིན་ན་དེ་ནི་ད་དེའི་སྟེང་གི་ཆོས་ཉིད་དེ་སེམས་ཀྱི་སྟེང་གི་ཆོས་ཉིད་རེད་འདུག་དེ་འདྲ་ཡིན་དུས་ཙམ་པ་ལ་སེམས་ཙམ་པ་དེ་དབུ་མ་པ་ལ་ཡང་ལྟ་བ་མཐོ་བ་ཆགས་ཀྱི་འདུག་དབུ་མ་པ་དེ་ཚོ་གིས་ཨ་ནི་གང་ཟག་དེའི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་མ་གཏོགས་གཅིག་ལ་ཆོས་ཐམས་ཅད་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་མ་རེད་གསུང་གི་ཡོད་རེད་བ། ཡིན་ན་ཡང་ཆོས་ཐམས་ཅད་སེམས་ཡིན་ན་དེ་ནི་སེམས་ཀྱི་སྟེང་གི་ཆོས་ཉིད་ཡོད་སོང་ཙང་ཆོས་ཐམས་ཅད་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ཐལ་འགྲོ་འདུག་འདི་ལ་ཅིག་ལན་ཅིག་གནང་རོགས་གནང་། ལན་ད་དེ་ཡི་ག་རེ་ཟེར་ཕྱི་རོལ་གྱི་དངོས་པོ་ཐམས་ཅད་སེམས་ཀྱི་བདག་ཉིད་དུ་སྣང་རེད་མ་ཞུས། ཕར་ཕྱོགས་ལ་ཕྱི་རོལ་ལ་དེ་ག་རེ་ལབ་ན་སེམས་ཀྱི་རང་བཞིན་ཅིག་གྲུབ་ཀྱི་ཡོད་རེད་ཟེར། ད་དེ་གི་དེ་ལྟ་བ་ག་ཚོད་དབང་དུ་བྱས་ན་དེ་འདྲའི་ད་བསྟན་གྱི་མི་འདུག་ཞུ་ཡིན་ར། སྣང་བ་གི་ག་རེ་ཟེར་སེམས་པའི་ངང་གི་ད་བག་ཆགས་ལ་བརྟེན་ནས་ཨ་ནི་སེམས་པའི་ཕར་དེ་སྣང་བ་ཅིག་བྱེད་ཀྱི་རེད་མ་ཞུས། ཚུར་ཕར་ཕྱོགས་ལ་ནི་ཤེས་པ་རང་མཚན་པ་ཅིག་བྱེད་ཡོད་ཅེས་དེ་གའི་ཚུར་ལ་ད་དཔེ་ཆ་བཞག་ན། ད་དྲི་བ་གཅིག་ཡིན། ད་དྲི་བ་གཅིག་ཡིན། ལགས་སོ། ངས་དེ་དྲི་བ་གཅིག་དྲི་བ་ཐ་མ་དེ་དྲི་བ་ཐ་མ་དེ་ཞུ་ཆོག་པ་བྱས་ལ། ངས་དེ་དྲི་བ་གཅིག་ཞུ་ཆོག་པ་བྱེད་རོགས། ག་རེ་ཟེར་དུས་ད་ཨ་ནེ་ལགས་ཀྱིས་དེ་ནི་སེམས་ཙམ་པ་དང་དེ་ནི་དེ་ཚོ་གི་མཐའ་བྲལ་ཚུལ་གསུང་གི་འདུག་ད་དེ་སེམས་ཙམ་པ་དེ་ག་འདྲས་བྱས་ན་ཞེ་དྲག་ཅིག་གོ་ཚོད་མ་ཚར་བ། ད་ལྟ་སེམས་ཙམ་པའི་གི་ལུགས་ལ་ད་ནི་ང་ཚོ་མཐའ་ཟེར་དུས་སྒང་ལ། སྤྱིར་བཏང་གི་མཐའ་ངོས་བཟུང་བ་དང་མཐའ་འགོག་བྱེད་ཀྱི་རིགས་པ། ནམ་རྒྱུན་ང་ཚོ་མཐའ་འགོག་བྱེད་ཀྱི་རིགས་པ་དེ་ཚོ། རྟོག་པ་ཡིད་ཤེས་ལ་ལྟོས་པའི་གི་མཐའ་འགོག་བྱེད་ཀྱི་རིགས་པ་གཅིག་དང་རྟོག་མེད་དབང་ཤེས་ལ་ལྟོས་པའི་མཐའ་འགོག་བྱེད་ཀྱི་རིགས་པ་ཟེར་ང་ཚོ་ཐེག་བསྡུས་དང་། དེ་ག་ནང་བཞིན་གྱི་ཨ་ནི་ཉི་ཤུ་པ། ཨ་ནི་ཚད་མ། ཨ་ནི་སློབ་དཔོན་ཕྱོགས་གླང་གི་དམིགས་བརྟག་ཆོས་གྲགས་ཀྱི་དེ་ནས་ཚད་མ་རྣམ་འགྲེལ་དེ་ཚོ་ལ་དེ་རིགས་པ་དེ་འདྲ་ཅིག་ཡོད་རེད་བ། དེ་དག་ནི་འདིའི་ནང་ལོགས་ལ་དམིགས་བསལ་སྐད་ཆ་བཤད་མི་འདུག་རེད་བ། ཡིན་ན་དེ་ཚོ་ག་འདྲ་ཡིན་ན་རེད་བ། ད་ལྟ་སྐད་ཆ་གཅིག་དེ་ག་རེ་ཟེར་དུས་སེམས་ཙམ་པ་དང་དབུ་མ་གཉིས་ལ་མཐར་ཐུག་གི་ལྟ་བ་ལ་ཁྱད་པར་མེད་ཟེར་ལབ་ཀྱི་འདུག་བ། དེ་མེད་པ་ཡིན་ན་སེམས་ཙམ་པའི་གི་བདེན་པར་གྲུབ་པ་ཁས་ལེན་དགོས་རེད་བ། དབུ་མ་གི་བདེན་པ་མ་གྲུབ་པ་ཁས་ལེན་དགོས་རེད་བ། རྣམ་ཤེས་དེ། རེད་བ། འོ་དེ་ཨ་ནི་ལྟ་བ་ལ་ཁྱད་པར་མེད་ན། འོ་ནི་དེ་ཁས་ལེན་དེ་དགའ་གི་མ་རེད་པས། ག་རེ་རེད་དེ། ད་དེ་དྲི་བ་ཐ་མ་ཡིན། ད་དྲི་བ་ཐ་མ། ཨ་ནི་དུས་ཚོད་རྫོགས་སོང་། ད་དེ་གི་དེ་ག་རེ་ཟེར་ངེད་ཀྱི་ཨ་ནི་མཐར་ཐུག་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་དགོས་རེད། དེ་སེམས་ཙམ་པའི་གི་གང་ཟག་ཅིག་གིས་ཡང་རྟོགས་ཐུབ་ཀྱི་རེད་ཟེར་ནས་ལབ་རེད་མ་ཞུས། འདི་ག་རེ་ཟེར་སེམས་ཙམ་གྱི་གྲུབ་མཐའ་གཏན་ལ་འབེབས་མཁན་གྱི་གང་ཟག་དེ་གས་དབུ་མའི་ལྟ་བ་རྟོགས་ཡོད་རེད་ཟེར་ནས་ཨ་ནི་ཞུས་ཡོད་མ་རེད་ར། ད་མ་འོངས་པ་ལ་ཨ་ནི་སེམས་ཙམ་གྱི་གང་ཟག་གང་ཡང་རུང་བ་ཞིག་ཨ་ནི་ད་ག་རེ་ཟེར་རྐྱེན་གྱིས་འཕྲད་ནས་འདི་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་འདི་རྟོགས་ཐུབ་ག་རེ་ཟེར་རྟོགས་སྲིད་ཀྱི་རེད། དེ་ལྟ་བུའི་རྟོགས་པའི་སྐབས་སུ་ཨ་ནི། འདི་དབུ་མ་དང་འདི་ལ་ག་རེ་ཟེར་སེམས་ཙམ་པའི་གི་ནི་ལྟ་བ་ལ་ཁྱད་པར་མི་འདུག་ཟེར། ལགས་སོ། སློབ་དཔོན་མ་ལ་དྲི་བ་ཐ་མ་གཅིག་གཅིག་པ་ཡིན། སྤྱིར་བཏང་ཁ་སང་ནས་བག་ཆགས་བག་ཆགས་ལབ་ནས་མཚམས་མཚམས་ཤེས་པ་རེད། མཚམས་མཚམས་རྒྱུན་རེད། བག་ཆགས་དེ་དཔེ་མང་པོ་ཞིག་གསུངས་སོང་སྟེ། ང་རང་དོགས་པ་དེ་རྩ་ནས་སེལ་མ་སོང་། ག་ལབ་ན་བག་ཆགས་བཞག་སྟངས་བཞག་ལུགས་དེ་རྩ་ནས་དམིགས་བསལ་གྱི་གསལ་པོ་ཅིག་གོ་མ་སོང་ར། དཔེར་ན་ག་རེ་ཟེར་དགོས། ང་ཚོ་ལ་སྣང་བའི་གི་གཟུགས་ཚང་མ་སེམས་ཙམ་པའི་གི་ཤེས་ཡོང་དུས་ཙམ་པ་ལ་ཀུན་གཞི་གི་སྟེང་དུ་བག་ཆགས་བཞག་ནས་སྣང་བ་རེད་མ་གཏོགས་ཕྱི་རོལ་བེམ་པོ་བདག་ཉིད་དུ་གྲུབ་པ་ཡོད་མ་རེད་གསུངས་ཡོང་དུས་ཙམ་པ་ལ། ཀུན་གཞི་གི་སྟེང་དུ་བག་ཆགས་བཞག་དགོས་དགོས་ཡིན་ན། ད་ལྟ་ང་རང་ཚོ་ལ་སྣང་བའི་གི་དཔེར་ན་ག་རེ་ཟེར། རྣ་ཤེས་ལ་སྒྲ་དང་མིག་ཤེས་ལ་ག་རེ་ཟེར་དགོས་རེད། གཟུགས་སྣང་བ་ཐམས་ཅད་ཀུན་གཞི་གི་སྟེང་དུ་བག་ཆགས་བཞག་དགོས་འོ་ན། འོ་དེ་བག་ཆགས་དེ་དང་པོ་ཉིད་ནས་བཞག་ཡོད་རེད་དང་། གཟུགས་གསར་དུ་མཐོང་གི་མཐོང་གི་ལ་བག་ཆགས་དེ་གསར་དུ་བཞག་རེ་བཞག་རེ་འགྲོ་གི་ཡོད་རེད་དང་། ཡང་ན་དེའི་བག་ཆགས་དེ་ཉོན་སྒྲིབ་དང་ཤེས་སྒྲིབ་ག་རེ་རེད། ཡང་ན་ས་ག་བ་ལ་ལྡོག་དགོས་དགོས་རེད། ག་འདྲས་རེད་ཟེར་ནས་དེ་དམིགས་བསལ་གྱི་གསལ་པོ་ཅིག་བྱུང་མ་སོང་། དེ་ལན་གསལ་པོ་ཅིག་གསུང་རོགས་གནང་རོགས་གྱིས། ད་བག་ཆགས་དེ་ད་སྣ་ཚོགས་རུ་ཞིག་ཡོད་ཀྱི་རེད་ར། ཚེ་སྔོན་མ་ནས་བག་ཆགས་བཞག་པའི་རྐྱེན་གྱིས་ཚེ་འདི་ལ་བརྟེན་ནས་དེ་འདྲས་ཞིག་ཡོད་རེད། ཡང་ཚེ་འདི་གི་བག་ཆགས་ལ་བརྟེན་ནས་ཡང་སྐྱེ་བ་ཕྱི་མ་ལ་ཡང་ཟིན་ནས་མི་འདུག་ཡང་དེ་སྐད་ཅིག་གསུམ་པ་བཞི་པ་ལྟ་བུ་ཡང་མི་ཡིན་པའི་གི་བག་ཆགས་དེ་འདྲས་བཞག་སྲིད་ཀྱི་ཡོད་ཀྱི་རེད་བསམ་སོང་ར། དེ་འདྲས་རེད། འོ་ལགས་སོ། ད་ཕལ་ཆེར་དུས་ཚོད་ད་ག་རང་མཚམས་བཞག་ན་ཨ་ནི་འགྲིག་གི་ཡོད་ས་རེད་བསམ་གྱི་འདུག་དེ་ནས་ད་འདི་ན་ཆིབས་བསྒྱུར་བསྐྱངས་པའི་གི་ད་དེ་རིང་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་འདས་མཆོད་ཨ་ནི་དུས་ཚོད་ཁྱད་པར་ཅན་འདི་ལ། ད་མཉམ་ཞུགས་གནང་བའི་གི་ད་ང་རང་ཚོའི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཨ་ནི་ཚོགས་གཙོ་མཁན་རིན་པོ་ཆེ་དབུས་པའི་གི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་། དེ་བཞིན་དུ་ལ་ཨ་ནི་ད་འདི་ན་ལ་མཉམ་ཞུགས་གནང་བའི་གི་ད་གང་ལྟར་ཀྱང་སློབ་ཕྲུག་དང་དགེ་འདུན་པ་ཡོངས་སུ་རྫོགས་པ་ལ་དེ་ནི་མཛའ་བརྩེ་དང་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་ལ། ད་ནི་ད་ཅིག་གཙོ་སྐྱོང་པ་གཅིག་གི་མིང་འཁུར་འོང་དུས། ཨ་ནི་ད་དེ་ལ་ཅིག་གསལ་བཤད་ཟེར་ཡག་གི་གོ་སྐབས་ཡང་ད་སྐར་མ་ཁ་ཤས་ཅིག་ཡོད་བསྡད་ཀྱི་ཡོད་རེད་རོ། དེ་ཟེར་དུས་སྤྱིར་བཏང་ད་ཞུ་ཡི་ཞུ་ཡི་ཅིག་ཞུ་དགོས་ན་ཞུ་ཤེས་ཡ་ཡང་མི་འདུག་ལ། ཞུ་ཐུབ་ཡང་ད་ནི་ཐུབ་ཀྱི་མི་འདུག་རེད་བ། ད་ཡིན་ན་ཡང་ད་དེ་རིང་ང་ཚོ་གཙོ་ཆེ་བ་དེ་འདི་གི་བརྗོད་བྱ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་ཚང་མ་གི་མདོར་ན་སངས་རྒྱས་བཅོམ་ལྡན་འདས་མན་ཆད་དེ་ནི་ཚང་མ་གི་ང་རང་ཚོ་ནང་པ་སངས་རྒྱས་པ་གི་ཆོས་བཤད་མཁན་ཚང་མ་གི་ད་དངོས་གནས་ཀྱི་མཐར་ཐུག་གི་དོན་དུ་གཉེར་བྱ་གི་ཨ་ནི་བརྗོད་བྱ་ད་མཐའ་དང་བྲལ་བ་ཟེར་ཡ་དེ་དེ་ནི་ག་རེ་རེད། དེ་ནི་དེའི་གི་མཐའ་དང་བྲལ་བ་དེ་རྟོགས་པར་བྱེད་པ་ལ་ག་རེ་དགོས་ཀྱི་ཡོད་རེད། མཐའ་དང་བྲལ་ཚུལ་ག་རེ་རེད། འོ་ད་དེ་ཡིན་དུས་ད་དེའི་གི་ཐོག་ལ་དེ་ནི་ཐུགས་སུ་རེད་ཤག་རེད་བ། དེ་སྲིད་ཡོང་དུས་ལྷག་པར་དུ་ད་ང་རང་ཚོ་སྔ་འགྱུར་རྙིང་མ་བོད་ཀྱི་རང་ལུགས་ལ་དེ་ནས་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ད་ཕ་ཡུལ་དཔལ་ལྡན་ཟླ་བ་དང་བོད་ན་རོང་པ་ཆོས་བཟང་གཉིས། དགོངས་པ་གཅིག་དང་དབྱངས་གཅིག་གིས་ཀ་དག་སྟོང་པ་ཆེན་པོ་སྒྲུབ་ཟེར་དེ་ཡང་། ད་དངོས་གནས་ཀྱི་མཐའ་དང་བྲལ་བ་དེ་ཡིན་ན་དོན་གྲུབ་ཀྱི་ཀ་དག་སྟོང་པ་ཆེན་པོ་དེ་ཡིན་དགོས་ཀྱི་ཡོད་ས་རེད་ཟེར། ད་དང་པོ་དེ་ལ་ཨ་ནི་དེ་ཞུ་ཡ་འདུག་སེ་ཡིན། དེ་ནི་དོན་གྲུབ་ཀྱི་ཀ་དག་སྟོང་པ་ཆེན་པོ་དེ་ད་ཕལ་ཆེར་འདུག་སེ་བལྟ་འོང་དུས་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་ཀ་དག་སྟོང་པ་ཆེན་པོ་ཟེར་ཡ་དང་མཐའ་དང་བྲལ་བ་ཟེར་ཡ་དེ་ཡང་ངོས་འཛིན་ས་ངོ་མ་དེ་དེ་དབུ་མ་གི་གནས་སྐབས་སུ་བཤད་པ་ཡིན་ན་དབྱིངས་སྟོང་པ་ཉིད། དེ་ལ་ངོས་འཛིན་གྱི་ཡོད་རེད། དེ་ཡིན་དུས་དེའི་གི་ཆ་ནས་བཤད་ཀྱི་ཡོད་རེད། དེའི་གི་ཆ་ནས་བཤད་འོང་དུས་ད་ང་རང་ཚོ་གི་རྫོགས་ཆེན་གྱི་གནས་སྐབས་སུ་ཀ་དག་ཟེར་ནས་ལབ་ཀྱི་ཡོད་རེད། དབུ་མ་གི་གནས་སྐབས་སུ་ད་མཐའ་དང་བྲལ་བའི་གི་དབུ་མ་ཆེན་པོ་ཟེར་ནས། འོ་ད་དེ་ཡིན་དུས་དེ་འདྲ་ཟེར་ལབ་ཀྱི་ཡོད་རེད་བ། དེ་ཟེར་འོང་དུས་ད་དེ་བཞེད་སྟངས་དེ་ལ་དེ་དཔེར་ན་ང་རང་ཚོ་སྔགས་ཀྱི་གནས་སྐབས་སུ་བཤད་ན་སྔགས་ནི་ནང་རྒྱུད་སྡེ་གསུམ་དང་། དེ་ནས་མདོ་ཡི་གནས་སྐབས་སུ་བཤད་པ་ཡིན་ན་ད་ང་རང་ཚོ་ཡོངས་སུ་གྲགས་པའི་གི་དབུ་མ་ཐལ་འགྱུར་བ་གི་སྒྲུབ་བསྡད་ཡག་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་ཡ་དེ་ཚོ་ལ་ད་ཕལ་ཆེར་ཁྱད་པར་ཡོད་ས་མ་རེད། དེ་ཡིན་དུས་མཐའ་དང་བྲལ་བ་ཟེར་ཡ་དེ་དངོས་གནས་ཀྱི་ངོས་འཛིན་ས་དེ་དེ་ལ་ངོས་འཛིན་དགོས་ཀྱི་ཡོད་རེད། ད་དེ་ངོ་མ་ད་ནི་མཐའ་དང་བྲལ་བ་ཡོང་དགོས་ཀྱི་ཡོད་ན་ག་རེ་ཡོང་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་བློ་རྣམ་རྟོག་གི་རྒྱུ་བ་ཡོངས་སུ་རྫོགས་པ་དེ་མ་འགགས་བར་དུ་ལ། ད་མཐའ་དང་བྲལ་བ་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་ཡ་མེད་པ། འོ་ད་དེ་ཡིན་དུས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར། ད་དེ་ཡིན་དུས་ད་དེ་འདྲ་ཅིག་ཐོག་མར་དེ་ཞུ་ཡ་ཡིན། དེ་ནས་ད་ཚང་མ་གིས་གང་ལྟར་ཀྱང་ད་ལྟ་མཐའ་དང་བྲལ་ཚུལ་སེམས་ཙམ་མཐའ་དང་བྲལ་མ་བྲལ་ཟེར་ནས་དེ་ཁ་ཤས་ཀྱིས་གསུངས་སོང་། ད་དེ་ཟེར་ཡོང་དུས་ད་ང་རང་གིས་ཅིག་ད་ལྟ་སྐད་ཆ་བཤད་ས་གི་གཞི་ བཟུང་ས་དེ། དེ་ནས་ཀུན་མཁྱེན་རོང་ཟོམ་ཆེན་པོ་གི་ཨ་ནི་རོང་ཟོམ་བཀའ་འབུམ་ད་པོ་ཏི་གཉིས་ཡོད་པའི་གི་ནང་ལོགས་ནས་པོ་ཏི་དང་པོ་དེ་གི་ནང་ལོགས་ནས་མདོར་ན་ཐེག་ཆེན་ཚུལ་འཇོག་གི་ནང་ལོགས་ལ་ད་དབྱིན་ཇིའི་ཨང་གྲངས་476གི་ནང་ལོགས་ལ་འདི་འདྲ་ཞིག་གསུངས་ཀྱི་འདུག་འདི་ལྟར་ཆོས་རྣམས་ཀྱི་དོན་ནི་སྟོང་ཞིང་བདག་མེད་པ་དང་རང་བཞིན་མེད་པ་དང་སྐྱེ་བ་མེད་པ་དང་མཉམ་པ་ཉིད་དེ་གཉིས་སུ་མེད་པ་གཏན་ལ་ཕབ་བོ་ཞེས་ཤེས་པར་བྱའོ། དེ་འདྲའི་གི་རིམ་པ་ལྔ། རིམ་པ་ལྔ་བཞག་ཡོད་རེད། དེའི་གི་རིམ་པ་ལྔ་གི་ནང་ལོགས་དེ་ནི་ལ་རིམ་པ་མཐོ་ཤོས་དེ་ག་རེ་རེད་ཟེར་ན་གཉིས་སུ་མེད་པ་ཟེར་ཏེ། ད་རིམ་པ་མཐོ་ཤོས་དེ་དེ་བཞག་ཡོད་རེད་བ། དེ་ཡིན་དུས་དེ་རིམ་པ་མཐོ་ཤོས་དེ་བཞག་འོང་དུས་ད་འདི་ནི་མ་དེ་ཚོ་དེ་དེ་ནི་ཉན་ཐོས་ཀྱི་ཚུལ་གྱི་རྟོགས་སྟངས། དེ་ནས་སེམས་ཙམ་པ་གི་རྟོགས་སྟངས། དེ་བཞིན་དུ་ལ་དབུ་མ་པ་གི་རྟོགས་སྟངས། ཨ་ནི་གསང་སྔགས་པ་གི་རྟོགས་སྟངས། རྫོགས་པ་ཆེན་པོའི་གི་ཚུལ་གྱི་རྟོགས་སྟངས་ཟེར་ནས་མ་བཤད་འོང་གི་འདུག་ད་དེ་འདི་ནི་མ་ཅིག་ཕལ་ཆེར་ཀློག་བཞག་པ་ཡིན་ན་དེ་ཚང་མ་གི་གོ་འགྲོ་ས་རེད་བསམ་གི་འདུག་རེད་བ། ཉན་ཐོས་ཀྱི་ཚུལ་ལས་ཆོས་རྣམས་ནི་བདག་གི་ངོ་བོ་མ་ཡིན་ཞིང་། ཆོས་རྣམས་ལ་བདག་པོ་ཡོད་པ་ཡང་མ་ཡིན་པར་འདོད་པས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་གཏན་ལ་ཕབ་པ་ཞེས་བྱ་སྟེ། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དེ་ཨ་ནི་ཉན་ཐོས་ཀྱི་གཏན་ལ་དབབ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་གཟུང་བ་དང་འཛིན་པའི་ངོ་བོ་ཉིད་འདོད་པས། ཉན་ཐོས་ཀྱི་ལུགས་ལ་གཟུང་བ་དང་འཛིན་པའི་གི་ངོ་བོ་ཉིད་འདོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་རང་བཞིན་མེད་པ་གཏན་ལ་ཕབ་པའི་གི་གྲངས་སུ་ཉན་ཐོས་ཆུད་ཀྱི་ཡོད་རེད་བས་ཟེར་ན་ཆུད་ཀྱི་ཡོད་མ་རེད། འོ་ད་དེ་ཡིན་དུས་དེ་གཅིག་གསུངས་བཞག་པ་རེད། དེ་བཞིན་དུ་ལ་རྣལ་འབྱོར་སྤྱོད་པ་སེམས་ཙམ་པ་གི་ལུགས་ལ་དེ་ག་འདྲ་གསུངས་པ་རེད་ཟེར་ན། གཟུང་བ་དང་འཛིན་པའི་གི་ངོ་བོ་ཉིད་མེད་པར་འདོད་པས། རང་བཞིན་མེད་པ་གཏན་ལ་ཕབ་པ་ཞེས་བྱ་སྟེ། དེའི་ཚེ་རང་བཞིན་མེད་པ་དང་། སྟོང་ཞིང་བདག་མེད་པ་ཟེར་ཡ་དེ་ཡ་ག་གི་ཉན་ཐོས་ཀྱི་རྟོགས་བྱ་དེ་རེད་རོ། སྟོང་ཞིང་བདག་མེད་པ། བདག་མེད་པ་བྱེ་བྲག་མེད་དོ་ཟེར། དེ་གཉིས་པོ་དེ་སེམས་ཙམ་པ་གི་བྱེ་བྲག་མེད་པ་ཅིག་རྟོགས་ཀྱི་རེད། འོན་ཀྱང་གཞན་གྱི་དབང་རྒྱུ་དང་རྐྱེན་ལས་སྐྱེ་བ་ཡོད་པར་འདོད་པས། གཞན་དབང་དེ་རྒྱུ་དང་རྐྱེན་ལས་སྐྱེ་བ་འདོད་ཀྱི་རེད། དེ་འདྲ་ཅིག་ཡིན་པ་ཡིན་ཙང་དེའི་གི་སེམས་བྱུང་གི་མདོར་ན་སྐྱེ་བ་མེད་པ་དང་ད་ནི་མཉམ་པ་ཉིད་དང་གཉིས་སུ་མེད་པ་ཟེར་ཡ་དེ་གི་གྲངས་སུ་ཆུད་ཀྱི་རེད་བས་ཟེར་ན་སེམས་ཙམ་པ་དེ་ཆུད་ཀྱི་མ་རེད་ཟེར། འོ་ད་དེ་ཡིན་དུས་དེ་འདྲ་ཟེར་ནས་གསུངས་ཡོད་རེད། དེ་བཞིན་དུ་དབུ་མའི་གི་ཚུལ་ལས་གསུངས་རེད། དོན་དམ་པའི་གི་སྤྲོས་པ་དང་བྲལ་བར་འདོད་པས་སྐྱེ་བ་མེད་པར་གཏན་ལ་ཕབ་པ་ཞེས་བྱ་སྟེ་ཟེར། ད་དབུ་མ་པ་གི་མདོར་ན་དོན་དམ་པ་ལ་སྤྲོས་པ་མེད་པར་འདོད་ཀྱི་རེད་ཟེར། ད་འདི་གི་དབུ་མ་པ་དེ་ཕལ་ཆེར་གཞུང་གི་བབ་ལ་བལྟས་ན་ཨ་ནི་དབུ་མ་རང་རྒྱུད་པའི་གཞི་བཞག་ཟེར་ནས་གསུང་གི་ཡོད་ས་རེད་བསམ་པ་འདྲ་བོ། འོ་ད་དེ་ཡིན་དུས་དེ་འདྲ་ཅིག་འདུག་རེད་བ། དེ་ཡིན་དུས་དེ་གི་དེ་ནི་སྐྱེ་བ་མེད་པ་གཏན་ལ་ཕབ་ཀྱི་རེད། ཡིན་ན་ཡང་དེའི་ཚེ་སྐྱེ་བ་མེད་པ་དང་རང་བཞིན་མེད་པ་དང་སྟོང་ཞིང་བདག་མེད་པ་དེ་ཚོ་ཚང་མ་དེ་བྱེ་བྲག་མེད་པ་ཁ་ཁ་སོ་སོ་ལ་བྱེ་བྲག་མེད་པ་དེ་ད་ནི་རྟོགས་ཀྱི་རེད། རེད་བ། འདོད་ཀྱི་རེད། འོན་ཀྱང་ཡང་དག་པའི་ཀུན་རྫོབ་འདོད་པས་ཟེར་གསུངས་ཀྱི་འདུག་ཡང་དག་པའི་ཀུན་རྫོབ་འདོད་པས་ཟེར་གསུངས་འདི་ཕལ་ཆེར་དེ་གི་ཡང་དེ་གི་གཞུང་དེ་དབུ་མ་རང་རྒྱུད་པའི་གཞི་བཞག་ཟེར་གྱི་ཡོད་པ་དེ་ཕལ་ཆེར་ཧ་གོ་གི་འདུག་ཟེར། འདོད་པས་ན་མཉམ་པ་ཉིད་དུ་གཏན་ལ་ཕབ་པའི་གི་གྲངས་སུ་འགྲོ་གི་རེད་བས་ཟེར་ན། དབུ་མ་དེ་གི་ད་དབུ་མ་རང་རྒྱུད་པ་ཡིན་པ་གཞི་བཞག་ཟེར་ན་དེ་ཡང་མཉམ་པ་ཉིད་གཏན་ལ་ཕབ་པའི་གི་གྲངས་སུ་འགྲོ་གི་མ་རེད་ཟེར། འོ་ད་དེ་ཡིན་དུས་དེ་གསུངས་པ་རེད། དེ་ནས་དེ་བཞིན་དུ་ལ་གསང་སྔགས་ཀྱི་ཚུལ་ལས་གསུངས་རེད། ད་འདིའི་གསང་སྔགས་ཀྱི་ཚུལ་དེ་ཟེར་ཡོང་དུས་ཕལ་ཆེར་གཞུང་གི་བབ་ལ་བལྟས་ན་གསང་སྔགས་ཕྱི་རྒྱུད་སྡེ་གསུམ་གཞི་བཞག་ཟེར་ནས་གསུང་གི་ཡོད་ས་རེད་ཟེར། ད་དེ་ཟེར་ཡོང་དུས་དེ་གི་ག་རེ་ཆགས་ཀྱི་རེད་ཟེར་ཡོང་དུས་དོན་དམ་པའི་སྤྲོས་པ་དང་བྲལ་བར་འདོད་པས་ཟེར། དོན་དམ་ལ་སྤྲོས་པ་དང་བྲལ་བར་འདོད་ཀྱི་ཡོད་རེད་ཟེར། ཆོས་ཐམས་ཅད་སྐྱེ་བ་མེད་པར་གཏན་ལ་ཕབ་པ་ག་རེ་ཟེར། ཨ་ནི་གསང་སྔགས་ཀྱི་ཚུལ་ལས་བདེན་པ་གཉིས་དབྱེར་མེད་པར་འདོད་པས་རེད། བདེན་པ་གཉིས་དབྱེར་མེད་པར་འདོད་པས་མཉམ་པ་ཉིད་དུ་འདོད་པ་ཞེས་བྱ་སྟེ། དེའི་ཚེ་མཉམ་པ་ཉིད་དང་སྐྱེ་བ་མེད་པ་དང་རང་བཞིན་མེད་པ་དང་སྟོང་ཞིང་བདག་མེད་པ་རྣམས་ཀྱང་བྱེ་བྲག་མེད་དོ་ཟེར། ད་དེ་ཚོ་ཚང་མ་དེ་བྱེ་བྲག་མེད་པ་ཅིག་དེ་ནི་འདོད་ཀྱི་རེད་ཟེར། རྟོགས་ཀྱི་རེད་ཟེར། འོན་ཀྱང་མཉམ་པའི་གི་སྤྱོད་པ་ལ་ཉམས་སུ་ལེན་ནུས་པའི་གི་ཉམ་ང་བ་དང་། ཉམ་ང་བ་དེ་ཉིད་མྱུར་དུ་མེད་པར་བྱ་བའི་གི་ཕྱིར་ན་ཆེད་དུ་བརྟུལ་ཞུགས་དང་དུ་ལེན་པ་ལྟ་བུའང་དེ་ནི་ཡོད་རེད་ཟེར་བ། ད་དེ་ཡིན་དུས་དེའི་གི་ཚིག་དེ་ཚོ་གི་ཕལ་ཆེར་སྔགས་ཕྱི་རྒྱུད་སྡེ་གསུམ་ཡིན་པ་དེ་ཧ་ལམ་ཧ་གོ་གི་འདུག་ཟེར། དེ་ཡིན་པ་ཡིན་ཙང་ད་དེ་ཚོ་གི་ཡང་དེ་ནི་དེའི་ཕྱིར་ན་ཆོས་ཐམས་ཅད་གཉིས་སུ་མེད་པ་ཟེར་ཡ་དེ་གཏན་ལ་ཕབ་པའི་གི་གྲངས་སུ་འགྲོ་གི་རེད་བས་ཟེར་ན་དེ་རྩ་ནས་འགྲོ་གི་མ་རེད་ཟེར། འོ་ད་དེ་གསུངས་པ་རེད། དེ་ནས་རྫོགས་པ་ཆེན་པོའི་ཚུལ་ལས་ནི་གསུངས་རེད། ད་སྤྱིར་བཏང་དེ་ནི་རྫོགས་པ་ཆེན་པོའི་ཚུལ་རེད་ཟེར་ནས་ད་གསུངས་པ་རེད་མ་གཏོགས་པ་གི་ཕལ་ཆེར་འདིའི་གི་སྐབས་སུ་ལ་མཚོན་པ་ཡིན་ན་ད་སྔགས་ནང་རྒྱུད་སྡེ་གསུམ་དང་ང་རང་ཚོ་དབུ་མ་ཐལ་འགྱུར་བ་གི་གཏན་ལ་དབབ་བཞག་པའི་གི་དེ་ནས་མཐའ་བྲལ་གྱི་སྟོང་པ་ཉིད་ད་དེ་ཚོ་དེ་གཅིག་པ་གཅིག་རྐྱང་ད་དེ་འདྲ་ཅིག་ཡིན་ས་རེད་བསམ་གི་འདུག་རེད་བ། དེ་ཡིན་དུས་ད་དེའི་སྐབས་སུ་ལ་དེ་ནས་རྫོགས་པ་ཆེན་པོའི་ཚུལ་གྱི་སྐབས་སུ་ལ་ག་འདྲ་རྟོགས་ཀྱི་རེད་ཟེར་ལབ་པ་ཡིན་ན། ཆོས་ཐམས་ཅད་ལ་ཤེས་པར་བྱ་བའི་བཞི་པོ་འདི་ལྟར། ཤེས་ཏེ་སྤང་བར་བྱ་བའམ། ཤེས་ཏེ་བླང་བར་བྱ་བའམ། ཤེས་ཏེ་བཏང་སྙོམས་སུ་བྱ་བའམ། ཤེས་ཏེ་མངོན་དུ་བྱ་བ་རྣམས་གང་ཡང་མི་འགྲུབ་པས། རྫོགས་པ་ཆེན་པོའི་ཚུལ་ལ་དེ་འདྲ་ཅིག་གྲུབ་ཀྱི་མ་རེད། དེ་ཡིན་པ་ཡིན་ཙང་ཆོས་ཐམས་ཅད་གཉིས་སུ་མེད་པར་གཏན་ལ་ཕབ་པ་ཟེར་ཡ་དེ་རྫོགས་པ་ཆེན་པོའི་གི་ཚོར་གི་བར་དུ་ལ་དེ་ནི་ཡོང་གི་མ་རེད་ཟེར། དེའི་ཚེ་ཆོས་གཉིས་སུ་མེད་པ་ཞེས་བྱ་སྟེ་གསུངས། ད་དེ་ཡིན་དུས་དེ་གཉིས་སུ་མེད་པ་ཟེར། གཉིས་སུ་མེད་པ་ཟེར་འོང་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་དུས། བཟང་ངན་གཉིས་སུ་མེད་པ། བླང་དོར་གཉིས་སུ་མེད་པ། ཆེ་ཆུང་གཉིས་སུ་མེད་པ། ད་དེ་དངོས་སུ་རྟོགས་དགོས་ཀྱི་ཡོད་རེད། དེ་དངོས་སུ་རྟོགས་པར་བྱེད་པ་ལ་ད་ད་ལྟའི་ཞུས་པ་ནང་བཞིན་དུ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། མདོར་ན་བློ་རྣམ་རྟོག་གི་རྒྱུ་བ་ཚང་མ་འགག་དགོས་ཀྱི་ཡོད་རེད། དེ་བར་དུ་ལ་མཐའ་དང་བྲལ་བ་ཟེར་ཡ་དེ་ལ་ཨ་ནི་སླེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ད་གཉིས་སུ་མེད་པ་ཟེར་ཡ་དེ་དོན་འགྲུལ་གཅིག་ལ་ངོས་འཛིན་གྱི་ཡོད་རེད། དེ་ཡིན་དུས་ཨ་ནི་མཉམ་པ་ཉིད་ཅེས་བྱ། མཉམ་པ་ཉིད་ཅེས་བྱ་བ་དང་། སྐྱེ་བ་མེད་པ་ཞེས་བྱ་བ་དང་། རང་བཞིན་མེད་པ་ཞེས་བྱ་བ། སྟོང་ཞིང་བདག་མེད་པ་ཞེས་བྱ་བ་རྣམས་ཀྱང་ད་ཡ་གི་གོང་ལ་གནས་བྱ་བ་གི་དེ་ནི་རིམ་པ་ལྔ་དེ་ཆ་ཚང་དེ། དེ་ནི་བྱེ་བྲག་རྩ་ནས་མེད་པ་རྫོགས་པ་ཆེན་པོའི་གི་གནས་སྐབས་སུ་དོན་འགྲུལ་གཅིག་རྟོགས་འགྲོ་གི་རེད་ཟེར། འོ་ད་དེ་ཡིན་དུས་དོན་འགྲུལ་གཅིག་སོང་ནས་དེ་གསུང་གི་ཡོད་རེད། ད་དེའི་གི་གཞུང་དེ་ལ་ང་ཚོ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གྲུབ་མཐའ་ཁག་ཟེར་ན་འདྲ། ཐེག་པ་རིམ་པའི་གི་དེ་ནི་མཐའ་དང་བྲལ་ཚུལ་ཟེར་ན་འདྲ། ད་རོང་ཟོམ་པ་གི་དོན་འགྲུལ་གྱི་རྡོ་རྗེའི་ཚིག་གསུངས་བཞག་པ་དེ་ལ་དེ་ང་རང་ཚོ་ཚང་མ་གི་ཨ་ནི་དོ་སྣང་གྱིས་ཟེར་བ་ཡིན་ན་གང་ལ་གང་འཚམ་གྱི་ཧ་གོ་གི་མེད་འགྲོ། ད་དེ་རེད་མ་གཏོགས་པ་གི་ད་ནི་དངོས་གནས་ཀྱི་ཅིག་ད་སེམས་ཙམ་པ་གི་ག་ཚད་ཙམ་ཅིག་རྟོགས་གི་ཡོད་མེད། དབུ་མ་པ་གི་ག་ཚད་ཙམ་ཅིག་རྟོགས་གི་ཡོད་མེད། ད་དེ་ཚོ་དེ་རྟོགས་ཚེ་ད་ནི་དཀའ་ལས་ཁག་པོ། འོ་ད་དེ་ཡིན་དུས་དོན་འགྲུལ་ཅིག་ཆགས་བསྡད་པ། ད་དོན་འགྲུལ་ཅིག་ཆགས་བསྡད་ཀྱི་འདུག་བ། འོ་ད་དེ་ཡིན་དུས་དོན་འགྲུལ་ཅིག་ལ་ད་ནི་དོ་སྣང་གྱིས་ཟེར་བ་ཡིན་ན་ཨ་ནི་ཅིག་ཡག་པོ་ཅིག་མིན་འགྲོ་བསམ་པའི་ཚོར་སྣང་དོན་འགྲུལ་ཅིག་སོང་སོང་། དེ་ནས་ད་དྲི་བ་ཕལ་ཆེར། དྲི་བ་ད་17 18 ཙམ་ཅིག་ཕལ་ཆེར་སླེབས་སོང་། ད་ནི་དྲི་བ་བཀོད་མཁན་གྱིས་ཡང་ད་དྲི་བ་ཡག་པོ་བཀོད་སོང་། ཨ་ནི་ལན་རྒྱག་མཁན་གྱིས་ན་ཡང་ད་གང་ཐུབ་ཐུབ་གང་ལྟར་ཀྱང་ལན་ཕུལ་སོང་། ཨ་ནི་ཅིག་རྩོམ་ཆོག་གི་ངོས་ལས་མཚོན་པ་ཡིན་ན་ཡང་ད་གང་ཐུབ་ཐུབ་འདྲ་བོ་ཅིག་དེ་ནས་རྩོམ་བཞག་ད་དེ་ཡིན་དུས་དེ་ཚོའི་གི་ཐོག་ལ་དམིགས་བསལ་ད་ནི་ཅིག་འདི་འདྲ་རེད་འདི་འདྲ་མ་རེད་ཟེར་ཡ་གི་ང་གི་ཐག་ཆོད་གི་མི་འདུག་སྟེ། ཨ་ནི་བཤད་ཐུབ་ཡ་གང་ཡང་མི་འདུག་ཡིན་ན་ཡང་ད་བརྗོད་བྱ་སྙིང་པོ་དེ་ད་ལྟ་དེ་འདྲ་ཅིག་ཡིན་པ་ཡིན་ཙང་། དེ་ནས་ད་རོང་ཟོམ་པ་གི་གསུང་དེ་ལ་ང་ཚོ་གི་ཨ་ནི་ཅིག་དོན་གཉེར་ཅིག་ཟེར་བ་ཡིན་ན་ཨ་ནི་ཡག་པོ་ཅིག་མིན་འགྲོ་བསམ་པའི་གི་དེ་གི་ཚོར་སྣང་དེ་ཅིག་ཞུ་གི་ཡོད་རེད། དེ་ནས་ད་ད་དུས་འདི་ནས་ལ་ཨ་ནི་འཕགས་པ་ཨཱརྱ་དེ་བ་གི་གཞུང་རེད་ཟེར་ནས། དཔེར་ན་དབུ་མ་འཁྲུལ་འཇོམས་ཟེར་ཡ་འདྲ་བོ། དེ་ནས་བསྟན་བཅོས་400པ་ཟེར་ཡ་འདྲ་བོ། འཁྲུལ་བ་ལྡོག་པའི་གི་གཏན་ཚིགས་ཟེར་ཡ་འདྲ་བོ། རབ་ཏུ་ཟད་པ་ལག་པའི་གི་ཚད་ཟེར་ཡ་འདྲ་བོ། དེ་ནས་ལག་པའི་གི་ཚད་ཀྱི་འགྲེལ་བ་ཟེར་ཡ་འདྲ་བོ། དེ་འདྲའི་ཁ་ཤས་ཅིག་འདུག་བ། ད་དེ་ཡིན་དུས་དེ་ཚོ་མང་ཕལ་ཆེར་ནང་ན་དེ་ནས་ལུང་འདྲ་བོ་ཅིག་དྲངས་འོང་ན་ཡང་། སློབ་དཔོན་གྱིས། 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 དེ་འདྲ་ཟེར་ནས་འདྲེན་ཡོང་གི་འདུག་བ། དེ་འདྲ་ཞིག་འདྲེན་ཡོང་དུས་ད་སློབ་དཔོན་དེ་སློབ་དཔོན་ཀླུ་སྒྲུབ་ལ་ངོས་འཛིན་གྱི་འདུག་བ། ད་དེ་ཟེར་ཡོང་དུས་ཁོ་གཞུང་གི་བབ་དེ་མ་གཏོགས་སུ་བརྩམས་འོང་དུས་ཧ་ལམ་ཡིན་པའི་གི་བཟོ་འདྲ་བོ་ཅིག་ད་ང་རང་གི་མཐོང་ཚོར་ལ་དེ་འདྲ་ཅིག་མཐོང་སོང་། ཨ་ནི་ཞིབ་འཇུག་པ་གི་ག་བ་ལ་ཐག་དེ་བཅད་ཡོད་མེད། ཨ་ནི་དུས་རབས་གང་འདྲ་ཟེར་ནས་བསྡུར་ཡོད་མེད། ད་དེ་དམིགས་བསལ་ང་རང་གིས་ཅིག་ཧ་གོ་མ་སོང་ཟེར། ཞུ་ཡ་གཅིག་དང་། དེ་ནས་ད་ད་དེ་གཅིག་གི་གཟུང་བ། གཟུང་བ་དེ་མེད་ན་འཛིན་པ་མེད་པ་ག་འདྲ་ཞིག་གྲུབ་ཀྱི་རེད་ཟེར་དེ་འདྲ་ཞིག་གསུངས་སོང་། ད་དེ་ལ་ང་རང་གིས་གཅིག་བསམ་ཚུལ་ཅིག་ཞུ་དགོས་བསམ་སོང་། རེད་བ། དེ་ཡིན་དུས་ཁོ་གཟུང་བ་ཟེར་དུས་ཡུལ་ལ་ལབ་ཀྱི་ཡོད་རེད་བ། ཡུལ་དེ་རྩ་ནས་མེད་ན་དེ་འཛིན་བྱེད་ཀྱི་ཡུལ་ཅན་དེ་རྩ་ནས་སྐྱེ་བའི་གི་གོ་སྐབས་ཁོ་རང་རྩ་ནས་ཡོད་མ་རེད་བ། དེ་ཡིན་དུས་དེ་འདྲ་ཅིག་གི་ཐོག་ནས་ཕལ་ཆེར་མེད་པ་ཡིན་འགྲོ་བསམ་པ་འདྲ་བོ། ད་དེ་འདྲ་ཅིག་བྱུང་སོང་། དེ་ནས་ཞུ་དགོས་ཡ་གཅིག་ལ། དེ་ནས་འབོད་སྐུལ་ཟེར་ན་ཡང་འདུག་ཟེར་ཡིན། ཨ་ནི་ད་སོ་སོའི་བསམ་ཚུལ་ཟེར་ན་འདུག་ཟེར་ཡིན། དེ་ང་རང་ཚོ་ད་གང་ལྟར་ཀྱང་དེ་ནས་མཆོག་སྤྲུལ་རྣམ་པ་གཉིས། ཨ་ནི་མཁན་ཆེན་རྣམ་པ་གསུམ་དབུས་པའི་གི་ཆོས་ལས་ཆེས་མཐོའི་གི་རྒྱུན་ལས་རྣམ་པ་གིས་དབུ་ཁྲིད་པ་དང་། དེ་བཞིན་དུ་ལ་ད་ལྟའི་གི་བར་དུ་ལ་ང་རང་ཚོའི་གི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་བཤད་གྲྭ་འདི་གི་རྒྱུན་ལས་དེ་ནས་རབ་དང་རིམ་པ་རྣམ་པ་ཐམས་ཅད་དང་། དེ་ནས་དགེ་བའི་བཤེས་གཉེན་རྣམ་པ་ཐམས་ཅད་ཚང་མ་གིས་དེ་ནས་སྐུ་ལས་འོ་བརྒྱལ་དེ་ནས་ག་འདྲ་འདྲ་བོ་ཅིག་བྱེད་དགོས་དགོས་ན་བྱས་ནས། དེ་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་ད་ལྟ་ག་བ་ལ་དེ་ནས་ལག་པ་བསྙབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་སྔ་འགྱུར་བ་གི་དེ་རིང་ང་རང་ཚོ་གི་བགྲོ་གླེང་ལ་མཚོན་པ་ཡིན་ན་ཡང་སྔ་འགྱུར་བ་གི་དེ་ནས་ལྟ་གྲུབ་ཐུན་མོང་མ་ཡིན་པ་གི་ལྟ་གྲུབ་ཀྱི་བགྲོ་གླེང་ཟེར་གྱི་ཡོད་རེད། དེ་ཡོང་དུས་ད་དེ་གི་ཐོག་ལ་མཚོན་པ་ཡིན་ན། དེ་ནས་དུས་རབས་11པ་གི་ཡན་ཆོད་ཀྱི་དེ་ནས་བོད་ཀྱི་མཁས་པ་ལ་མཚོན་པ་ཡིན་ན། དེའི་ཡན་ཆོད་ཀྱི་དེ་ནས་མཁས་པ་རྣམ་པ་གིས་བརྩམས་བཞག་ཡ་གི་དེ་ནས་གཞུང་ལྟ་གྲུབ་དེ་ཚོ་ལ་ང་ཚོ་ད་ཅིག་ལག་པ་ཅིག་བསྙབ། རྐང་པ་ཅིག་བརྫིས། ད་མགོ་ཅིག་བཙུགས་ཏུ་ཡོད་རེད། རེད་བ། དེ་ཡིན་དུས་དེ་ཧ་ཅང་གི་དེ་ནས་ང་རང་ཚོ་གི་སྔ་འགྱུར་བ་གི་བཤད་གྲྭ་ཡོད་དོ་ཅོག་ཐམས་ཅད་ཀྱི་ནང་ལོགས་ནས་དཔེ་མ་སྲིད་པ་གི་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག། དཔེ་མ་སྲིད་པ་གི་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་དེ་བཞིན་དུ་དངོས་གནས་དྲང་གནས་ཀྱི་ཞིབ་འཇུག་པ་ཐམས་ཅད་ཀྱི་ནང་ཧང་སང་ཡག་གི་དཀའ་ལས་རྒྱག་གི་ཡོད་རེད། དེའི་དཀའ་ལས་བརྒྱབ་པ་དེ་ལ་བརྟེན་ནས་དེང་སང་ང་རང་གི་ངོས་ནས་མཚོན་པ་ཡིན་ན། འདིའི་གི་དཀྱིལ་འཁོར་གྱི་ནང་ལོགས་ལ། དེ་ནས་ཅིག་རྩོམ་ཤོག་རྩོམ་སྟངས་ཡིན་ན་འདྲ། ཁུངས་འདྲེན་སྟངས་ཡིན་ན་འདྲ། ག་རེ་གི་ཐོག་ལ་ཡིན་ན་ཡང་གང་ལ་གང་འཚམ་ཅིག་ཨ་ནི་ཤུགས་རྐྱེན་ཐེབས་ཤག་དེ་ཡིན་དུས་དེ་ཚོ་དེ་ཡང་དཔེ་མ་སྲིད་པ་གི་གཟི་བརྗིད་ཆེན་པོ་ཅིག་རེད་ཤག་ད་དེ་ཟེར་དུས་མདོར་ན་ང་རང་ཚོ་གི་ད་རྒྱལ་བའི་གི་བཀའ་ལ་ཡིན་ན་དེ་ཡིན་པ། དེ་ནས་རྗེས་འཇུག་མཁས་པའི་གི་བསྟན་བཅོས་ལ་མཚོན་པ་ཡིན་ན་ཡང་རྒྱ་འགྲེལ་ཐམས་ཅད་ཡིན་པ་ཅིག་རེད་བ། དེ་མ་ཡིན་པ་གི་ད་ང་ཚོ་ག་བ་ལ་ལག་པ་སྙོབ་དགོས་ཀྱི་འདུག་ག་བ་ལ་ཕྱི་བལྟས་བྱེད་དགོས་ཀྱི་འདུག་ཟེར་ན། དུས་རབས་21པ་གི་སྔོན་གྱི་དེ་ནས་མཁས་པ་མང་པོ་ཅིག་གི་གཞུང་མང་པོ་ཅིག་འདུག་ང་རང་ཚོ། ད་དེ་ཡིན་དུས་དེ་ཚོ་དེ་ལ་དེ་ང་ཚོ་གི་ལག་པ་འཆང་དགོས་ཀྱི་འདུག་ལྟ་དགོས་ཀྱི་འདུག་གཟིགས་དགོས་ཀྱི་འདུག་དེ་ཚོ་ལ་ང་ཚོ་གི་ཚད་གཞི་འཛིན་དགོས་ཀྱི་འདུག་འོ་དེ་ཡིན་དུས་དེ་འདྲའི་ཅིག་དེ་ནས་རེ་བ་ཟེར་ན་ཡང་འདུག་སེ་ཡིན། འབོད་སྐུལ་ཟེར་ན་ཡང་འདུག་སེ་ཡིན། ཨ་ནི་འདུག་སེ་ཞུ་ཡ་ཡིན། ཨ་ནི་དེ་ག་རང་གི་ཕལ་ཆེར་དུས་ཚོད་རྫོགས་འགྲོ་གི་ཡོད་ས་རེད། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཚང་མ་ལ། ཨ་ནི་ང་རང་ཅིག་ཚང་མ་དེ་བཅར་རྒྱུ་རག་མ་སོང་། དེ་དགོངས་དག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།